དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། ཞེས་སྟོན་པ་ཐུབ་པའི་དབང་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདི་གར་ཕ་ཡུལ་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་དང་། བོད་གཞུང་ཤེས་རིག་ལྷན་ཁང་གཉིས་ཀྱིས་མཉམ་འབྲེལ་གྱི་ཐོག་ནས་གོ་སྒྲིག་གནང་བའི། ཆོས་མངོན་པ་མཛོད་ཀྱི་གཞུང་ཆེན་རོལ་མོའི་བགྲོ་གླེང་དེའི་ཐོག་ཏུ་ཞབས་སོར་བཀའ་དྲིན་བསྐྱངས་གནང་བའི་བཤད་གྲྭ་འདིའི་ལས་ཐོག་མཁན་རིན་པོ་ཆེ་ནོར་བུ་ཚེ་རིང་མཆོག་དང་མཁན་རིན་པོ་ཆེ་ཚུལ་ཁྲིམས་དཔལ་ལྡན་རྣམ་པ་གཉིས་ཀྱིས་གཙོ་བོར་གྱུར་པའི་གདན་ས་དང་བཤད་གྲྭ་སོ་སོ་ནས་ཕེབས་པའི་དགེ་བཤེས་དང་མཁན་པོ། སློབ་དཔོན་དང་སློབ་དཔོན་མ་རྣམ་པ་དང་། དེ་བཞིན་དུ་བཤད་གྲྭ་འདིའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་། མཆོག་གི་སྤྲུལ་སྐུ་རྣམ་པ། ཨ་ནི་གཉུག་མར་གནས་པའི་ཆོས་ཀྱི་གྲོགས་པོ་ཡོངས་སུ་རྫོགས་པ་ལ་ཨ་ནི་གུས་ཕྱག་དང་བཅས་ཨ་ནི་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ངས་མར་ཞུ་ཡས་ཀྱི་བརྗོད་བྱ་དེ། ད་ལྟ་མར་ཆོས་རིག་ལས་ཁུངས་ནས་བཀའ་ཕེབས་པ་གཞིར་བཟུང་གི་ཐོག་ནས། ད་ལྟ་གཟི་ནི་དང་པོ་སྐབས་ནས་བསྟན་པའི་གི་འདུ་བྱེད་ཀྱི་སྐོར་དུ་ཆགས་བསྡད་ཡོད་རེད། སྤྱིར་བཏང་ང་རང་འདྲ་བོ་ལ་ཆ་མཚོན་པ་ཡིན་ན་དེ་འདྲའི་དེ་སྔ་བྱེད་མྱོང་གི་ཉམས་མྱོང་དེ་དགོས་ཤེས་ཡོད་མ་རེད་ལ། ཤེས་གསལ་གྱི་དེ་ནས་ག་ཡང་དགོངས་གཞི་མེད་པ་དེ་འདྲ་བ་ཅིག་རེད། དེ་ཡིན་པའི་རྒྱུ་མཚན་གྱིས་སྡིངས་ཆ་འདི་ལྟ་བུའི་གི་ཐོག་ནས་ཁ་མང་སྐོར་བྱས་ཨ་ནི་མཁས་མང་ཚོགས་པའི་དབུས་སུ་བཤད་ཐུབ་ཡས་ཀྱི་སྤོབས་པ་དང་ནུས་པ་ག་དགོས་ཤེས་ཡོད་མ་རེད། ཨ་ནི་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་རྣམ་པ་དེ་ཡི་རྣམ་པ་ཡིས་ཨ་ནི་ང་ལ་གོ་སྐབས་འདི་འདྲ་བོ་གནང་ནས། བ་ལ་བརྟེན་ནས་ཨ་ནི་གོ་སྐབས་འདི་དགེ་བའི་བཤེས་གཉེན་རྣམ་པ་གཉིས་ཀྱིས་བཀའ་ལན་ལྡོག་མ་ནུས་པ་དང་། ལྷག་པར་དུ་ང་རང་གི་ངོས་ནས་བསམ་བློ་བཏང་ན་ཡང་དེ་ལྟ་བུ་ལ་མཉམ་ཞུགས་བྱས་སོང་བ་ཡིན་ན་ཨ་ནི་གང་ཅིའི་ཐད་ནས་ཉམས་མྱོང་བསགས་འོང་བསམ་པའི་ཀུན་ནས་བསླངས་ནས་ཨ་ནི་སྡིངས་ཆ་འདིའི་སྟེང་དུ་ཨ་ནི་ཐོན་བྱུང་བ་རེད། ཐོག་མའི་གསལ་བཤད་དེ་ཞུ་ཡ་ཡིན། ད་ངས་མར་གཙོ་བོ་ཞུ་ཡས་ཀྱི་བརྗོད་བྱ་འདི་ཨ་ནི་གཟི་ནི་དང་པོ་སྐབས་ནས་བསྟན་པའི་གི་འདུ་བྱེད་ཀྱི་སྐོར་ཆགས་བསྡད་ཡོད་རེད། ད་སྤྱིར་བཏང་ནས་འདུ་བྱེད་ཟེར་ཡོང་དེ་ད་ཁོ་རང་གི་ཁྱབ་ཚད་ཀྱི་སྟེང་ནས་བསམ་བློ་བཏང་ན་དཔེ་མི་སྲིད་པའི་གི་ཁྱབ་ཆེན་པོ། ཧ་ལམ་ཤེས་བྱ་གི་ཆོས་ལ་བརྒྱ་ཆ་90་ལྷག་ཙམ་ལ་ནི་འདུ་བྱེད་ཀྱིས་མ་ཁྱབ་པ་མེད་པ་ལྟ་བུ་རེད། དེ་ལྟ་བུའི་གི་བརྗོད་བྱ་རྒྱ་ཆེན་པོ་ཞིག་ངས་ཚུར་བླངས་བྱས་ནས་ཡང་དག་པ་ཞིག་དང་མ་འཁྲུལ་བ་ཞིག་བཤད་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ང་རང་གི་ནུས་ཚད་ཟེར་ན་ཡང་མི་འདུག་རྣམ་དཔྱོད་དང་འཚམ་པའི་གི་ཐོག་ནས་ངས་མར་འདུ་བྱེད་ཀྱི་སྐོར་ཨ་ནི་དཔྱད་རྩོམ་ཟེར་ན་ཡང་མི་འདུག་ཨ་ནི་རྩོམ་སྙིང་བསྡུས་ཤིག་མར་བྲིས་བཞག་ཡོད། ཨ་ནི་དེ་རྣམ་པ་ཚོ་ལ་ཨ་ནི་དོན་ཚན་རྣམ་པ་གསུམ་གྱི་ཐོག་ནས་ཨ་ནི་ངོ་སྤྲོད་ཞུ་ཆོག་པ་ཞུ་ཞུ་ཡ་ཡིན། ད་དོན་ཚན་དང་པོ་དེ་དང་པོ་འདུ་བྱེད་ཟེར་ཡས་ཀྱི་ཐ་སྙད་དེ་མདོ་དོན་ལས་ཇི་ལྟར་བྱུང་བའི་ཚུལ་ཟེར་ཡ་གཅིག་དང་། དེ་ནས་བར་དུ་འདུ་བྱེད་ཀྱི་སྐོར་རྒྱས་པར་བཤད་པ་ཟེར་ཡ་གཅིག་དང་། མཐར་སྒྲུབ་དོན་སྙིང་པོ་བསྡུས་ཏེ་བསྟན་ནས་མཇུག་བསྡུ་བ་བཅས་རྣམ་པ་གསུམ་གྱི་ཐོག་ནས་མར་ཞུ་ཡ་ཡིན། ད་དང་པོ་འདུ་བྱེད་ཀྱི་ཐ་སྙད་དེ་མདོ་དོན་ལས་བྱུང་བའི་ཚུལ་ལ་ག་འདྲ་ཡོང་གི་འདུག་ཟེར་ན། སྤྱིར་བཏང་འདུ་བྱེད་ཟེར་ཡས་ཀྱི་ཐ་སྙད་དེ་ནང་བསྟན་གཞུང་ལུགས་དང་ལྷག་པར་དུ་བཀའ་དང་བསྟན་བཅོས་ནང་ལ་ཡོངས་སུ་གྲགས་པ་ཡིན་དུས། ཨ་ནི་དེ་དག་ནི་འདུ་བྱེད་ཀྱི་ཐ་སྙད་ཟེར་ཡ་དེ་མ་རེད་པའི་དཀའ་ངལ་དང་རྣམ་པ་ཚོ་གིས་མ་དགོངས་པ་གང་ཡོད་མ་རེད། རེད་དེ་ཡིན་ན་ཡང་རང་ཉིད་ཀྱི་རྩོམ་དེ་མར་བྲིས་ཡོང་དེ་འགྲིག་བདེ་བ་ཆེ་བའི་ཕྱིར་དུ་ཨ་ནི་ངས་མདོ་དང་བསྟན་བཅོས་ཀྱི་ལུང་ཁ་ཤས་ཤིག་ངོས་འཛིན་བཞག་ཡོད། འདི་ཨ་ནི་ངོ་སྤྲོད་ཞུ་ཡ་ཡིན། སྤྱིར་བཏང་ནས་འདུ་བྱེད་ཟེར་ཡ་གི་ཐ་སྙད་ཟེར་ནས་མི་འདུག་མིང་དེ་ཕར་དོན་གྱི་རྣམ་པ་ལ་འཇུག་ཡོང་དེ་རྒྱུ་རྐྱེན་ལས་སྐྱེས་པ་ཙམ་ལ་འཇུག་བསྡད་པ་མ་ཡིན་པར། དོན་གྱི་རྣམ་པ་སོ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 ་ལ་འཇུག་བསྡད་ཀྱི་ཡོད་པ་དེ་ཨ་ནི་བཀའ་དང་བསྟན་བཅོས་ནང་ལོགས་ལ་དཔེ་མི་སྲིད་པའི་གསལ་པོ་ཡོང་གི་འདུག་ད་དེ་ཡང་དཔེ་མཚོན་ཙམ་ཞིག་ཞུ་བ་ཡིན་ན། ད་ལྟ་མདོ་སྡེ་ལང་ཀར་གཤེགས་པ་གི་ནང་ལོགས་ལས། ཕྱི་རོལ་གྱི་ནི་གཟུགས་མིན་ཏེ། རང་གི་སེམས་ནི་ཕྱི་རོལ་སྣང་། སེམས་ནི་ཁོང་དུ་མི་ཆུད་ཕྱིར། བྱིས་པ་རྣམས་ནི་འདུ་བྱེད་རྟོག་གསུངས་ཡོང་དེ། བདེན་པ་ལ་འདུ་བྱེད་ཀྱི་ཐ་སྙད་བཏགས་ནས་ཡོང་བསྡད་པ་ཅིག་དང་། ད་ལྟ་མདོ་ཏིང་ངེ་འཛིན་གྱི་རྒྱལ་པོ་གི་ནང་ལོགས་ལ། མཁས་པས་འདུ་བྱེད་འདུས་མ་བྱས་རིག་སྟེ། མཚན་མའི་འདུ་ཤེས་དག་ནི་རྣམ་ཤེས་ན། མཚན་མ་མེད་པ་ལ་ནི་འདི་གནས་ན། ཆོས་རྣམས་ཐམས་ཅད་སྟོང་པར་རབ་ཏུ་ཤེས་གསུངས་ཡོང་དེ། སྣང་བའི་དངོས་པོ་ཐམས་ཅད་ལ་འདུ་བྱེད་ཀྱི་མིང་བཏགས་ནས་ཡོང་བསྡད་པ་དེ་འདྲ་འདྲ་བོ་ཅིག་ཡང་ཡོང་གི་འདུག་དེ་ནས་འཕགས་པ་སྟོབས་པོ་ཆེའི་མདོ་གི་ནང་ལོགས་ལ། འདུ་བྱེད་ཐམས་ཅད་ནི་དྲི་ཟའི་གྲོང་ཁྱེར་དང་འདྲའོ། འདུ་བྱེད་ཐམས་ཅད་ནི་གློག་དང་སྤྲིན་དང་འདྲའོ། འདུ་བྱེད་ཐམས་ཅད་ནི་ཆུ་ཡི་ཆུ་བུར་དང་འདྲའོ། འདུ་བྱེད་ཐམས་ཅད་ནི་མར་མེ་དང་འདྲའོ། འདུ་བྱེད་ཐམས་ཅད་ནི་ཆུ་ཤིང་དང་འདྲའོ། འདུ་བྱེད་ཐམས་ཅད་ནི་ཆུའི་རི་མོ་དང་འདྲའོ། འདུ་བྱེད་ཐམས་ཅད་ནི་རྨི་ལམ་དང་འདྲའོ་གསུངས་ཡོང་དེ། ད་ལྟ་བདེན་པར་མ་གྲུབ་པའི་གི་དཔེ་རྨི་ལམ་དང་སྒྱུ་མ། ཁྱིམ་དང་ཆུའི་ཆུ་བུར་ཆུའི་རི་མོ་ལ་སོགས་པ་ལ་ཨ་ནི་འདུ་བྱེད་ཀྱི་མིང་གིས་བཏགས་ཏེ་ཡོང་བསྡད་པ་དེ་འདྲ་འདྲ་བོ་ཅིག་ཡང་འདུག་ཡོད་དང་། ལྷག་པར་དུ་ད་ལྟ་ཤེར་ཕྱིན་སྟོང་ཕྲག་བརྒྱད་པ་གི་ནང་དུ། ཅི་འདུ་བྱེད་ཐམས་ཅད་ནི་མི་རྟག་པ། འདུ་བྱེད་ཐམས་ཅད་ནི་སྡུག་བསྔལ་བ། འདུ་བྱེད་ཐམས་ཅད་ནི་བདག་མེད་པ། འདུ་བྱེད་ཐམས་ཅད་ནི་མི་བརྟན་པ། འདུ་བྱེད་ཐམས་ཅད་ནི་ཡིད་བརྟན་དུ་མི་རུང་བ། འདུ་བྱེད་ཐམས་ཅད་ནི་རྣམ་པར་འགྱུར་བའི་ཆོས་ཅན་ཡིན་ནོ། འདུ་བྱེད་རྣམས་ལ་ལྷ་སུ་ཞིག་ཡིད་ཕེབས་པར་གནས་ཞེས་ཆོས་བསྟན་ཏོ་གསུངས་ཡོང་དེ། ཨ་ནི་བདག་མེད་པ་དང་སྡུག་བསྔལ་བ་དང་། ཨ་ནི་མི་བརྟན་པ་དང་རྣམ་པར་འགྱུར་བའི་ཆོས་ཅན་ལ་སོགས་པ་ལ་ཨ་ནི་འདུ་བྱེད་ཀྱི་མིང་གིས་ཕར་བཏགས་ནས་ཡོང་བསྡད་པ་དེ་འདྲ་ཅིག་ཡང་ཡོང་གི་འདུག་ད་འདི་བཀའ་ཡི་དབང་དུ་བཏང་བ་རེད། ད་བསྟན་བཅོས་ཀྱི་དབང་དུ་བསམ་བློ་བཏང་པ་ཡིན་ན་ཡང་ཨ་ནི་རྩ་བ་ཤེས་རབ་ཀྱི་ནང་ལོགས་ལ་འདུ་བྱེད་རབ་ཏུ་མ་གྲུབ་པའི་འདུས་མ་བྱས་དང་དེ་ལྟར་གྲུབ་གསུངས་ཡོང་དེ། བདེན་མེད་ལ་འདུ་བྱེད་ཀྱི་མིང་བཏགས་ནས་ཡོང་བསྡད་པ་ཅིག་དང་། ད་ལྟ་ཆོས་མངོན་པ་ཀུན་ལས་བཏུས་པའི་བཤད་པ་ནང་ལོགས་ལ། རྒྱུ་རྐྱེན་རྒྱུ་དང་འབྲས་བུ་ནི་འདུ་བྱེད་ཐམས་ཅད་དུ་རིག་པར་བྱ་སྟེ། དེ་ལས་གཞན་འབྱུང་བའི་རྒྱུའོ། གཞན་ལས་དེ་འབྱུང་བའི་འབྲས་བུའོ་གསུངས་ཡོང་དེ། ཨ་ནི་རྒྱུ་དང་འབྲས་བུ་ལ་མ་འདུ་བྱེད་ཀྱི་མིང་བཏགས་ནས་ཡོང་བསྡད་པ་དེ་འདྲ་འདྲ་ཞིག་ཡང་ཡོང་གི་འདུག་དེ་ནས་ཆོས་མངོན་པ། རྟེན་ཅིང་ཡེ་ཤེས་ལ་འཇུག་པ་རྣམས་ནི། འདུ་བྱེད་ཀྱི་ཆོས་སྐྱེ་བ་དང་རྒ་བ་དང་གནས་པ་དང་མི་རྟག་པ་ནི། འདུ་བྱེད་ཀྱི་ཆོས་ཞེས་བྱ་བའམ་འདུས་མ་བྱས་བརྗོད་པར་བྱ་ཞེ་ན། སྨྲས་པ། འདུ་བྱེད་ཞེས་བྱའོ་གསུངས་ཡོང་དེ། ཨ་ནི། སྐྱེ་བ་རེད། རྒ་བ་རེད། གནས་པ་རེད། མི་རྟག་པ་ལ་ཨ་ནི་འདུ་བྱེད་ཀྱི་མིང་ཕར་བཏགས་ནས་ཡོང་བསྡད་པ་དེ་འདྲ་འདྲ་ཞིག་ཡང་ཡོང་གི་འདུག་ད་མདོར་བསྟན་སྙིང་པོ་འདི་ག་རེ་སྟོན་གྱི་ཡོད་རེད་པས་ཟེར་ན། འདུ་བྱེད་ཟེར་ཡས་ཀྱི་ཐ་སྙད་ཟེར་ན་ཡང་མི་འདུག་མིང་འདི་ཕར་མདུན་གྱི་རྣམ་པ་ལ་འཇུག་ཡོང་དུས། ཨ་ནི་རྒྱུ་རྐྱེན་ལས་སྐྱེས་པ་ཙམ་ལ་འཇུག་བསྡད་པ་མ་ཡིན་པར། མདུན་གྱི་རྣམ་པ་སོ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 ་དེ་ནི་ལ་འཇུག་བསྡད་པ་དེ་དཔེ་མི་སྲིད་པའི་གསལ་བོ་ཡོང་གི་འདུག་ཟེར་ཡ་གཅིག་དང་། ལྷག་པར་འདུ་བྱེད་ཟེར་ཡས་ཀྱི་ཐ་སྙད་དེ་མར་བྱེ་བྲག་སྨྲ་བའི་གི་གྲུབ་མཐའ་གིས་མར་སྒྲོ་བཏགས་ནས་བཤད་བཞག་པ་མ་ཡིན་པར། ཨ་ནི་བཀའ་དང་བསྟན་བཅོས་ནས་འབྱུང་གི་ཡོད་པ་དེ་གསལ་པོ་རེད་འདུག་ཟེར་ཡས་ཀྱི་ས་བཅད་དང་པོ་གི་ཨ་ནི་མདོར་བསྟན་སྙིང་པོ་དེ་ཡིན་ཞུ་ཡ་ཡིན། ད་ས་བཅད་གཉིས་པ་དེ་རེད། ས་བཅད་གཉིས་པ་འདུ་བྱེད་ཀྱི་སྐོར་རྒྱས་པར་བཤད་པ་ཟེར་ཡ་དེ་རེད། ད་ས་བཅད་གཉིས་པ་འདུ་བྱེད་ཀྱི་སྐོར་རྒྱས་པར་བཤད་པ་ཟེར་ཡ་དེ་ལ། དེ་ངས་མར་དོན་ཚན་རྣམ་པ་གསུམ་གྱི་སྒོ་ནས་ཕྱེ་བཞག་ཡོད། འདུ་བྱེད་ཀྱི་ངོ་བོ་ངོས་བཟུང་བ་ཟེར་ཡ་གཅིག་དང་། འདིའི་རགས་པའི་བཤད་པ་དང་འདིའི་དོན་ལ་དཔྱད་པ་བཅས་གསུམ་གྱི་ཐོག་ནས་མར་ཞུ་ཡ་ཡིན། ད་འདུ་བྱེད་ཀྱི་ངོ་བོ་ངོས་བཟུང་བ་དེ་རེད་ཐོག་མ། སྤྱིར་བཏང་ནས་འདུ་བྱེད་ཀྱི་ངོ་བོ་དེ་མར་བཤད་ཡོང་དུས། རྒྱུ་རྐྱེན་ལས་སྐྱེས་པ་ཙམ་ལ་འདུ་བྱེད་ཀྱི་ངོ་བོ་ངོས་བཟུང་བ་དེ་ཧ་ལམ་མ་གི་གྲུབ་མཐའ་བྱེ་བྲག་སྨྲ་བ་ནས་ཡར་ལ་ཡ་གི་གྲུབ་མཐའ་ཐལ་འགྱུར་ལ་ཐུག་གི་བར་དུ་ཧ་ལམ་ཁྱད་པར་མེད་པའི་བཟོ་འདྲ་བ་ཞིག་དེ་འདྲའི་བརྗོད་སོང་། ངས་དེ་འདྲ་འདྲ་བ་ཞིག་ཚོར་སོང་ཟེར་ཞུ་ཡ་ཡིན། རེད། དེ་ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་བྱེ་བྲག་སྨྲ་བའི་གྲུབ་མཐའ་དང་མར་བསྟུན་ནས་བཤད་དགོས་ཡོང་དུས། བྱེ་བྲག་སྨྲ་བའི་གྲུབ་མཐའ་ལ་འདུ་བྱེད་ཀྱི་ངོ་བོ་དེ་ག་འདྲ་བྱ་རྒྱུ་བཞག་དགོས་རེད་པས་ཟེར་ན། ད་ལྟ་ཟེར་འགྲེལ་མཁན་པོ་མང་ཆེ་བ་རེད། ཕལ་ཆེ་བ་རེད། ད་ལྟ་འགྲོ་མགོན་བཀའ་བརྒྱུད་པའི་ཕྱོགས་ནས་བསམ་བློ་བཏང་ན་ཀརྨ་པ་བཞད་པ་མི་བསྐྱོད་རྡོ་རྗེ་རེད། ཀུན་མཁྱེན་པདྨ་དཀར་པོ་རེད། རི་བོ་དགེ་ལྡན་པའི་ཕྱོགས་ནས་བསམ་བློ་བཏང་ན་ཡིན་ན། རྗེ་བཙུན་ཆོས་ཀྱི་རྒྱལ་མཚན་རེད། རྗེ་དགེ་འདུན་གྲུབ་པ་རེད། དེ་ནས་དཔལ་ལྡན་ས་སྐྱ་པའི་ཕྱོགས་ནས་བསམ་བློ་བཏང་ན་ཀུན་མཁྱེན་རོང་སྟོན་ཆེན་པོ། དེ་ནས་འཇམ་མགོན་བློ་གཏེར་དབང་པོ། པཎ་ཆེན་ངག་དབང་ཆོས་གྲགས། དེ་ནས་སྔ་འགྱུར་རྙིང་མ་པའི་ཕྱོགས་ནས་བསམ་བློ་བཏང་པ་ཡིན་ན་འཇམ་མགོན་མི་ཕམ་ཕྱོགས་ལས་རྣམ་རྒྱལ་ལ་སོགས་པའི་གི་འདུ་བྱེད་ཀྱི་ངོ་བོ་སྤྱི་ལྡོག་ནས་ངོས་བཟུང་ཡོང་དུས། རྒྱུ་རྐྱེན་འདུས་མ་འདུས་ཤིང་འཕྲོས་ནས་བརྗོད་པ་ཙམ་ལ། ཨ་ནི་འདུ་བྱེད་ཀྱི་ངོས་བཟུང་བ་ལ་ཁྱད་པར་ཁྱོན་ནས་མི་འདུག་དེ་ཡིན་པའི་རྒྱུ་མཚན་གྱིས་ངས་མར་དེ་དག་གི་བཤད་པ་རེ་རེ་ནས་མར་བཀོད་ནས་འབྲི་ཡ་གི་འབད་བརྩོན་ཞུ་མེད་ཞུ་ཡ་ཡིན། ད་མདོར་ན་ད་འོ་ན་ད་བྱེ་བྲག་སྨྲ་བའི་ལུགས་དེ་ལ་འདུ་བྱེད་ཟེར་ཡ་གི་ཐུན་མོང་མ་ཡིན་པའི་གི་འཇོག་བྱེད་ག་འདྲ་འཇོག་བྱེད་བཞག་དགོས་ས་རེད་པས་ཟེར་བསམ་བློ་བཏང་བ་ཡིན་ན། ད་ད་ལྟ་མཛོད་རང་འགྲེལ་ནང་ལ། རྐྱེན་རྣམས་འདུས་ཤིང་འཕྲོས་ནས་བརྗོད་པ་སྟེ། རྒྱུ་རྐྱེན་དུ་མ་འདུས་ཤིང་འཕྲོས་ནས་བརྗོད་པ་སྟེ། འདུ་བྱེད་རྣམས་ཏེ་རྐྱེན་གཅིག་གིས་བསྐྱེད་པ་ནི་འགའ་ཡང་མི་འདུག་གསུངས་པ་ནང་བཞིན་དུ། ཐད་ཀར་འདིའི་ཚིག་ལ་བསམ་བློ་བཏང་བ་ཡིན་ན། བྱེ་བྲག་སྨྲ་བའི་གི་ལུགས་ལ་འདུ་བྱེད་ཟེར་ཡས་ཀྱི་ངོ་བོ་དེ། རྒྱུ་རྐྱེན་དུ་མ་འདུས་ཤིང་འཕྲོས་ནས་བརྗོད་པ་ཙམ་ལ་བཞག་དགོས་པའི་བཟོ་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་ཡང་དེ་མ་ལ་དེ་ལ་ཞིབ་ཆ་བྱས་སོང་བ་ཡིན་ན། ཨ་ནི་ལུགས་འདི་ལ་ཨ་ནི་རྒྱུ་རྐྱེན་དུ་མ་འདུས་ཤིང་འཕྲོས་ནས་བརྗོད་པ་ཙམ་གྱིས་ལུགས་འདི་གི་འདས་པའི་གི་འདུ་བྱེད་ཐམས་ཅད་ལ་ཁྱབ་ཐུབ་ཀྱི་ཡོད་རེད་པས་ཟེར་ན། ཁྱབ་མི་ཐུབ་པ་དེ་དཔེ་མི་སྲིད་པའི་གི་གསལ་བོ་རེད། ད་འདི་ག་རེ་ལ་བརྟེན་ནས་ཧ་གོ་གི་ཡོད་རེད་པས་ཟེར་ན། ད་ལྟ་མཆིམས་འཇམ་པའི་དབྱངས་ཀྱི་འགྲེལ་པ་བཟོད་སྒྲོན་མངོན་པའི་རྒྱན་ནང་ལ་དེ་ནས་གསུངས་པ་རེད་བ། རྐྱེན་རྣམས་རྒྱུ་རྐྱེན་དུ་མ་འདུས་ཤིང་འཕྲོས་ནས་བརྗོད་པ་སྟེ། བརྗོད་པ་ནི་འདུ་བྱེད་རྣམས་ཏེ་རྐྱེན་གཅིག་གིས་བསྐྱེད་པ་ནི་འགའ་ཡང་མེད་དོ། འོ་ན་མ་འོངས་མི་སྐྱེ་བའི་ཕྱིར་དང་། ཇི་ལྟར་འདུ་བྱེད་འགྱུར་ཞེ་ན། དེ་དག་རིགས་མཐུན། ག་རེ་གོ། འདི་ལྟར་འདུ་བྱེད་ཡིན་ཞེ་ན། དེ་དག་ཀྱང་སྐྱེ་བར་འགྱུར་བའི་ཆོས་ཅན་དང་རིགས་མཐུན་ཞིང་། ནུ་མ་ལས་བྱུང་བའི་འོ་མ་དང་མི་འགྱུར་བ་གཞན་གྱི་རླན་ལ་གནས་པ་དེ་བཞིན་དུ་གསུངས་ཡ་དང་། ད་ལྟ་མཛོད་རང་འགྲེལ་ནང་ལ་ཡང་མ་འོངས་པ་དག་ལ་ཡང་མི་སྐྱེ་སྟེ། ཨ་ནི་ཤིང་དང་འོ་མ་བཞིན་ནོ་གསུངས་ཡོད་རེད། ད་འདིས་ག་རེ་བསྟན་གྱི་ཡོད་རེད་པས་ཟེར་ན། མ་འོངས་ད་གལ་སྲིད་བྱེ་བྲག་སྨྲ་བའི་གི་གྲུབ་མཐའ་འདི་ལ་ལུགས་ལ་རྒྱུ་རྐྱེན་དུ་མ་འདུས་ཤིང་འཕྲོས་ནས་བརྗོད་པ་དེ་འདུ་བྱེད་ཀྱི་ངོ་བོ་ཟེར་ན་ཡང་མི་འདུག་མཚན་ཉིད་དེ་བཞག་སོང་བ་ཡིན་ན། ད་དོགས་པ་ཁུངས་ལུང་བྱས་ནས་ད་ལྟ་མཆིམས་འཇམ་པའི་དབྱངས་ཀྱིས། དེ་ནི་མ་འོངས་མི་སྐྱེ་བའི་ཆོས་ཅན་དེ་འདུ་བྱེད་ཆགས་ས་མ་རེད་བ། ག་རེ་རེད་པས་ཟེར་ན། མ་འོངས་མི་སྐྱེ་བའི་ཆོས་ཅན་རྒྱུ་རྐྱེན་དུ་མ་འདུས་ཤིང་འཕྲོས་ནས་བརྗོད་པ་རེད་མི་འདུག་བ་གསུངས་ཡོད་དེ། འདིའི་རང་ལ་ཁོ་རང་གིས་བཀའ་ལན་ག་རེ་གནང་ཡོད་རེད་པས་ཟེར་ན། མ་འོངས་མི་སྐྱེ་བའི་ཆོས་ཅན་དེ་རྒྱུ་རྐྱེན་དུ་མ་འདུས་ཤིང་འཕྲོས་ནས་བརྗོད་པ་མ་ཡིན་པ་ཡིན་ན་ཡང་། ཁོ་འདུ་བྱེད་མ་ཡིན་པར་ཐལ་བའི་སྐྱོན་ཡོད་མ་རེད། ག་རེ་རེད་པས་ཟེར་ན། མ་འོངས་མི་སྐྱེ་བའི་ཆོས་ཅན་དེ་རྒྱུ་རྐྱེན་དུ་མ་འདུས་ཤིང་འཕྲོས་ནས་བརྗོད་པ་མ་ཡིན་པ་ཡིན་ན་ཡང་། འདིའི་རིགས་སུ་གནས་པ་ཡིན་པའི་རྒྱུ་མཚན་གྱིས་འདི་འདུ་བྱེད་ཆགས་ཀྱི་རེད། དཔེར་ན་ག་འདྲ་རེད་པས་ཟེར་ན། ང་ཚོ་ནམ་རྒྱུན་ཡོངས་གྲགས་ལ་འོ་མ་ཟེར་དེ་གི་ག་འདྲ་འདྲ་བོ་ཅིག་ལ་བཞག་དགོས་རེད་པས་ཟེར་ན། ནུ་མ་ལས་བྱུང་ཚར་བ་ཅིག་ལ་འོ་མ་བཞག་དགོས་ཡོད་རེད། རེད་དེ་ཡིན་ན་ཡང་ནུ་མ་ལ་གནས་བསྡད་པའི་སྐབས་སུ་ལ་ཡང་འོ་མ་ལབ་ཀྱི་ཡོད་རེད་ཟེར། ག་རེ་བྱས་ནས་འོ་མ་ལབ་ཀྱི་ཡོད་རེད་པས་ཟེར་ན། ཨ་ནི་ཁོ་གཉིས་རིགས་མཐུན་པའི་རྒྱུ་མཚན་གྱིས་གཉིས་ཀ་ལ་འོ་མ་ལབ་ཀྱི་ཡོད་རེད་ཟེར། དེའི་རྒྱུ་མཚན་གྱིས། དེ་མཆིམས་འཇམ་པའི་དབྱངས་ལ་དཔེ་དེ་ཅིག་མ་གཏོགས་བཞག་མི་འདུག་ད་ལྟ་རང་འགྲེལ་ནང་ལ་དཔེ་ཤིང་བཞིན་ནོ་ལབ་ནས་ཤིང་གི་དཔེ་བྱས་བཞག་གི་འདུག་ད་ཤིང་གི་དཔེ་དེ་ག་འདྲ་རེད་པས་ཟེར་ན། སྤྱིར་བཏང་ནས་ཤིང་ཟེར་ཡོང་དུས་ཡལ་ག་ལོ་འདབ་དང་ལྡན་པ་ཅིག་ལ་ཟེར་གྱི་ཡོད་རེད། རེད་དེ་ཡིན་ན་ཡང་། ད་ཤིང་ཡིན་ནས་བཟུང་སྟེ་ཡལ་ག་ལོ་འདབ་དང་ལྡན་པ་ཡིན་དགོས་རེད་པས་ཟེར་ན་ཡིན་དགོས་མ་རེད། དཔེར་ན་ཅོག་ཙེ་གི་ཤིང་གི་ཅོག་ཙེ་དེ་ཡལ་ག་ཤིང་ཆགས་ཀྱི་ཡོད་རེད་ཟེར། ག་རེ་རེད་པས་ཟེར་ན། ཁོ་ཡལ་ག་ལོ་འདབ་དང་ལྡན་པ་མ་ནས་ཡང་དེའི་རིགས་སུ་གནས་པ་ཡིན་པའི་ཤིང་ཆགས་པ་ནང་བཞིན་དུ། མ་འོངས་མི་སྐྱེ་བའི་ཆོས་ཅན་དེ་ཡང་ཨ་ནི་རྒྱུ་རྐྱེན་དུ་མ་འདུས་ཤིང་འཕྲོས་ནས་བརྗོད་པ་མ་ཡིན་པ་ཡིན་ན་ཡང་། འདིའི་རིགས་གནས་ཡིན་པའི་རྒྱུ་མཚན་གྱིས་འདུ་བྱེད་ཀྱི་ཁོངས་སུ་བཞག་ན་སྐྱོན་ཡོད་མ་རེད་གསུངས་པ་རེད། ད་དེ་ནས་མར་རྡོག་རྡོག་དོན་དག་དེ་ག་རེ་ཐོན་ཡོང་གི་འདུག་ཟེར་ན། ཨ་ནི་བྱེ་བྲག་སྨྲ་བའི་ལུགས་ཀྱི་ཐུན་མོང་མ་ཡིན་པའི་གི་འདུ་བྱེད་ཀྱི་འཇོག་བྱེད་དེ་ཏན་ཏན་དེ་ནས་མར་ཡོང་གི་འདུག་བསམ་པ་འདྲ་ཞིག་དེ་འདྲ་ཚོར་སོང་། འོ་ན་དེ་བྱེ་བྲག་སྨྲ་བའི་ལུགས་ལ་ཐུན་མོང་མ་ཡིན་པའི་གི་འདུ་བྱེད་ཀྱི་འཇོག་བྱེད་དེ་ག་རེ་བཞག་དགོས་རེད་པས་ཟེར་ན། རྒྱུ་རྐྱེན་དུ་མ་འདུས་ཤིང་འཕྲོས་ནས་བརྗོད་པའམ་དེའི་རིགས་སུ་གནས་པ་བཞག་ན། ཧ་ལམ་འགྲིག་པའི་བཟོ་འདྲ་ཞིག་ཡོད་རེད། སྤྱིར་བཏང་བྱེ་བྲག་སྨྲ་བའི་གི་ལུགས་ལ་འདུས་བྱས་ཀྱི་ངོ་བོ་དེ་ངོས་བཟུང་ཡོང་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཟེར་འགྲེལ་མཁན་པོ་ཕལ་ཆེ་བས་རྒྱུ་རྐྱེན་འདུས་མ་འདུས་ཤིང་འཕྲོས་གནས་བྱས་པ་ཙམ་མ་གཏོགས་ཨ་ནི་རིགས་གནས་དེ་ཕལ་ཆེར་སྦྱར་གྱི་མི་འདུག་དེ་རིགས་གནས་སྦྱར་མཁན་དེ་ད་ང་རང་གི་རྗེས་འཇུག་གི་ནང་ནས་ད་ལྟ་འགྲོ་མགོན་བཀའ་བརྒྱུད་པའི་ཕྱོགས་ནས་ད་ལྟ་རྗེ་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་ཁོང་གིས་དེ་འདྲས་གསུངས་ཀྱི་འདུག་རྒྱུ་རྐྱེན་འདུས་མ་འདུས་ཤིང་འཕྲོས་གནས་བྱས་པའི་འདུས་བྱས་ཏེ། མ་འོངས་པ་ཡང་དེའི་རིགས་ཅན་ཡིན་ནོ་གསུངས་ནས་ཁོང་གིས་མ་འོངས་པའི་རིགས་ཅན་ལ་ནི་རིགས་སུ་གནས་པ་ལ་ནི་ཁོང་གིས་དམིགས་བསལ་གསལ་བོ་འདྲ་ཅིག་སྦྱར་འདུག་དེ་མ་གཏོགས་མང་ཆེ་ཤོས་བོད་ཀྱི་སྤྱི་ལྡོག་ནས་ངོས་བཟུང་བ་མ་གཏོགས་གསལ་བོ་མི་འདུག་ད་གང་ལྟར་ཡང་ད་བྱེ་བྲག་སྨྲ་བའི་ལུགས་ལ་འདུས་བྱས་ཀྱི་ངོ་བོ་ཞིག་ངོས་བཟུང་དགོས་ཀྱི་ཡོད་ན། ཨ་ནི་རྒྱུ་རྐྱེན་འདུས་མ་འདུས་ཤིང་འཕྲོས་གནས་བྱས་པའམ་དེའི་རིགས་སུ་གནས་པ་ཟེར་ཡ་དེ་བཞག་ན་ཕལ་ཆེར་འགྲིག་ས་རེད་བསམ་བསམ་ཞིག་དེ་འདྲའི་འདྲ་ཞིག་རེད། ད་འདིའི་འདུས་བྱས་ཀྱི་ངོ་བོ་ངོས་བཟུང་བ་ཟེར་ཡ་དེ་རེད། ད་འདིའི་རབ་དབྱེ་བཤད་པ་ཟེར་ཡ་དེ་རེད། གཉིས་པ། ད་འདིའི་རབ་དབྱེ་བཤད་པ་ཟེར་ཡ་དེ་ལ་ད་ད་ལྟ་རྩ་བ་ལས་འདུས་བྱས་ཆོས་རྣམས་འདི་དག་ཀྱང་གཟུགས་ལ་སོགས་པའི་ཕུང་པོ་ལྔ་གསུང་ཡ་དང་། མཛོད་རང་འགྲེལ་གྱི་ནང་ལོགས་ལ། གཟུགས་ཀྱི་ཕུང་པོ་དང་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོ་དང་རྣམ་པར་ཤེས་པའི་ཕུང་པོ་ནི་འདུས་བྱས་ཀྱི་ཆོས་རྣམས་སོ་གསུངས་པ་ནང་བཞིན་དུ། འདུ་བྱེད་དེ་ལ་མར་དབྱེ་སོང་བ་ཡིན་ན་གཟུགས་ཀྱི་ཕུང་པོ་རེད། ཚོར་བའི་ཕུང་པོ་རེད། འདུ་ཤེས་ཀྱི་ཕུང་པོ་རེད། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལྔ་ཟེར་ནས་ལྔ་བཞག་ན་ཕལ་ཆེར་ཆོག་པ་རེད། ད་སྒྲ་ངེས་པའི་ལུང་ཁུངས་མེད་པ་ཟེར་ཡ་དེ་རེད། ད་དེ་ལྟ་བུའི་གི་འདུ་བྱེད་ཀྱི་དབྱེ་བར་བགྲངས་པའི་གཟུགས་ཀྱི་ཕུང་པོ་དང་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོ་དང་རྣམ་པར་ཤེས་པའི་ཕུང་པོ་ལྔ་པོ་དེ་འདུ་བྱེད་ཀྱི་སྒྲ་གཞན་རིག་ཙམ་གྱི་དབྱེ་བ་རེད་སོང་། ཡང་མིན་ན་སྒྲ་ངེས་ཀྱི་དབྱེ་བ་རེད་པས་ཟེར་ན། དེ་སྒྲ་ངེས་ཀྱི་དབྱེ་བ་ཆགས་ཀྱི་ཡོད་རེད། ད་སྒྲ་ངེས་ཀྱི་དབྱེ་བ་ཆགས་པའི་གི་ཁུངས་ག་རེ་ཡོད་རེད་པས་ཟེར་ན། ཨ་ནི་ཕུང་པོ་ལྔ་ཡི་རབ་ཏུ་བྱེ་བྲག་རྒྱས་སྤྲོས་དང་བཤད་པ་ནང་ལས་འདི་ནས་གསུངས་ཡོད་རེད་བ། ཕུང་པོ་ལྔ་ཞེས་བྱ་བ་ནི་མང་ཉུང་དགག་པའི་ཕྱིར་སྒྲ་ངེས་པར་བཟུང་བའོ་གསུངས་པ་ནང་བཞིན་དུ། ད་ལྟ་འདུ་བྱེད་ལ་དབྱེ་བའི་གི་དབྱེ་བ་ལྔ་པོ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་དེ་འདུ་བྱེད་ཀྱི་གྲངས་མང་ཉུང་དགག་པའི་གི་ཕྱིར་དུ་གསུངས་པ་རེད། ད་འདུ་བྱེད་ཀྱི་ཆོས་དེ་དག་མང་ན་འདི་ལྔ་ལས་མང་ན་དགོས་ཀྱི་ཡོད་མ་རེད། ཉུང་ན་འདུ་བྱེད་ཀྱི་ཆོས་ཐམས་ཅད་འདིའི་ཁོངས་སུ་འདུ་ཐུབ་ཀྱི་ཡོད་མ་རེད། དེའི་རྒྱུ་མཚན་གྱིས་འདི་དབྱེ་བར་བཞག་པའི་གི་དབྱེ་བ་ལྔ་པོ་དེ་ཨ་ནི་འདུ་བྱེད་ཀྱི་སྒྲ་ངེས་ཀྱི་དབྱེ་བ་མ་གཏོགས་ཨ་ནི་སྒྲ་གཞན་རིག་ཙམ་གྱི་དབྱེ་བ་མ་རེད་ཞུ་ཡས་དེ་ལུང་ཁུངས་དོན་དག་འདི་ལ་བརྟེན་ནས་ཧ་ལམ་འགྲུབ་ཐུབ་ཀྱི་འདུག་ཞུ་ཡ་ཡིན། དེ་ནས་མར་ས་བཅད་གསུམ་པ་དེ་རེད་དོ། དེ་ནས་ས་བཅད་གསུམ་པ་དེ་དེའི་དོན་ལ་དཔྱད་པ་ཟེར་ཡ་དེ་རེད། ད་དེའི་དོན་ལ་དཔྱད་པ་དེ་ལ་ཡང་ངས་མཚན་ཉིད་ལ་དཔྱད་པ་དང་རྣམ་གྲངས་ལ་དཔྱད་པ་ལ་གཉིས་བཞག་ཡོད་རེད། ད་མཚན་ཉིད་ལ་དཔྱད་པ་དེ་ལ་ད་ག་འདྲས་བསམ་བློ་བཏང་གི་ཡོད་རེད་པས་ཟེར་ན། སྤྱིར་བཏང་འདུ་བྱེད་ཀྱི་མཚན་ཉིད་བཞག་ཡོང་དེ། རྒྱུ་རྐྱེན་འདུས་མ་འདུས་ཤིང་འཕྲོས་གནས་བྱས་པའམ་དེའི་རིགས་སུ་གནས་པ་བཞག་ཡོང་དེ་ཁ་ཅིག་གིས་བསམ་བློ་ག་འདྲས་བཏང་གི་ཡོད་ས་རེད་པས་ཟེར་ན། ད་རིགས་སུ་གནས་པ་ཟེར་ཡ་གི་དོན་དག་དེ་ད་དོན་སྤྱི་ཙམ་འདྲ་བ་ལ་རིག་གི་ཡོད་ས་རེད་བསམ་ནས། ཨ་ནི་འོ་ན་འདུས་མ་བྱས་ཀྱི་ཆོས་ལ་སོགས་པ་ཡང་འདུ་བྱེད་གཉིས་སུ་ཐར་ས་རེད་བ། ག་རེ་རེད་པས་ཟེར་ན་འདི་འདུ་བྱེད་དང་ཤེས་བྱ་ཡིན་པ་རིགས་མཐུན་གྱི་འདུག་བ་ཟེར་ཡོང་བ་ཡིན་ན། དེ་ཙམ་གྱིས་རིགས་སུ་གནས་པའི་གོ་ཆོད་ཀྱི་ཡོད་མ་རེད། ད་རྒྱུ་རྐྱེན་འདུས་མ་འདུས་ཤིང་འཕྲོས་གནས་བྱས་པའམ་རིགས་སུ་གནས་པ་ཟེར་གྱི་ཚིག་གི་ཟུར་ལ་ཡོད་པའི་རིགས་སུ་གནས་པ་ཟེར་གྱི་དོན་དག་དེ་ག་འདྲ་ར་ཞིག་ཚང་དགོས་ཀྱི་ཡོད་རེད་པས་ཟེར་ན། འདི་ཡང་མ་ཨ་ནི་མཆིམས་མཛོད་མངོན་པའི་རྒྱན་ནང་ནས་གསལ་བོ་སླེབས་པ་དེ་འདྲ་རེད། ག་འདྲས་གསུངས་ཡོད་རེད་པས་ཟེར་ན། མཆིམས་འཇམ་པའི་དབྱངས་ཀྱིས། སྐྱེ་བར་འགྱུར་བའི་ཆོས་ཅན་དེ་དག་རིགས་མཐུན་ཕྱིར། རང་ཉིད་མཚན་ཉིད་འདྲ་བའི་ཕྱིར་གསུངས་ཡོད་རེད། རིགས་སུ་གནས་པའི་གི་རྒྱུ་མཚན་འདི་བཀོད་ཡོད་རེད། རིགས་སུ་གནས་པའི་གི་དོན་དག་འདུ་བྱེད་ཀྱི་རིགས་སུ་གནས་པའི་གི་དོན་དག་དེ་རིགས་འདྲ་བ་ཙམ་ལ་འགྲིག་གི་ཡོད་མ་རེད། སྐྱེ་བར་འགྱུར་བའི་ཆོས་ཅན་དེ་དང་རིགས་མཐུན་ཞིང་རང་གི་མཚན་ཉིད་འདྲ་བའི་ཕྱིར་ལབ་ནས་མཚན་ཉིད་འདྲ་བ་ཅིག་དགོས་ཀྱི་ཡོད་རེད། འོ་ན་མ་འོངས་མི་སྐྱེ་བའི་ཆོས་ཅན་དང་སྐྱེ་བའི་ཆོས་ཅན་གཉིས་མཚན་ཉིད་ག་འདྲས་འདྲ་གི་ཡོད་རེད་པས་ཟེར་ན། ད་ལྟ་མཛོད་རང་འགྲེལ་གྱི་ནང་ལོགས་ལ། ག་རེ་གོ། མཚན་ཉིད། འདི་ཡོད་རེད་བ། འདུ་བྱེད་ཀྱི་མཚན་ཉིད་ནི། སྐྱེ་བ་དང་རྒ་བ་དང་གནས་པ་དང་མི་རྟག་པ་འདུ་བྱེད་ཀྱི་མཚན་ཉིད་དག་ཡིན་ཏེ། གང་ལ་དེ་ཡོད་པ་ནི་འདུ་བྱེད་སུ་མངོན་ནོ། ལྡོག་པ་ནི་འདུས་མ་བྱས་སུ་གསུངས་ཡོད་དེ། སྐྱེ་བ་གནས་པ། ཨ་ནི་རྒ་བ་མི་རྟག་པ་དེ་འདུ་བྱེད་ཐུན་མོང་གི་མཚན་ཉིད་བཞག་ཡོད་རེད། དེ་ཡིན་དུས་སྐྱེ་བའི་ཆོས་ཅན་དང་མ་འོངས་ཀྱི་ཆོས་ཅན་དེ་མཚན་ཉིད་དེ་ག་བ་ནས་འདྲ་སོང་རེད་བ་ཟེར་ན། ཨ་ནི་གཉིས་ཀ་གི་མཚན་ཉིད་དེ་ཐུན་མོང་གི་མཚན་ཉིད་དེ་ག་རེ་ཆགས་ཡོད་ཟེར་ན། སྐྱེ་བ་རྒ་བ་གནས་པ་མི་རྟག་པ་དེ་ཆགས་ཡོད་རེད། དེ་གཉིས་ཀ་ཁོ་དེ་གཉིས་ཀ་ལ་ལྡན་པའི་རྒྱུ་མཚན་གྱིས་མཚན་ཉིད་འདྲ་གི་ཡོད་རེད་ཟེར། དེའི་རྒྱུ་མཚན་གྱིས་འདི་ཅི་མ་འོངས་མི་སྐྱེ་བའི་ཆོས་ཅན་དེ་དེའི་རིགས་སུ་གནས་པ་ཆགས་སོང་བ་རེད་མ་གཏོགས། ཨ་ནི་འདུ་བྱེད་སྐྱེ་བའི་ཆོས་ཅན་དེ་དང་སྤྱིར་ཤེས་བྱ་ཡིན་པ་འདྲ་བ་ཙམ་དང་འདུ་བྱེད་ཡིན་པ་འདྲ་བ་ཙམ་རྒྱུ་མཚན་གྱིས་ཨ་ནི་དེའི་རིགས་སུ་གནས་པ་ཆགས་པ་མ་རེད་ཟེར། དེ་ཞུ་ཡ་རེད། ད་རྣམ་གྲངས་ལ་དཔྱད་པ་ཟེར་ཡ་དེ་རེད། དེ་རྣམ་གྲངས་ལ་དཔྱད་པ་ཟེར་ཡ་དེ་ལ་སྤྱིར་བཏང་འདུ་བྱེད་ཀྱི་རྣམ་གྲངས་ལ་ད་ལྟ་མར་མཛོད་ནས་མར་གསུངས་ཡོང་དུས་ག་རེ་གསུང་གི་ཡོད་རེད་པས་ཟེར་ན། རྩ་བ་ནང་ནས་དེ་འདྲ་འདྲ་ཞིག་གསུངས་ཡོང་འདུག་འདུ་བྱེད་ཆོས་རྣམས་འདི་དག་ཀྱང་། གཟུགས་ལ་སོགས་པའི་ཕུང་པོ་ལྔ། འདི་དག་ཉིད་དང་གཏམ་བཞི་དང་། ངེས་པར་འབྱུང་ཕྱིར་བཞི་དང་བཅས་གསུངས་ཡོང་དུས་འདུ་བྱེད་ཀྱི་རྣམ་གྲངས་ལ་བཞི་ཙམ་མར་བགྲངས་ཡོད་རེད། འདུ་བྱེད་དང་། ད་ལྟ་འདུ་བྱེད་ཀྱི་རྣམ་གྲངས་ལ་དུས་དང་། གཏམ་གྱི་བཞི་དང་ངེས་པར་འབྱུང་ཕྱིར་དང་བཞི་དང་བཅས་པ་ལབ་ནས་མར་བཞི་བགྲངས་ཡོད་རེད། སྤྱིར་བཏང་ནས་རྣམ་གྲངས་ཟེར་ཡོང་དུས་ད་ལྟ་མར། སྤྱིར་བཏང་གི་རྣམ་གྲངས་ཟེར་ཡོང་དུས་ད་ལྟ་མང་ཆེ་བའི་གི་ཁྱབ་མཉམ་པ་ལ་བསྒྲིགས་ནས་མར་འགྲོ་ཡས་ཀྱི་ལུགས་སྲོལ་འདྲ་བོ་ཅིག་ཡོད་རེད། སྤྱིར་བཏང་རྣམ་གྲངས་ཡིན་པ་ལ་ཁྱབ་མཉམ་པ་ཡིན་པ་ཡང་ཡོང་གི་ཡོད་རེད། ད་ལྟ་ང་ཚོ་ཚད་མ་སྐབས་སུ་བྱུང་བསྡད་པའི་གི་ཕྱོགས་དང་བསྒྲུབ་བྱ་དང་རྗེས་སུ་དཔག་བྱ་དེ་དག་རྣམ་གྲངས་རེ་ལ་ཡང་ཁྱབ་མཉམ་པ་ཡང་རེད། མཐའ་གཅིག་ཏུ་རྣམ་པ་ཀུན་ཏུ་དེ་ལྟར་འགྲོ་དགོས་པའི་ངེས་པ་ཡོད་རེད་པས་ཟེར་ན་ངེས་པ་མེད་པ་རེད། ད་ངེས་པ་མེད་པ་དེ་ཡང་ད་ལྟ་འདུ་བྱེད་ཀྱི་རྣམ་གྲངས་ལ་འཇུག་པའི་གི་མཚན་གཞི་གི་སྟེང་ནས་སླེབས་ཐུབ་ཀྱི་ཡོད་རེད། ད་འདུ་བྱེད་ཀྱི་རྣམ་གྲངས་ལ་ད་ལྟ་རྒྱུ་དང་ངེས་པར་འབྱུང་བྱེད་དང་གཞི་དང་བཅས་པ་ལ་སོགས་པ་གསུངས་ཡོད་དེ། གཞི་དང་བཅས་པ་ལ་དེ་ཡང་འདུ་བྱེད་ཀྱི་རྣམ་གྲངས་ལ་བཞག་ཡོད་རེད། ད་གཞི་དང་བཅས་པ་དེ་འདུ་བྱེད་ཀྱི་རྣམ་གྲངས་རེད་དེ། ཡིན་ན་ཡང་འདུ་བྱེད་དང་ཆ་མཉམ་དུ་འགྲོ་ཐུབ་ཀྱི་ཡོད་རེད་པས་ཟེར་ན་འགྲོ་ཐུབ་ཀྱི་ཡོད་མ་རེད། ག་རེ་རེད་པས་ཟེར་ན་གཞི་དང་བཅས་པ་ཟེར་ཡ་དེ་ད་ལྟ་མཛོད་རང་འགྲེལ་གྱི་ནང་ལོགས་ལ་གཞི་ལབ་ཡ་དེ་ངོས་བཟུང་ཡོང་དེ་ད་མཛོད་རང་འགྲེལ་ལ་དེ་འདྲ་གསུངས་འདུག་བ། བྱེ་བྲག་ཏུ་སྨྲ་བ་ན་རེ་གཞི་བྱ་བ་ནི་རྒྱུའི་ཚིག་ཡིན་ནོ་གསུངས་ཡོང་དེ། ད་ལྟ་གཞི་ལབ་ཡ་དེ་རྒྱུ་ལ་ངོས་བཟུང་རྒྱུ་རེད། དེ་ལ་བཅས་པ་ཞེས་པའི་གི་ཐ་སྙད་དེ་སྦྱར་ཡོང་དེ་རྒྱུ་དང་བཅས་པ་ཆགས་ས་རེད། གཞི་དང་བཅས་པ་ཆགས་ས་རེད། ད་གཞི་དང་བཅས་པ་ཟེར་ན་ཡང་མི་འདུག་རྒྱུ་དང་བཅས་པ་ལབ་ཡོང་དེ་ག་རེ་ལ་གོ་གི་ཡོད་རེད་ཟེར་ན་འབྲས་བུ་ལ་གོ་གི་ཡོད་རེད། ད་འབྲས་བུ་ལབ་ཡ་དེ་འདུ་བྱེད་ཀྱི་ཆོས་ཙམ་ལ་མ་ཡིན་པ་སྡུག་བསྔལ་བྱེད་ཀྱི་ཆོས་ལ་ཡོད་པ་དེ་འདྲ་རེད། དེ་ལྟར་ཡིན་པ་དེ་ཡང་ད་ལྟ་མཛོད་རང་འགྲེལ་ནང་ལ་དཔེ་མི་སྲིད་པའི་གསལ་བོ་རེད། འདུ་བྱེད་འབྲས་བཅས་འབྲས་བུ་ཡིན་ཟེར་ནས་འབྲས་བུ་གང་ཞེ་ན། འདུ་བྱེད་ཀྱི་ཆོས་ཐམས་ཅད་ནི་སོ་སོར་བརྟགས་པའི་འགོག་པའོ་གསུངས་ཡོང་དེ། སོ་སོར་བརྟགས་པའི་འགོག་པ་ལ་ཡང་འདུ་བྱེད་ངོས་བཟུང་ཡོད། དེ་ཡིན་དུས་གཞི་དང་བཅས་པ་ཟེར་ཡ་དེ་འབྲས་བུ་ལ་གོ། འབྲས་བུ་ལབ་ཡ་དེ་འདུ་བྱེད་ཀྱི་ཆོས་ཙམ་ལ་མ་ཡིན་པ་སྡུག་བསྔལ་ཆོས་ལ་ཡང་ཁྱབ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་གཞི་དང་བཅས་པ་དེ་ག་རེ་གོ། འདུ་བྱེད་ཀྱི་རྣམ་གྲངས་ཡིན་པ་ན་ཡང་ཡིན་ན་ཡང་ཨ་ནི་ཆ་མཉམ་དུ་འགྲོ་གི་མི་འདུག་རེད། འགྲོ་ཐུབ་ཀྱི་མི་འདུག་ལབ་ཡ་དེ་ཨ་ནི་གནད་འགག་དེ་དེ་ནས་སླེབས་སོང་བ་རེད། འདི་ཞུ་ཡ་ཡིན། ད་དེ་ང་རང་ཚོ་ད་ལྟ་བྱེ་བྲག་སྨྲ་བ་གྲུབ་མཐའ་འདིའི་ལུགས་ཙམ་ལ་མ་ཡིན་པར་ཨ་ནི་ཐེག་པ་ཆེན་པོའི་ལུགས་ལ་སྦྱར་ན་ཡང་རྣམ་གྲངས་ལ་ཕལ་ཆེར་ཆ་མཉམ་མ་ཡིན་པ་དེ་དཔེ་མི་སྲིད་པའི་གསལ་བོ་རེད། ད་ལྟ་དབུ་མཐའ་རྣམ་དཔྱོད་ནང་ལོགས་ལ་སྟོང་པ་ཉིད་ཀྱི་རྣམ་ཐར་ལ་རྣམ་གྲངས་ལ་འདི་འདྲ་གསུངས་ཡོད་རེད་བ། སྟོང་པ་ཉིད་ནི་མདོར་བསྡུས་ན། བདེན་བཞི་གཉིས་དང་ཡང་དག་མཐའ། མཚན་མ་མེད་དང་བདེན་དང་མཐའ། ཆོས་ཀྱི་དབྱིངས་ནི་རྣམ་གྲངས་སོ་གསུངས་ཡོད་དེ། སྟོང་པ་ཉིད་ཀྱི་རྣམ་གྲངས་ལ་བདེན་བཞི་གཉིས་ཡང་དག་པའི་མཐའ་མཚན་མ་མེད་པ་ལ་སོགས་པ་གསུངས་ཡོད་རེད་དེ། ཡིན་ན་ཡང་དེ་དག་ལ་སོགས་པ་སྟོང་པ་ཉིད་དང་ཆ་མཉམ་དུ་འགྲོ་ཐུབ་ཀྱི་ཡོད་རེད་པས་ཟེར་ན་མི་ཐུབ་པ་རེད། ད་དེ་ས་བཅད་གཉིས་པ་དེ་རེད། དེ་ས་བཅད་གསུམ་པ་དེ། མཐར་སྒྲུབ་སྡེའི་སྙིང་པོ་དུས་དེ་བསྟན་ནས་མཇུག་བསྡུ་བ་ཟེར་དེ་རེད། ད་མདོ་སྡེའི་སྙིང་པོ་ངས་ཅི་གསུམ་གྱི་སྙིང་པོ་ཟེར་ནས་མི་འདུག་ད་ང་རང་གིས་བཤད་ཡས་ཀྱི་གཙོ་བོ་ག་རེ་ལ་འབད་བརྩོན་བྱས་ཡོད་ཟེར་ན། དེ་རེད་ད། རྒྱུ། ད་ལྟ་འདུ་བྱེད་ཟེར་ཡ་དེ། ཕར་དོན་གྱི་རྣམ་པ་ལ་འཇུག་ཡོང་དེ་འདུ་བྱེད་ཟེར་ཡ་གི་ཐ་སྙད་དེ་རྒྱུ་རྐྱེན་ལས་སྐྱེས་པ་ཙམ་ལ་འཇུག་བསྡད་པ་མ་ཡིན་པར། ཨ་ནི་དོན་གྱི་རྣམ་པ་སོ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 ་ལ་འཇུག་གི་འདུག་ཟེར་ཡ་གཅིག་དང་། དེ་ནས་སྤྱིར་བཏང་ནས་འདུ་བྱེད་ཀྱི་ངོ་བོ་དེ་རྒྱུ་རྐྱེན་ལས་སྐྱེས་པ་ཙམ་ལ་འདུ་བྱེད་ཀྱི་ངོ་བོ་ངོས་བཟུང་བ་ལ་ཨ་ནི་གྲུབ་མཐའ་སྨྲ་བ་རེད། དེ་ནས་ཆོས་བརྒྱུད་རིས་སུ་མ་ཆད་པའི་གི་མཁས་པ་རྣམ་པ་རེད། དེ་ཚོ་ཚང་མས་ཀྱི་མགྲིན་དབྱངས་གཅིག་གི་ཐོག་ནས་དེ་ཙམ་ལ་ངོས་བཟུང་བ་ལ་ཁྱད་པར་མི་འདུག་ཟེར་ཡ་གཅིག་དང་། ལྷག་པར་དུ་བྱེ་བྲག་སྨྲ་བ་འདིའི་ལུགས་ལ་ཨ་ནི་འདུ་བྱེད་ཟེར་ཡ་གི་ངོ་བོ་ཟེར་ན་མི་འདུག་མཚན་ཉིད་དེ་ངོས་བཟུང་དགོས་ཡོད་ན་ག་འདྲ་འདྲ་བོ་ཅིག་ལ་བཞག་དགོས་ས་རེད་ཟེར་ན། ཨ་ནི་རྒྱུ་རྐྱེན་འདུས་མ་འདུས་ཤིང་ཕྲད་ནས་འབྱེད་པའམ་དེའི་རིགས་སུ་གནས་པ་ལབ་ཡ་དེ་བཞག་དགོས་ས་རེད་ཟེར་ཡ་གཅིག་དེ་རེད། དེ་ནས་ད་ཧ་ལམ་ངེད་ཀྱི་དཔྱད་རྩོམ་གྱི་ད་ནང་དོན་སྙིང་པོ་དེ་དེ་ནས་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་མཐའ་དོན་ངས་ག་རེ་ཞུ་གི་ཞུ་ཡ་ཡོད་རེད་པས་ཟེར་ན། ད་ད་ལྟ་ཟབ་དཔལ་སྤྲུལ་རིན་པོ་ཆེ་གིས་ད་ལྟ་ཀུན་བཟང་བླ་མའི་ཞལ་ལུང་གི་མི་རྟག་པ་གི་ཁྲིད་མཇུག་བྱང་དེ་བ་ལ་ལན་ལྡན་གྱི་སྨོན་ལམ་གྱི་མཚམས་ཅིག་སྦྱར་ཡོད་རེད། མི་རྟག་སྙིང་དུ་གྱུར་ཕྱིར་རྟག་པར་ལོབས། དགའ་བའི་གྲོང་ཁྱེར་སླེབས་ཀྱང་ཞེན་པ་ལོག་བདག་དང་བདག་འདྲ་ལོག་ཏུ་སེམས་ཅན་རྣམས། མི་རྟག་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ལབ་ནས་སྨོན་ལམ་རྣམས་མཚམས་སྦྱར་ཡོད་པ་ནང་བཞིན་དུ་ངས་ཀྱང་དེའི་སྨོན་ལམ་གྱི་མཚམས་སྦྱར་ནས་དེ་རིང་གི་ངའི་དཔྱད་རྩོམ་གྱི་སྒྲོག་སྦྱང་དེ་དེའི་མཚམས་ནས་མར་མཇུག་བསྡུ་ཡ་ཡིན། ཞེས། ཨོ་ལགས་སོ། དེ་ནས་ད་གསུང་བཤད་པ་གི་རྩོམ་ཤོག་སྒྲོག་སྦྱང་དེ་གྲུབ་བྱས། དེ་ནས་ད་ང་ཚོ་མང་ཚོགས་ལ་ཡ་དྲི་བ་དྲིས་ལན་གྱི་དུས་ཚོད་དེ་ཆགས་བསྡད་ཡོད་རེད། དེ་ནས་དྲི་བ་དྲིས་ལན་གྱི་ཐོག་ལ་ད་ལྟའི་མའིག་དེ་དེ་ནས་དྲི་བ་སུའི་ནང་ན་ཡང་ཆགས་གནང་མཁན་བྱས། དེ་ནས་མའིག་ཡར་མར་ཁྲིད་མཁན་ཡོད་པ་ཡིན་ན་མའིག་དེ་ཁ་ཐུག་ཁ་ཐུག་ཕུལ་བཞག་ན་འགྲིག་ས་རེད་བ། ཨོ་དེ་འདྲ་བྱས། དེ་ནས་དྲི་བ་དྲིས་ལན་གྱི་སྐབས་ལ་གཙོ་བོ་རྩོད་པའི་གི་རྣམ་པ་མ་ཡིན་པ་བྱས། ད་ང་ཚོ་ཆ་ཚང་བཤད་གྲྭ་བ་ཡིན་དུས་ག་ལ་ཡང་ལམ་སང་ཨ་ནི་རྩོད་པའི་གི་ནང་ལ་ཕར་འཛུལ་འགྲོ་ཡ་ཅིག་དེ་འདྲ་ཅིག་ཡོད་རེད། ཨོ་དེ་འདྲ་མ་ཡིན་པ་བྱས། དང་པོ་ཨ་ནི་དྲི་བ་དེ་ཁ་གསལ་ལ་གོ་བདེ་བ་བྱས་ཉུང་ཉུང་ཅིག་གི་ཐོག་ལ་ཨ་ནི་མར་ཞུས། དེའི་ཐོག་ལ་དེ་ནས་གསུང་བཤད་པ་གིས་ཨ་ནི་ལན་འདི་གནང་བ་ད་ག་རང་འཐུས་པ་བྱེད་ཀྱི་ཡིན། ཨོ་དེ་འདྲ་བྱས་ནས་གནང་རོགས་བྱེད། ཨོ་ད་དེ་ནས་ད་དེ་མའིག་དེ་ཡར་མར་ཁྲིད་མཁན་སུ་ཡོད་རེད། ད་དང་པོ་དེ་གསུང་བཤད་གནང་མཁན་གྱི་ནང་གི་ར་བ་དེ་ཚོ་ལ་ཕུལ་རོགས་བྱེད། དེ་ག་བ་ག་ས་ཞུ་དགོས་ས་རེད། དེ་མའིག་གནང་མཁན་དེ། དེ་མ་ཡིན་ན་ཡང་ཕར་རྒྱུག་ཚུར་རྒྱུག་དགོས་ན་ཁག་པོ་འདུག་བ། ངས་ད་ལྟ་ཐད་ཀར་གྱི་དྲི་བ་གནང་བཞིན་རེད་བ། ད་ལྟ་རྒན་གྱིས་ད་ལྟ་འདུས་བྱས་ཀྱི་ཆོས་ཐམས་ཅད་ནི་ཕུང་པོ་ལྔ་ཡིས་མི་བསྡུས་པ་དང་། དེ་ལས་མང་བའི་མེད་ཟེར་ནས་གྲངས་ངེས་པ་ཡིན་གསུངས་འདུག་བ་ལ། ད་དེ་འདྲས་བྱས་ན་ང་རང་ཚོ་ད་ལྟ་རྡུལ་ཕྲ་རབ་ཅིག་ཡོད་ལ། རྡུལ་ཕྲ་རབ་དེ་བྱེ་བྲག་སྨྲ་བ་གིས་གཟུགས་ཁས་ལེན། ད་གཟུགས་ཁས་ལེན་ཙམ་པ་ལ་གཟུགས་ལ་བྱེ་བྲག་སྨྲ་བ་གིས་རྣམ་པ་11་མ་གཏོགས་བཞེད་ཀྱི་མ་རེད། རེད་བ། ད་ག་ནང་བཞིན་ཀུན་མཁྱེན་གོ་རམས་པ་གིས་ད་ག་རང་གསུངས་བཞག་གཟུགས་ནི་དབྱེ་གཞི། དབྱེ་ན་དབང་པོ་ལྔ། དོན་ལྔ། རྣམ་པར་རིག་བྱེད་མིན་པའི་གཟུགས་ཏེ་11་ཡིན་ལ། གཉིས་ནི་དེར་ངེས་པའི་དོན་ནོ་གསུངས་ར། དེ་འདྲའི་ཨ་ནི་ད་ག་ནང་བཞིན་མཛོད་ལས་ད་ག་རང་རེད། གཟུགས་ནི་དབང་པོ་ལྔ་དང་ལྡན། ང་དང་རྣམ་རིག་བྱེད་མིན་ངེས་གསུངས་བཞག་རེད། ད་ཨ་ནི་བུམ་པའི་སྟེང་དུ་དཔེར་ན་བུམ་པའི་སྟེང་དུ་ཡོད་པའི་རྡུལ་ཕྲན་ཆ་མེད་དེ། རྫས་རྡུལ་ཕྲ་མེད་དེ་རེད་བ་ལ། ད་གཟུགས་རེད། ད་གཟུགས་11་ག་རེ་རེད་ཟེར་ན་ཐད་ཀར་དྲི་བ་ཞུས་པ་ཡིན་ན། ལགས་སོ། ད་དཔེར་ན་ད་ལྟ་གཟུགས་རྡུལ་ཕྲན་ཆ་མེད་དེ་རེད་དོ། ད་འདི་འདུས་བྱས་ཀྱི་ཁོངས་སུ་འདུ་གི་ཡོད་རེད་ཟེར། ད་འདུས་བྱས་ཀྱི་ཁོངས་སུ་འདུས་ནས་ཡིན་ན་ཨ་ནི་གཟུགས་ཀྱི་ཕུང་པོ་ཁོངས་སུ་འདུ་གི་རེད། ག་རེ་ཁོངས་སུ་འདུ་གི་རེད་ཟེར་སྐད་ཆ་ཡིན་ས་རེད། ད་འདི་ཨ་ནི་འདུས་བྱས་ཀྱི་ནང་ནས་གཟུགས་ཀྱི་ཕུང་པོ་ཁོངས་སུ་འདུ་གི་ཡོད་རེད། གཟུགས་ཀྱི་ཕུང་པོ་ཁོངས་སུ་འདུས་ན་ངེས་པར་དུ་གཟུགས་ཀྱི་ཕུང་པོ་ཞིག་ཡིན་དགོས་ཡོད་མ་རེད། དེའི་རྒྱུ་མཚན་གྱིས་འདི་དུས་ག་བ་འདུ་གི་ཡོད་རེད་པས་ཟེར་ན་གཟུགས་ཀྱི་ཕུང་པོ་ཁོངས་སུ་འདུ་གི་ཡོད་རེད། འོ་གཟུགས་ཀྱི་ཕུང་པོ་འདུས་པ་ཡིན་ན་ཨ་ནི་ག་རེ་ག་རེ་ཟེར། གཟུགས་ཕུང་པོ་ལ་11་རྣམ་པ་ག་རེ། གཟུགས་ཀྱི་ཕུང་པོ་ཁོངས་སུ་འདུ་དགོས་ན་གཟུགས་ཕུང་པོ་ཡིན་དགོས་མ་རེད། ད་དེ་མ་ཡིན་ན་བྱེ་བྲག་སྨྲ་བ་ཁོ་རང་ལས་འདུ་སྟངས་འདུ་ལུགས་དེ་རྣམ་པ་གཉིས་མ་གཏོགས་ཤེས་ཀྱི་མ་རེད་བ། རེད། རང་གི་ངོ་བོ་ཉིད་ཀྱིས་ཏེ་གཞན་གྱི་དབང་དང་མི་ལྡན་ཕྱིར་ཟེར་ན་གཅིག་དང་། ད་རེད། རང་གི་ངོ་བོ་ཚིག་ངོ་བོ་ཉིད་ཀྱིས་འདུ་གི་ཡོད་མ་རེད། ངོ་བོ་ཉིད་ཀྱིས་མ་འདུས་པའི་རྒྱུ་མཚན་དེ་ག་རེ་ཡིན་ན། གཟུགས་རྡུལ་དེ་ཁོ་གཟུགས་ཀྱི་ཕུང་པོ་ཆགས་ཡོད་མ་རེད། ད་གཞན་གྱི་དབང་གིས་འདུ་གི་ཡོད་རེད། གཞན་གྱི་དབང་གིས་ག་ནས་འགྲིག་ན། རྩོམ་གཞི་གི་དབང་གིས་འོང་ནས་འདུ་གི་རེད་ཁོ་ལ། ཁོ་རྩོམ་གཞི་ཆགས་ཀྱི་ཡོད་རེད་བ་གཟུགས་ཕུང་གི། མ་རེད། འདི་ལྟར་གཞན་གྱི་དབང་གིས་འདུ་གི་ཡོད་རེད་ད། མ་རེད། མདོར་ན། འདི་ལྟར་བཤད་པ་ནི་རེད་བ་ལ། རེད་མེད། ཁ་ཅིག་བྱེ་བྲག་སྨྲ་བ་གི་འདུ་སྟངས་འདུ་ལུགས་ཤིག་དེ་དཔེ་གང་ལྟར་ད་ཁོ་གཟུགས་རྡུལ་དེ་གཟུགས་ཀྱི་ཕུང་པོ་ཁོངས་སུ་འདུ་གི་ཡོད་རེད་ཟེར། གཟུགས་ཀྱི་ཕུང་པོ་ཁོངས་སུ་འདུ་དགོས་ཡོང་དུས་བྱེ་བྲག་སྨྲ་བའི་ལུགས་ལ་འདུ་སྟངས་གཉིས་མ་གཏོགས་ཡོད་མ་རེད། རྒན་གྱིས་གསུངས་ནང་བཞིན་རེད། རང་གི་ངོ་བོ་ཉིད་ཀྱིས་འདུས་པ་དང་གཞན་གྱི་དབང་གིས་འདུས་པ་ལབ་ཡ་དེ་རེད། ད་དེ་གཉིས་ཀྱི་ནང་ནས་གཞན་གྱི་དབང་གི་སྒོ་ནས་འདུ་ཡ་རེད། གཞན་གྱི་དབང་དེ་འདུ་ས་ག་འདྲ་རེད་ན་རྩོམ་གཞི་གི་ཚུལ་གྱི་སྒོ་ནས་འདུ་ཡ་རེད། ཁོ་རྩོམ་གཞི་ཆགས་ཀྱི་ཡོད་རེད། ཁོ་དུ་མ་ཚོགས་པ་ལ་བརྟེན་ནས་ཕུང་པོ་གྲུབ་ཀྱི་ཡོད་རེད་བ། ད་དེ་འདི་རེད། བུམ་པའི་སྟེང་དུ། ད་འགྲིག་ས་རེད། འོ་དཔེ་གསལ་པོ་བྱུང་སོང་། རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་ཤོག་གྲངས་འདི་ལ་འདུག་ཤག་རྣམ་པ་དྲུག་པ་དེ་ལ་ཨ་ནི་བྱེ་བྲག་སྨྲ་བའི་ཐུན་མིན་གྱི་བཞེད་པ་ལ་མ་འོངས་མི་སྐྱེ་བའི་ཆོས་ཅན་རྣམས་འདུས་བྱས་ཞེས་ལ་ལ་དང་། ཨ་ནི་དེ་ན་མ་འོངས་མི་སྐྱེ་བའི་ཆོས་ཅན་དེ་འདུས་བྱས་དུ་བཞེད་པའི་རྒྱུ་མཚན་དེ་བྱེ་བྲག་སྨྲ་བའི་ལུགས་ལ། དུས་གསུམ་རྫས་གྲུབ་ཏུ་འདོད་པའི་ཨ་ནི་རྒྱུ་མཚན་ཡིན་ལ་ནི། དེ་ན་ཆོས་མཛོད་ལས་བྱེ་བྲག་སྨྲ་བའི་ཨ་ནི་མ་འོངས་མི་སྐྱེ་ཆོས་ཅན་ཞེས་པ་ཡང་དུས་གསུམ་རྫས་གྲུབ་ཏུ་འདོད་པའི་ཡིན་གསུངས་པ། ཨ་ནི་ད་ལྟ་དཔེ་བཞག་ན་བུམ་པ་ལྟ་བུ་དེ་ཨ་ནི་བུམ་པའི་རྒྱུའི་དུས་སུ་དང་ཨ་ནི་འབྲས་བུའི་དུས་སུ་ཨ་ནི་ཡོད་པ་འདོད་དང་མི་འདོད། གལ་སྲིད་འདོད་ན་ཨ་ནི་བདག་སྐྱེ་འདོད་པའི་ཨ་ནི་གྲངས་ཅན་པ་དང་དེ་ཚོ་དང་ཁྱད་པར་ག་རེ་ཡོད་རེད་ལབ་སོང་། རེད། ད་ལྟ་བྱེ་བྲག་སྨྲ་བའི་གི་ལུགས་ལ་མ་འོངས་མི་སྐྱེ་བའི་ཆོས་ཅན་དེ་འདུས་བྱས་རུ་བཞག་གི་ཡོད་རེད། འོ་ལ། ད་འདུས་བྱས་སུ་བཞག་པའི་གི་རྒྱུ་མཚན་དེ་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་དུས་གསུམ་རྫས་སུ་གྲུབ་པའི་རྒྱུ་མཚན་གྱིས་བཞག་ན་ཡང་ཅེས་འགྲིག་གི་ཡོད་ཀྱི་རེད། རེད་དེ་ཡིན་ན་ཡང་དེ་འདྲ་ངས་མ་འདུས་བྱས་མ་འོངས་མི་སྐྱེ་བའི་ཆོས་ཅན་དེ་ད་ལྟ་འདུས་བྱས་སུ་བགྲངས་པའི་གི་རྒྱུ་མཚན་དེ་ད་ལྟ་མཛོད་འགྲེལ་མངོན་པ་རྒྱན་རེད། དེ་ག་ནང་བཞིན་དུ་ད་ལྟ་བཟོད་རང་འགྲེལ་ནང་ལ་དཔེ་མི་སྲིད་པའི་གསུངས་ཡོང་གི་འདུག་ད་ལྟ་རྒྱུ་ད་ལྟ་འདུས་བྱས་ཀྱི་མ་ངོ་བོ་ངོས་བཟུང་ཡོང་དེ་སྤྱིར་བཏང་ནི་རྒྱུ་རྐྱེན་འདུས་མ་འདུས་ཤིང་འཕྲད་ནས་འཇིག་པ་ལ་ནི་ངོས་བཟུང་ཡོད་རེད། དེ་ནི་དེ་ལ་ཨ་ནི་མཆིམས་འཇམ་དཔལ་དབྱངས་ཁོ་རང་གིས་དོགས་པ་ཁུངས་ལུང་བྱས་ནས། འོ་ན་མ་འོངས་མི་སྐྱེ་བའི་ཆོས་ཅན་ཡང་འདུས་བྱས་ཆགས་ས་མ་རེད་བ་ཟེར། རྒྱུ་རྐྱེན་འདུས་མ་འདུས་ཤིང་འཕྲད་ནས་འཇིག་པ་རེད་མི་འདུག་བ་ཟེར་ཡོང་དེ་དེ་སྐྱོན་གྱི་ཡོད་མ་རེད། མ་འོངས་མི་སྐྱེ་བའི་ཆོས་ཅན་དེ་ཨ་ནི་རྒྱུ་རྐྱེན་འདུས་མ་འདུས་ཤིང་འཕྲད་ནས་འཇིག་པ་མ་ཡིན་པ་ཡིན་ན་ཡང་ཨ་ནི་འདུས་བྱས་ཆགས་ཀྱི་ཡོད་རེད་ཟེར། དཔེར་ན་ག་འདྲ་རེད་ཟེར་ན། དཔེར་ན་ཤིང་གི་ཅོག་ཙེ་དེ་ཡལ་ག་ལོ་དང་ལྡན་པ་མ་ཡིན་པ་ཡིན་ན་ཡང་ཡལ་ག་ལོ་དང་ལྡན་པ་རིགས་སུ་གནས་པའི་རྒྱུ་མཚན་གྱིས་ཁོ་ཤིང་ཆགས་པ་ནང་བཞིན་དུ་ཨ་ནི་མ་འོངས་མི་སྐྱེ་བའི་ཆོས་ཅན་ཡང་འདུས་བྱས་ཆགས་ཀྱི་རེད་ལབ་དེ། ཨ་ནི་བཟོད་རང་འགྲེལ་དང་མཆིམས་འཇམ་དཔལ་དབྱངས་ཁོ་རང་གིས་ཨ་ནི་གསུངས་པ་དེ་ལ་ཅིག་མ་ཡིན་པ། དྲི་བ་གཅིག་ཞུ་རྒྱུ། ད་ལྟ་འདི་འདུས་བྱས་ཀྱི་ཨ་ནི་སྐོར་བཤད་འོང་དུས་གང་ལ་གཏུགས་ས་གི་ཁུངས་གསུངས་འདུག་བྱེ་བྲག་སྨྲ་བའི་ལུགས་ཀྱི་འདུས་བྱས་ཀྱི་ཁུངས་གཏུགས་ས་གསུངས་ཏེ་ནི་ལང་ཀར་གཤེགས་པ་དྲངས། ཨ་ནི་སྟོང་ཕྲག་བརྒྱ་པ་དྲངས། རྩ་བ་ཤེས་རབ་དྲངས་དུ་དྲངས་འདུག་ད་ལྟ་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པའི་སྐད་ཆ་བཤད་འོང་ན་བྱེ་བྲག་སྨྲ་བའི་གཞུང་དེ་ཚོ་ཁས་ལེན་མ་རེད་བ། ཁུངས་གཏུགས་ས་གང་འདྲ་ཅིག་བྱས་རེད་བ། ད་མི་དགེ་བ་དེ་ལ་འདུས་བྱས་ཀྱི་རྣམ་གྲངས་བཤད་འོང་དུས་གཞི་དང་བཅས་པ་ཟེར་དེ་འདུས་བྱས་ཀྱི་རྣམ་གྲངས་རེད། ཡིན་ན་ཡང་དེ་ཡིན་ན་འདུས་བྱས་ཡིན་པའི་ངེས་པ་ཡོད་མ་རེད། འདུས་བྱས་བྲལ་གྱི་འབྲས་བུ་ཡིན་ཟེར་ཚིག་གསུངས་འདུག་དེ་ལུང་དྲངས་འདུག་ད་ཨ་ནི་ད་ལྟ་ང་ཚོ་ག་ཟེར་ན་བྲལ་བའི་འབྲས་བུ་འབྲས་བུ་མཚན་ཉིད་པ་བཞག་གི་ཡོད་ན་དོན་དམ་པའི་ཡང་དགེ་བ་དེ་དགེ་བ་མཚན་ཉིད་པ་ཆགས། ཨ་ནི་དོན་དམ་པའི་མི་དགེ་བ་མི་དགེ་བ་མཚན་ཉིད་པ་ཆགས་ན་འཁོར་བ་མི་དགེ་བ་ཆགས་ན་ནི། དེ་ལས་ཉོན་ཉིད་མི་དགེ་ན་བསམ་གཏན་དང་པོ་དག་ན་མེད་ཟེར་དེ་ཡང་དེའི་འགྲོ་སྟངས་གཅིག་ག་རེ་ཆགས་པ་རེད་ཟེར་གཅིག་བྱས་རེད་བ། ད་དེ་ལ་ལན་གནང་ན། རེད། དང་པོ་ངས་འདི་ཞུ་གི་ཡིན། དང་པོ་འདི་ལ་ལན་གནང་བཞག་ན་ཏག་ཏག་ཡིན། འདི་ངས་ཞུ་བ་དང་པོ་རེད་བ། ཨོ་འདི་ལ་ལན་གནང་། ད་ལྟ་བྱེ་བྲག་སྨྲ་བའི་གི་འདུས་བྱས་ཀྱི་སྐོར་བཤད་པའི་སྐབས་སུ་ལ། མདོ་སྡེ་ལང་ཀར་གཤེགས་པ་དང་མདོ་སྡེ་ཏིང་ངེ་འཛིན་རྒྱལ་པོ་དེ་ཚོ་ལུང་དྲངས་འདུག་དེའི་སྐབས་ཐོག་དང་འབྲེལ་བ་མི་འདུག་ལབ་ཀྱི་སྐད་ཆ་ཡིན་ས་རེད། ད་ལྟ་ངས་མ་བཤད་དེ། ཁྱེད་རྣམ་པ་ལ་བཤད་ཀྱི་ཡོད་རེད། བྱེ་བྲག་སྨྲ་བ་ལ་བཤད་ཀྱི་ཡོད་མ་རེད། དེའི་རྒྱུ་མཚན་གྱིས་བྱེ་བྲག་སྨྲ་བའི་གི་ལུང་དེ་དག་ཁས་མ་བླངས་ནས་སྐྱོན་ཡོད་མ་རེད། ཁྱེད་རྣམ་པ་ཐམས་ཅད་ཐེག་པ་ཆེན་པོ་ཤ་སྟག་ཡིན་ཏེ་འདུལ་ལུང་མཁན་ཞིག་བཞག་རེད། དེའི་རྒྱུ་མཚན་གྱིས་ངས་མ་བཤད་པ་རེད། གཅིག་ནས་དེ་ད་ལྟ་བྱེ་བྲག་སྨྲ་བའི་གི་མ་འདུས་བྱས་ཟེར་ཡ་གི་ཐ་སྙད་དེ་བཤད་བསྡད་པ་དེ་ད་ག་རང་ག་རྟོག་བཟོ་བྱས་ནས་བཤད་རེད་འདུག་མི་འདུག་ད་ང་རང་ཚོ་གི་གཞུང་ལུགས་ལ་ཡང་ ང་རང་ཚོ་གི་ཁས་བླངས་ས་གི་བཀའ་དང་བསྟན་བཅོས་ནང་ལ་འདུ་བྱེད་ཟེར་ཡ་གི་ཐ་སྙད་དེ་འབྱུང་གི་འདུག་ས་ཟེར་ཡ་གི་ངོ་སྤྲོད་བྱེད་ཡ་གི་ཆེད་དུ་ཞུ་བ་རེད་མ་གཏོགས་བྱེ་བྲག་སྨྲ་ལ་འོ་ངས་ཞུ་རྒྱུ་ཡོད་མ་རེད་ད་དེ། ཅི་ཞིག་དེ་རེད་བ། གཉིས་པ་དེ་འགྲིག་ས་དེ་རེད། ཅི་ནས་ག་རེ་གོ། ག་རེ་གསུངས་ཡིན། རྣམ་གྲངས་ཟེར་ཏེ། རྣམ་གྲངས། འདུ་བྱེད་འབྲེལ་ཕྱིར་འབྲས་བུ་ཡིན་ཟེར་སྦྱོར་བ། རེད་རེད་རེད། འདུ་བྱེད་འབྲེལ་ཕྱིར་འབྲས་བུ་ཡིན་ཟེར་གྱི་འབྲེལ་སྒྲ་དེ་འབྲས་བུ་མཚན་ཉིད་པ་བཞག་སོང་བ་ཡིན་ན་ཨ་ནི་དོན་དམ་པའི་གི་དགེ་བ་ལ་སོགས་པ་དང་གཅིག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 ་གསུངས་སོང་མང་པོ། དེ་ལ་སོགས་པའི་མཚན་ཉིད་པ་ཆགས་ས་རེད་བ་ཟེར་སྐད་ཆ་རེད་དོ། དེ་ཆགས་ཀྱི་ཡོད་མ་རེད་ཟེར། འདུ་བྱེད་འབྲེལ་ཕྱིར་འབྲས་བུ་ཡིན་ཟེར་གྱི་འབྲེལ་སྒྲ་དེ་ཁོ་འབྲས་བུ་མཚན་ཉིད་པ་ཡིན་པ་དེ་མཛོད་རང་འགྲེལ་ནང་ལ་དཔེ་མི་སྲིད་པའི་གསལ་བོ་རེད། ག་རེ་གསུངས་ཡོད་རེད་ཟེར་ན་མཛོད་རང་འགྲེལ་ནང་། རྒྱུ་དང་འབྲས་བུ་ནི་འདུ་བྱེད་ཁོ་ན་ལ་ཡོད་ཀྱི་གསུངས་ཡོད་རེད། འོ། འདི། སྐབས་དུ་འདི་ལ་ལྟ་སོང་བ་ཡིན་ན་རྒྱུ་དང་འབྲས་བུ་ལབ་ཡས་དེ་འདུ་བྱེད་ལ་མ་གཏོགས་འདུས་མ་བྱས་ལ་མེད་པའི་བཟོ་འདྲ་གསུངས་ཡོད་རེད། འདུས་མ་བྱས་ལ་མེད་དེ། རྒྱུ་རྣམ་པ་དྲུག་ཏུ་མི་སྲིད་པའི་ཕྱིར་དང་འབྲས་བུ་ལྔ་མི་སྲིད་པའི་ཕྱིར་ལབ་ནས་གསུངས་ཡོད་རེད་བ་མཛོད་རང་འགྲེལ་ལ། འདིའི་ཞབས་དེ་ག་རང་ལ་ག་རེ་གསུངས་ཡོད་རེད་པས་ཟེར་ན། འདི་ནི་གང་གིའམ་ཇི་ལྟར་ན་འབྲས་བུར་འགྱུར་ཞེ་ན། ལམ་གྱི་འབྲས་བུ་ཡིན་ཏེ་ལམ་གྱི་སྟོབས་ཀྱིས་ཐོབ་པའི་ལམ་གྱི་སྟོབས་ཀྱིས་ཐོབ་པའི་ཕྱིར་རོ་གསུངས་ནས། བྱེ་བྲག་སྨྲ་བའི་ལུགས་དེ་ལ་ནི་འབྲེལ་བའི་འབྲས་བུ་སོ་སོར་བརྟགས་འགོག་དེ་འབྲས་བུ་མཚན་ཉིད་པ་ཡིན་པ་གསལ་བོ་གསུངས་ཡོད་རེད། དེའི་རྒྱུ་མཚན་གྱིས་བྱེ་བྲག་སྨྲ་བའི་ལུགས་ལ་འབྲེལ་བའི་འབྲས་བུ་དེ་ཨ་ནི་ག་རེ་གོ་ད། འབྲས་བུ་མཚན་ཉིད་པ་ཉིད་དུ་བཞག་མ་ཐུབ་པའི་གི་ཕལ་ཆེར་ཅན་ནི་བྱེད་ཀྱི་མི་འདུག་ཞེས་པ་དེ་རེད། གཞི་དང་བཅས་པ་འདུ་བྱེད་ཀྱི་རྣམ་གྲངས་རེད། འདུ་བྱེད་ཀྱི་རྣམ་གྲངས་ཡིན་ན་ཁོ་ཡིན་ན་འདུ་བྱེད་ཡིན་དགོས་མ་རེད། ཁོ་གཉིས་རྣམ་གྲངས་ཟེར་ཡ་དེ་དོན་གཅིག་མིང་གི་རྣམ་གྲངས་སྐད་ཆ་མ་རེད་ཟེར་བ། མ་རེད་མ་རེད་མ་རེད། དེ་ད་མ་ཡིན་ན་ད་ལྟ་ང་ཚོ་ག་རེ་རེད་ཟེར་ན་རྣམ་གྲངས་ཟེར་ཡ་དེ་གི་དོན་ག་འདྲས་འདྲ་བོ་ཅིག་བཞག་པ། དཔེར་ན་བུམ་པ་དངོས་པོ་དང་རྣམ་གྲངས་ཡིན་ཟེར་ལབ་ཐུབ་ཐུབ་མ་རེད། ལ། བུམ་པ་དངོས་པོ་དང་རྣམ་གྲངས་ཡིན་ལབ་ཐུབ་ཡོད་རེད། དངོས་པོ་དེ་བུམ་པ་གི་རྣམ་གྲངས་ཡིན་མིན་ལབ་ན་ལབ་བཞག་ན་ཐུབ་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་དངོས་པོ་ཟེར་གྱི་ཐ་སྙད་དེ་བུམ་པ་ལ་འཇུག་གི་ཡོད་རེད་བ། དེ་ཙམ་ལ་རྣམ་གྲངས་ལ་བཞག་གི་ཡོད་རེད་མ་གཏོགས་དོན་གཅིག་ལ་རྣམ་གྲངས་ལ་ཡ་དེ་བཞག་གི་ཡོད་མ་རེད། རྣམ་གྲངས་ཡིན་ནས་བཟུང་སྟེ་དོན་གཅིག་ཡོད་དགོས་ཡོད་ན་ད་དཔེ་མི་སྲིད་པའི་ས་ས་འགྲོ། འོ་ལགས་སོ། ངས་དྲི་བ་དེ་ཁ་ཐུག་དྲིས་བྱུང་། ད་ལྟ་དེ་རྒན་གསུང་ཡ་དེ་ཨ་ནི་རྒྱུ་རྐྱེན་དེ་བཞིན་ཨ་ནི་དེའི་ལུས་མེད་པ་དེ་ཡང་བཞག་དགོས་ཀྱི་འདུག་མ་གཏོགས་རྒྱུ་རྐྱེན་དུ་མ་བྱས་པ་དེ་ཨ་ནི་དེའི་འདུ་བྱེད་ཀྱི་མཚན་ཉིད་འཐད་ཀྱི་མི་འདུག་ལབ་ཀྱི་འདུག་རིས་མེད་པ་བཞག་དགོས་རེད་མ་གཏོགས། རེད་ལ། ཨ་ནི་དེ་ལ་མཚོན་བྱེད་དེ་ལ་ག་རེ་བཞག་འདུག་ཟེར་ན་ཨ་ནི་མ་འོངས་མི་ཤེས་པའི་ཆོས་ཅན་དེ་ཨ་ནི་རྒྱུ་རྐྱེན་དུ་མ་འདས་པའི་རིས་མེད་པ་དེ་རེད་མ་གཏོགས་ཨ་ནི་དེ་ཨ་ནི་རྒྱུ་རྐྱེན་དུ་མ་འདས་པའི་ཨ་ནི་ག་རེ་ཟེར་རྒྱུ་རྐྱེན་དུ་མ་འདས་ཤིང་འཕྲད་ནས་བྱས་པ་དེ་མ་རེད་གསུངས་རོ། རེད་ལ། ད་མ་འོངས་མི་ཤེས་པའི་ཆོས་ཅན་དེ་ཨ་ནི་ཁོ་མི་རྟག་པ་རེད་དམ་མ་རེད་ཟེར་བ། རེད་ལ་རེད། མི་རྟག་པ་ཡིན་ན་ཁོ་ལ་སྐད་ཅིག་སྔ་ཕྱི་ཡོད་རེད། རེད་ལ། སྐད་ཅིག་སྔ་ཕྱི་ཡོད་ན་ཨ་ནི་སྐད་ཅིག་དང་པོ་དེ་ཨ་ནི་སྐད་ཅིག་མ་འོངས་མི་ཤེས་པའི་ཆོས་ཅན་སྐད་ཅིག་གཉིས་པ་དེ་ཨ་ནི་རྒྱུ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་བ། རེད་ལ། དེ་རྒྱུ་ཡིན་ན་འོ་དེ་ཁོ་རྒྱུ་རྐྱེན་དུ་མ་འདས་ཤིང་ཨ་ནི་འཕྲད་ནས་བྱས་པ་དེ་ཆགས་འགྲོ་གི་འདུག་བ། རེད་ལ། འོ་དེ་ཨ་ནི་དྲི་ཡ་ཅིག་ཅིག་འོ་དེ་ཨ་ནི་ངས་མི་ད་དེ་ལ་ལན་གནང་ཞུ་དང་པོ། རེད། མ་འོངས་མི་སྐྱེ་བའི་ཆོས་ཅན་དེ། རྒྱུ་རྐྱེན་དུ་མ་ཐོན་ཞིང་འཕྲད་ནས་བྱས་པ་བཞག་མི་འདུག་ཟེར། དེའི་རིགས་སུ་གནས་པ་བཞག་པ་མ་གཏོགས་རྒྱུ་རྐྱེན་དུ་མ་ཐོན་ཞིང་འཕྲད་ནས་བྱས་པ་བཞག་མི་འདུག་ཡིན་ན་མ་འོངས་མི་སྐྱེ་བའི་ཆོས་ཅན་དེ་མི་རྟག་པ་རེད་དམ་མ་རེད་ཟེར་ན། རེད་ཡ་ཅིག་རེད་འདུག་མི་རྟག་པ་རེད། མི་རྟག་པ་ཡིན་ན་ཁོ་ལ་སྐྱེ་གི་ཡོད་རེད་པས་ཟེར་ན་ཁོ་སྐྱེ་གི་ཡོད་རེད། སྐད་ཅིག་སྔ་ཕྱི་ཡོད་རེད་ཟེར་ན་ཡོད་རེད། དེ་རེད་བ། ཡིན་པ་ཡིན་ན་ཡང་རྒྱུ་རྐྱེན་དུ་མ་ཐོན་ཞིང་འཕྲད་ནས་བྱས་པ་ཆགས་ཀྱི་ཡོད་རེད་པས་ཆགས་ཀྱི་ཡོད་མ་རེད། ད་ལྟ་བྱེ་བྲག་སྨྲ་བའི་ལུགས་འདི་ལ། སྐྱེ་བ་ལ་ཡིན་ན་རེད། སྐྱེས་པ་ལ་ཡིན་ནའི་འཇོག་དགོས་ན་འཇོག་དགོས་ཡོད་ན་ད་ལྟ་བའི་ས་ལ་སྐྱེ་དགོས་ཡོད་རེད། ཡིན་པ་ཡིན་ན་ཡང་མ་འོངས་མི་སྐྱེ་བའི་ས་དེ་ད་ལྟ་བའི་ས་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། ཁོ་མ་འོངས་ད་ལྟ་བའི་ས་ལ་སྐྱེ་བ་ལ་གེགས་བྱེད་མཁན་གྱི་སོ་སོར་བརྟགས་འགོག་དེ་མ་རེད་ཚོ། བརྟགས་མིན་འགོག་པ་དེ་ཡོད་རེད་བ། དེའི་རྒྱུ་མཚན་གྱིས་ད་ལྟ་ས་ལ་སྐྱེ་ཡོད་ཀྱི་ཡོད་མ་རེད། སྤྱིར་བཏང་ནས་ཁོ་མ་འོངས་པའི་ས་ལ་སྐྱེ་ཚུལ་སྔ་ཕྱི་ཡོད་རེད། རྒྱུ་རྐྱེན་གྱིས་སྐྱེས་པ་རེད། མི་རྟག་པ་རེད། རོ། ཡིན་ན་ཡང་མ་འོངས་པའི་ས་ལ་དེ་ཡིན་པའི་རྒྱུ་མཚན་གྱིས་སྤྱིར་བཏང་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་རྒྱུ་རྐྱེན་གྱིས་སྐྱེས་པ་རེད་ལབ་ཡས་དང་ག་རེ་འོ་ཁོ། རྒྱུ་རྐྱེན་གྱིས་དུ་མ་དེ་བཞིན་འཕྲད་ནས་བྱས་པ་རེད་ལབ་ཡས་དེ་བཞག་ཐུབ་ཀྱི་ཡོད་མ་རེད། བྱེ་བྲག་སྨྲ་བའི་ལུགས་དེ་ལ་རྒྱུ་རྐྱེན་དུ་མ་དེ་བཞིན་མ་རེད་ཀྱི། སྤྱིར་བཏང་ཁོ་ར་ལ་བར་ད་ད་ལྟ་ཡི་དུས་སུ་ལབ་ན་མ་འོངས་མི་ཤེས་པའི་ཆོས་ཅན་ཟེར་ད་ད་ལྟ་དུས་སུ་ཡོད་རེད་ཡོད་མ་རེད། ཡོད་མ་རེད་ད། ཡོད་མ་རེད་བ། བྱས་ཙང་རྒྱུ་མཚན་གྱིས་མ་འོངས་མི་སྐྱེ་བའི་ཆོས་ཅན་ཟེར་བ། ད་ལྟ་བའི་ས་ལ་ད་ལྟ་བའི་ས་ལ་སྐྱེ་བ་ལ་གེགས་བྱེད་མཁན་གྱི་བརྟགས་མིན་འགོག་པ་ཐོབ་པའི་རྒྱུ་མཚན་གྱིས་ཁོ་མ་འོངས་པའི་ས་ལ་བསྡད་དེ། ད་མ་འོངས་པའི་ས་ནས་ད་ལྟ་བའི་ས་ལ་ག་དུས་ཡིན་ན་སླེབས་རྒྱུ་ཡོད་མ་རེད་ད་དེ། སོ་སོ་བརྟགས་མིན་འགོག་པ་དེ་གིས། མ་རེད། སོ་སོ་བརྟགས་མིན་འགོག་པ་ལབ་མེད་ད། མ་འོངས་མི་ཤེས་པའི་ཆོས་ཅན་དེ། རྒན་གྱིས་ད་གསུངས་ མ་འོངས་མི་ཤེས་པའི་ཆོས་ཅན་དེ་ད་ལྟ་མེད་ཟེར་བ་ཟེར། ད་ལྟ་བའི་ས་ལ་ཡོད་མ་རེད། མ་འོངས་དེ་བྱས་ཙང་མ་འོངས་པ་ཡོད་ན་ཁོ་མ་འོངས་པ་མི་རྟག་པ་རེད་བ། མ་འོངས་པའི་ས་ལ་ད་ལྟ་ཡོད་ཟེར། ད་ལྟ་མེད་ཟེར། ད་ལྟ་བ་ལ་མེད་ཟེར། མ་འོངས་པ་ཁོ་ལ་སྐད་ཅིག་སྔ་ཕྱི་ཆ་བཞག་ཡ་ཡོད་དམ་མེད། ཡོད་རེད་ཟེར། ཡོད་ན་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པ་གི་རྒྱུ་ཡིན། རེད། ཡིན་ན་དེ་རྒྱུ་ཅན་ཡིན་པར་ཐལ་ཟེར། ད་མ་འོངས་མི་ཤེས་པའི་ཆོས་ཅན་སྐད་ཅིག་གཉིས་པ་ཞིག་འདུག་བ། འོ་དེ་ནི་མ་འོངས་མི་ཤེས་པའི་ཆོས་ཅན་སྐད་ཅིག་གཉིས་པ་དེ་ལ་ཨ་ནི་དེ་མ་འོངས་པའི་ས་ལ་སྐད་ཆ་བཤད་ཀྱི་ཡོད་རེད་ད། རྒྱུ་ཅན་དུ་མ་ད་ལྟ་ངས་བཤད་དེ་ད་ལྟ་བའི་ས་ལ་སྐད་ཆ་བཤད་ཀྱི་ཡོད། བྱེ་བྲག་སྨྲ་བའི་ལུགས་ལ་རྒྱུ་རྐྱེན་དུ་མ་དེ་བཞིན་འཕྲད་ནས་བྱས་པ་ན་ད་ལྟ་བའི་ས་ལ་དགོས་རེད། ད་ལྟ་བ་ལ། དེ་མ་འོངས་པའི་གི་ས་ལ་མ་འོངས་མི་སྐྱེ་བའི་ཆོས་ཅན་དེ། ད་ལྟ་བ་ལ་ད་ལྟ་མེད་ལ་ར། ད་ལྟ་མེད་ན་དེ་ད་ལྟ་འདུ་བྱེད་མ་ཡིན་པའི་ཕྱིར། མ་འོངས་པའི་ས་ལ་ད་ལྟ་ཡོད་རེད། མ་འོངས་པའི་ས་ལ་ད་ལྟ་ཡོད་རེད། ད་ལྟ་བ་ལ་ཡོད་མ་རེད། ལགས་སོ། མ་འོངས་མི་ཤེས་པའི་ཆོས་ཅན་དེ་ད་ལྟ་ཨ་ནི་ཁོ་དེ་མ་ཡིན་པའི་ཕྱིར། ག་རེ་ཟེར་དགོས་རེད། ད་ལྟ་ཁོ་འདུ་བྱེད་མ་ཡིན་པའི་ཕྱིར། ལགས་སོ་ལགས་སོ། འདུ་བྱེད་རེད་རེད་རེད། འོ་འགྲིག་སོང་། ད་ལྟ་འདུ་བྱེད་མ་ཡིན་པ་ད་ལྟ་མེད་པའི་ཕྱིར། ད་ལྟ་མེད་པ་ལྟ་མ་གྲུབ། ད་ལྟ་ཡོད་རེད། ད་ལྟ་བའི་ས་ལ་མེད་རེད། ལགས་སོ་ལགས་སོ། འགྲིག་སོང་། ཧ་ལོ། ལགས་སོ། རྒན་ལགས། དམ་བཅའ་ཆོག་ལ་དེ། དྲི་བ། ད་ག་ར་འདི་ད་ལྟ་མཚན་ཉིད་དཔྱད་པ་སྐབས་སུ་འདི་ར་རེད་ལ། ལགས་སོ། ཁྱོད་ཀྱིས་ད་ལྟ་དམ་བཅའ་གཙོ་བོ་དེ་སྐྱེ་བའི་ ཆོས་ཅན་དུ་གྱུར་པའི་འདུ་བྱེད་དང་མི་སྐྱེ་བའི་ཆོས་ཅན་དུ་གྱུར་པའི་འདུ་བྱེད་གཉིས་པོ་དེ་མཚན་ཉིད་གཅིག་ཚུལ་དེ་ད་ལྟ་སྐྱེ་རྒ་གནས་གསུམ། སྐྱེ་བ་རྒ་བ་གནས་པ་འཇིག་པ། འོ་དེའི་གཅིག་པ་ཡིན་པ་ཅིག་དེ་འདྲས་གསུངས་འདུག་ཨ་ལ་དམ་བཅའ་དེ། ཨ་ལས་རེད། འོ་དེ་འདྲས་ཡིན་ན་ད་ལྟ་ང་ཚོ་གནས་གཉིས་པ་སྐབས་སུ་ཟེར། གནས་གཉིས་པ་སྐབས་སུ་ལྷན་ཅིག་འབྱུང་འགྱུར་བཤད་པའི་སྐབས་སུ་ལ། འོ་དེ་ནས་རྩ་བ་དེ་ནས་གསུངས་ཡོད་ར། སེམས་ཀྱི་རྗེས་འཇུག་དུས་དང་ནི། འབྲས་སོགས་བརྒྱད་ལ་སོགས་པས་སོ་ཟེར། དེའི་སྐབས་སུ་དེ་ནས་མ་གསུངས་དེ་ད་ལྟ་སེམས་ཀྱི་རྗེས་འཇུག་བཤད་དེ་སྐབས་སུ་དེ་རྒྱུ་མཚན་རྣམ་པ་མང་པོ་དེ་ནས་གསུངས་ཡོང་དེ། དེའི་གཅིག་དེ་ད་ལྟ་དུས་ཚིགས་འདི་ལ་སྐྱེ་བ་རྒ་བ་གནས་པ་ཟེར་དང་པོ་དེའི་རྒྱུ་མཚན་དྲངས་ནས། དེ་ནས་མ་རིམ་པ་ལས་དེ་སྐབས་སུ་མ་འོངས་མི་སྐྱེ་བའི་ཆོས་ཅན་འདི་ལ་དུས་གཅིག་པ་ཙམ་མ་གཏོགས་སྐྱེ་བ་རྒ་བ་གནས་པ་དེ་ཚོ་མེད་པ་འདྲ་བོ་ཞིག་གསུངས་ཡོད་ར་ལ། འོ་དེའི་སྐྱེ་བ་རྒ་བ་མ་འོངས་མི་སྐྱེ་བའི་ཆོས་ཅན་ལ་སྐྱེ་བ་རྒ་བ་གནས་པ་ཡོད་མ་རེད། དུས་ཙམ་གཅིག་པ་རེད་གསུངས་ཡོད་ར། ད་ལྟ་དེ་ཟེར་ད་ལྟ་གོང་འཕེལ་དང་དེ་ནས་ཟེར་རང་འགྲེལ་དེ་ཚོ་མཆིམས་ཆུང་དེ་ཚོ་ནང་ཆ་ཚང་ལ་དེ་ནས་ལུང་དྲངས་ཡོད་ར་ལ། སོང་ཙང་དེ་ཚོ་ལ་མ་འོངས་མི་སྐྱེ་བའི་ཆོས་ཅན་དེ་ལ་སྐྱེ་བ་རྒ་བ་གནས་པ་མེད་གསུངས་པ་དང་། ད་ལྟ་དམ་བཅའ་མཆོག་གིས་སྐྱེ་བ་རྒ་བ་གནས་པ་འཇིག་པ་དེ་ཡོད་པ་དེ་གཅིག་པ་རེད་ཟེར། ག་ས་མཚན་ཉིད་གཅིག་པ་རེད་གསུངས་ཡ་དེ་ལ་མི་འགལ་ག་ས་འགལ་གྱི་མ་རེད་པས་ཟེར། དང་པོ་དྲི་བ་དེ་གཅིག་དེ་ཡིན། རེད་ད། སྐྱེ་བའི་ཆོས་ཅན་དང་མ་འོངས་མི་སྐྱེ་བའི་ཆོས་ཅན་གཉིས་ལ་མཚན་ཉིད་སྐྱེ་བ་དང་རྒ་བ་དང་གནས་པ་མི་རྟག་པ་ཟེར་མི་འདུག་འཇིག་པ་ཡོད་པ་ལ་འགལ་གྱི་ཡོད་མ་རེད། དེ་ནི་མ་མེད་གསུང་ཡ་དེ་ད་དངོས་སུ་མེད་ལབ་དགོས་ཡོད་རེད་བ། ད་ལྟ་བྱེ་བྲག་སྨྲ་བའི་ལུགས་ལ་ཐམས་ཅད་ལ་རིགས་སུ་གནས་པ་ལ་ཡ་དེ་སྦྱར་དགོས་ཡ་དེ་ཕལ་ཆེར་ཧ་ལམ་ཆོས་ཐམས་ཅད་ལ་སྦྱར་དགོས་བཟོ་འདྲ་བྱེད། དེ་ལ་ཡང་ཕལ་ཆེར་སྦྱར་དགོས་ཀྱི་ཡོད་རེད་ད། མ་འོངས་མི་སྐྱེ་བའི་ཆོས་ཅན་ལ་སྐྱེ་བ་གནས་པ་རྒ་བ་འཇིག་པ་ཕར་དངོས་སུ་ཡོད་མ་རེད་དེ། དེའི་རིགས་སུ་གནས་པ་དེ་ཁོ་ཆགས་ཡོད་ཅུང་ཅུང་དེ་ཁོ་ལ་དེ་དེ་ལབ་ཡིན་ན་ཕལ་ཆེར་འགྲིག་ཡོད་ཚོད་ དེ་ནས་རེད། དྲི་བ་གཉིས་པ་དེ་ལ་དེའི་ད་ག་རང་གནས་གཉིས་པ་ལ་ཀུན་འགྲོ་སྐལ་མཉམ་འདི་གཉིས་པ་ཟེར་གསུངས་ཡོད་རེད་བ་ལ། འདི་སྐབས་སུ་ཀུན་འགྲོ་སྐལ་མཉམ་འདི་གཉིས་པ་གསུངས་ནི་སྐབས་སུ་དེ་ནས་མ་འོངས་མི་སྐྱེ་བའི་ཆོས་ཅན་འདི་ལ་དུས་གཉིས་པ་གསུངས་ནས་དེ་ཚོ་མ་འོངས་མི་སྐྱེ་བའི་ཆོས་ཅན་ལ་ཀུན་འགྲོ་དང་སྐལ་མཉམ་འཇུག་ཡོད་མ་རེད་གསུངས་པ་དང་། དེ་ནས་ད་ལྟ་རྒན་དམ་བཅའ་མཆོག་གིས་དེ་ནས་མ་འོངས་མི་སྐྱེ་བའི་ཆོས་ཅན་ལ་ཡང་ད་ལྟ་དེ་སྐྱེ་བ་རྒ་བ་གནས་པ་ཡོད་སོང་ན་དེ་ཁོ་ལ་ཡང་དེ་ནས་ཀུན་འགྲོ་དང་དེ་ནས་སྐལ་མཉམ་འཇུག་མེད་པའི་རྒྱུ་མཚན་དེ་ག་འདྲས་བཞག་དགོས་ཀྱི་ཡོད་ན། བྱས་ཙང་ལ་ཡང་པ་མ་འོངས་མི་སྐྱེ་བའི་ཆོས་ཅན་ལ་ད་ལྟ་སྐྱེ་རྒ་གནས་འཇིག་ཡོད་ལབ་ཡ་དེ་དངོས་སུ་ཡོད་ལབ་ཡ་སྐད་ཆ་མ་རེད། རིགས་གནས་ཡོད་པའི་རྒྱུ་མཚན་གྱིས། རིགས་གནས་ཡོད་པའི་རྒྱུ་མཚན་གྱིས་ཁོ་ལ་ཡོད་ལབ་རེད། ད་ཡོད་དེ་ཡོད་ན་ཁོ་ཡོད་དགོས་ཆོག་གི་ཡོད་རེད། ཡོད་རྒྱུ་མཚན་གྱིས་བཞག་རེད་བ། ཨོ་རྒན་ལགས་དེ་ང་ལ་དྲི་བ་ཅིག་ཡོད། དངོས་པོ་སྨྲ་བའི་ལུགས་ལ་ཡོད་ན་དོན་དམ་པར་ལ་ཡོད་དགོས་པ་གསུང་གི་འདུག་ཨ་ནི་བུམ་པ་དེ་འདུས་བྱས་རེད་དམ་མ་རེད། ག་རེ་ཟེར། དངོས་པོ་སྨྲ་བའི་ལུགས་ལ་བུམ་པ་ཡོད་པ་ཡོད་རེད་ཀྱི་ཡོད་མ་རེད། དངོས་པོ་སྨྲ་བའི་ལུགས་ལ་ན་སུ་དངོས་པོ་སྨྲ་བྱེ་བྲག་སྨྲ་བའི་ལུགས་ལ་རེད་བས། རེད་རེད། དེ་ཡོད་རེད་བ། བྱེ་བྲག་སྨྲ་བའི་ལུགས་ལ་བུམ་པ། ཨ་ནི་ཡོད་ན་དེ་འདུས་བྱས་རེད་དམ་མ་རེད་དེ་བུམ་པ་དེ། དེ་དངོས་པོ་རེད། ད་ལྟ་བྱེ་བྲག་སྨྲ་བའི་ལུགས་ལ་བུམ་པ་དེ་འདུས་བྱས་རེད། འདུས་བྱས་ནང་ནས་ཡང་གཟུགས་ཀྱི་སྐྱེ་མཆེད་ཆགས་ཀྱི་ཡོད་རེད་གོ། གཟུགས་མིག་ཤེས་ཀྱི་གཟུང་བྱ་ཆགས་ཀྱི་ཡོད་རེད་བ། ཨོ་རྒན་ལགས་འདི་ནས་ངས་དྲི་བ་གཏོང་ཆོག་ཅེས། ད་ལྟ་ངའི་དྲི་བ་དེ་ཐད་ཀར་ཞུ་ཆོག་ཅེས་རེད་བ། ད་ལྟ་བྱེ་བྲག་སྨྲ་བའི་ལུགས་ལ་མ་འོངས་མི་སྐྱེ་བའི་ཆོས་ཅན་ཟེར་བཤད་དེ་རེད་བ། མ་འོངས་མི་སྐྱེ་བའི་ཆོས་ཅན་གྱི་རྣམ་གཞག་བཞག་དགོས་དེ་ག་རེ་རེད། བྱེ་བྲག་སྨྲ་བའི་ལུགས་ལ་རྒྱུ་མཚན་གཅིག་རེད་བ། དེ་ནས་མ་འོངས་མི་སྐྱེ་བའི་ཆོས་ཅན་དེ་མཛོད་འགྲེལ་མང་པོ་ཅིག་ད་མཛོད་འགྲེལ་མངོན་པའི་རྒྱན་ལ་སོགས་པའི་མཛོད་འགྲེལ་མང་པོ་ཅིག་གི་ནང་ལ་ཤིན་ཏུ་སྨྲ་བའི་གྲུབ་མཐས་ཀུན་བཏགས་པ་རེད་གསུངས་འདུག་བ། ཨ་ནི་དེ་ལ་མ་འོངས་མི་སྐྱེ་བའི་རྣམ་གཞག་བཞག་པ་དེ་ལ་མདོ་གི་ཁུངས་འདྲ་བོ་དེ་ལ་ཡོད་མ་རེད་པས། འོ་དེ་དེ། བྱས་ཙང་བྱེ་བྲག་སྨྲ་བའི་ལུགས་ལ་མ་འོངས་མི་སྐྱེ་བའི་ཆོས་ཅན་ལབ་དེ་ཀུན་བཏགས་པ་རེད། ཁོ་རང་གི་སྒྲོ་བཏགས་རེད། དེ་མ་གྲུབ་མཐའ་གོང་མ་གི་བཤད་སྟངས་ཅིག་རེད་མ་གཏོགས་ཁོ་རང་གི་ལུགས་ལ་ཁོ་རང་གི་ཀུན་བཏགས་རེད་ལབ་ཡ་ཅིག་བཤད་ཀྱི་མ་རེད་བ། དེ་རེད། མཛོད་འགྲེལ་ཕལ་ཆེ་བ་ནང་ལ་དུས་ད་ལྟ་མཛོད་འགྲེལ་རང་འགྲེལ་ལ་ཡང་འདུག་ལ་མཛོད་འགྲེལ་མངོན་པའི་རྒྱན་ལ་ཡང་འདུག་མ་འོངས་མི་སྐྱེ་བའི་ཆོས་ནི་བྱེ་བྲག་སྨྲ་བའི་ཀུན་ཏུ་བཏགས་པ་ཡིན་ནོ་ལབ་ཡ་དེ་མཛོད་འགྲེལ་དེ་ཁོ་རང་གི་གྲུབ་མཐའ་གི་ཀུན་ཏུ་བཏགས་པ་རེད་ལབ་ཡ་དེ་ཁོ་རང་གྲུབ་མཐའ་ཁོ་རང་བཤད་ཀྱི་མ་རེད། དེ་ཡང་གྲུབ་མཐའ་གོང་མ་གི་ལྟ་སྟངས་ཤིག་རེད། ལགས་སོ་ལགས་སོ་རྒན་ལགས། རྒན་ལགས་ལ་ཞུ་དྲི་བ་གཅིག་ཞུ་བ། ད་ལྟ་དེ་ཁྱེད་ཀྱིས་དེ་འདུས་བྱས་ཀྱི་མཚན་ཉིད་དོན་དག་ཅིག་བསམ་བློ་བཏང་བ་ཙམ་ལ་རྒྱུ་རྐྱེན་འདུས་ཤིང་འཕྲད་ནས་བྱས་པའམ་དེའི་རིགས་སུ་མེད་པ་ཞིག་ཡིན་ནོ། ད་རང་ཚོ་སྐྱེས་པའི་དོན་དག་བཤད་དེ་གི་ལ། ད་ཡིན་ན་ཡང་མ་འོག་ལ་བཤད་འོང་དུས་ཙམ་པ་ལ་གཞི་དང་བཅས་པ་བཤད་འོང་དུས་ཙམ་པ་ལ་ཡང་འདུས་མ་བྱས་ལ་ཡང་ཨ་ནི་དེའི་མཚན་ཉིད་དེ་གོ་དགོས་རེད་བ། ད་བྱས་པ་ཟེར། དེ་ལའོ་ལའོ། གང་ལ་ཁྱེད་རང་གིས་དོན་དག་དེ་བཤད་འོང་དུས་ཙམ་པ་ལ་རྒྱུ་རྐྱེན་དུ་མ་འདུས་ཤིང་། རང་གོ་འཕྲད་ནས་བྱས་པའམ་དེའི་རིགས་སུ་གནས་པ་ཞེས་རེད། བྱས་པ་ཟེར་དེ་སྐྱེས་པའི་དོན་དག་རེད་བ། རེད་ལ་རེད། རྒྱུ་རྐྱེན་འདུས་པ་ལ་སྐྱེས་པའི་དོན་དག་རེད་བ། རེད་ལ། ད་དེ་མ་ཡིན་ཁྱེད་རང་གིས་ག་རེ་ཟེར་བ་ད་ལྟ། གཞི་དང་བཅས་པ་བཞག་འོང་དུས་ཙམ་པ་ལ་ད་འདུས་མ་བྱས་ལ་ཡང་ད་དེ་ལེའུ་མཚན་ཉིད་པ་ཁས་ལེན་རེད་བ། རེད་རེད། དེ་ཡི་ཁས་ལེན་པ་དེ་ཨ་ནི་ག་རེ་གོ་རྒྱུ་རྐྱེན་དུ་མ་འདུས་ཤིང་འཕྲད་ནས་བྱས་པའི་རྒྱུ་མཚན་མ་རེད་པས། མ་རེད་མ་རེད། དེ་ཁས་ལེན་མ་ཐུབ་ན་དེ་ཁྱེད་རང་ད་གིན་གང་གི་མཚན་ཉིད་ག་རེ་བཞག་ཡིན། གང་གི་མཚན་ཉིད་བཞག་པ་དེ་འདུས་བྱས་ཀྱི་མཚན་ཉིད་བཞག་རེད་བ། འདུས་བྱས་ཀྱི་མཚན་ཉིད་ལ་ག་རེ་གོ་གི་འདུག་ཟེར་བ་ཡིན་ན་རྒྱུ་རྐྱེན་དུ་མ་དེ་ནི་འཕྲད་ནས་བྱས་པའམ་དེའི་རིགས་སུ་གནས་པ་གོ་གི་འདུག་ད་འདུས་བྱས་ཀྱི་རྣམ་གྲངས་ལ་གསུམ་ཡིན་ཏེ་གཞི་དང་བཅས་པ་དང་དུས་དང་གཏམ་གྱི་གཞི་ལ་སོགས་པ་གསུམ་ཡིན་འདུག་དེ་དག་ཆ་མཉམ་དུ་འགྲོ་གི་ཐུབ་ཀྱི་མི་འདུག་ལབ་ཡ་དེ་ངས་ད་ཞུས་ཡིན་པ། དེ་དག་ཆ་མཉམ་དུ་འགྲོ་མ་ཐུབ་པའི་རྒྱུ་མཚན་གནད་འགག་དེ་གཞི་དང་བཅས་པ་ལབ་ཡ་དེ་ཨ་ནི་འདུས་བྱས་ཀྱི་ཆོས་ཙམ་ལ་མ་གོ་བར་འདུས་མ་བྱས་ཀྱི་ཆོས་ལ་ཡོང་གི་འདུག་དེའི་རྒྱུ་མཚན་གྱིས་འདུས་བྱས་ཀྱི་ཆོས་ཐམས་ད་གཞི་དང་བཅས་པ་ལབ་ཡ་དེ་འདུས་བྱས། འདུས་མ་བྱས་དེ་ཁྱེད་རང་འདུས་བྱས་ཟེར་བ་ག་རེ་བ་འབྲས་བུ་ལ་འབྲས་བུ་མཚན་ཉིད་པ་ཁས་ལེན་དགོས་པའི་རྒྱུ་མཚན་ག་འདུག་འདུས་མ་བྱས་དེ་འབྲས་བུ་མཚན་ཉིད་པ་ཁས་བླངས་དགོས་པའི་རྒྱུ་མཚན་དེ་མཛོད་རང་འགྲེལ་ལ་ཐུག་རེད་ད། ལའོ། རྒྱུ་མཚན་དེ་རེད་བ་དེ། དེ་ངས་བཟོ་ཡོང་ཞེས་ཞུ་ཡ་མ་རེད་གོ། རང་འགྲེལ་ནང་ལ་རྒྱུ་མཚན་ག་རེ་བྱས་ནས་ད་ག་རེ་འདུག་རང་འགྲེལ་ལ་གསུངས་འདུག་འདུ་བྱེད་འབྲས་ཀྱི་འབྲས་བུ་ཡིན། འབྲས་བུ་གང་ཞེ་ན། ད་དེ་རང་འགྲེལ་ནང་ལ་འདུ་བྱེད་ཆོས་ཐམས་ཅད་དང་སྐྱེ་བར་མ་རེད་པ། སོ་སོར་བརྟགས་པས་འགོག་པའོ་གསུངས་ཀྱི་འདུག་དེ་བས་ད་ག་རང་བསྟན་ས་རེད། མ་རེད་མ་རེད་མ་རེད། ཁྱེད་རང་གིས་ད་ལྟ་དེ་ནང་ལ་འདུ་བྱེད་ཐམས་ཅད་འབྲས་བུ་ཡིན་ཟེར་ལབ་འདུག་ཡིན་ནའི་ཕི་ཚིག་པ་རེད་དྲང་། འདུ་བྱེད་ཐམས་ཅད་འབྲས་བུ་ཡིན། འདུས་མ་བྱས་ལ་དེ་དག་མེད་ལ། དེ་འདི་འོག་མ་དེ་སྦྱང་དགོས་ཡོད་མ་རེད། དེ་ཤེས་ཨང་། འདུ་བྱེད་ཐམས་ཅད་འབྲས་བུ་ཡིན། འདུས་མ་བྱས་ལ་དེ་དག་མེད་ལབ་ཡས་དེ་འདུས་མ་བྱས་ལ་མང་པོ་ཡོད་རེད་བ། སོ་སོར་བརྟགས་འགོག་ཡོད་རེད། བརྟགས་མིན་འགོག་པ་ཡོད་རེད། ནམ་མཁའ་ཡོད་རེད་བ། སོ་སོར་བརྟགས་འགོག་བརྟགས་མིན་འགོག་པ་དང་ནམ་མཁའ་ལ་དེ་ཡོད་མ་རེད། འདི་འདུས་མ་བྱས་ལ་དེ་སོ་བརྟགས་མིན་འགོག་པ་དང་ནམ་མཁའ་ལ་འགོག་པ་རེད། དེ་གཉིས་བགྲངས་ཚར་རེད་ད་ཡིན་ཏེ། རྒན་ལགས། དྲི་བ་ཅིག་དྲི་བ་ཅིག་ཞུ་བ་བྱེད་རོགས། ད་ལྟ་རྒན་གྱིས་ད་ལྟ་བརྩམས་ཆོས་ནང་ལ་ག་ཟེར་དགོས་རེད། འདུས་བྱས་ཟེར་གྱི་འདུག་བ། འདུས་བྱས་ཟེར་དེ་ད་སྤྱིར་བཏང་ནས་ད་ང་ཚོ་རྒྱུ་རྐྱེན་དུ་མ་ཅིག་འདུས་ནས་ཨ་ནི་བྱས་བཞག་པ་ཅིག་ལ་འདུས་བྱས་ཟེར་འོ་ཚུར་བཞག་འདུག་བ། སྤྱིར་བཏང་གི་སྤྱིར་བཏང་དུ་མ་ཅིག་བཞག་འདུག་བ། དེ་ཡིན་ཙང་ནི་ད་མ་འོངས་མི་སྐྱེ་བའི་ཆོས་ཅན་དེ་ག་རེ་ཟེར་ན་བྱེ་བྲག་སྨྲ་བའི་གི་དེ་དང་ཆ་འདྲ་བ་ཡིན་ཙང་ནི་ཨ་ནི་འདུས་བྱས་སུ་འཇོག་གི་རེད་ཟེར་བ་རེད་བ། ད་མ་འོངས་མི་སྐྱེ་བའི་ཆོས་ཅན་དེ་རྒྱུ་རྐྱེན་དུ་མ་འདུས་པ་ལ་བརྟེན་ནས་བྱས་པ་རེད་དམ་མ་རེད། མ་རེད། གལ་སྲིད་རྒྱུ་རྐྱེན་དུ་མ་འདུས་པ་ལ་བརྟེན་ནས་བྱས་པ་མ་ཡིན་ན་ཁོ་འདུས་བྱས་སུ་ག་དུས་འཇོག་གི་རེད་ཟེར་དྲི་བ་གཅིག་བྱེད་རོགས། ལགས་སོ་ལགས་སོ། ཨ་ནི་ད་ལྟ་མིང་གི་རྣམ་གྲངས་ཟེར་ཡ་འདུག་བ། ད་འདུས་བྱས་མིང་གི་རྣམ་གྲངས་ཟེར་ཡ། འདུས་བྱས་མིང་གི་རྣམ་གྲངས་དེ་ག་རེ་ཟེར་ན་སྤྱིར་བཏང་མིང་གི་རྣམ་གྲངས་པ་རེད་ཟེར་མ་དོན་གཅིག་མིང་གི་རྣམ་གྲངས་ཡིན་པའི་ཁྱབ་པ་ཡོད་མ་རེད། ག་རེ་རེད་ཟེར་ན། ཡང་ག་ཟེར་མཚན་མ་མེད་དང་ཐ་དད་ཆོས་ཀྱི་རྣམ་གྲངས་སོ་ཟེར་གཅིག་དྲངས་ཡོད་རེད་བ། ཨོ་དོན་དམ་པ་དང་ཆོས་དབྱིངས་དང་སྟོང་ཉིད་ཟེར་དེ་ང་ད་ཐ་ཟེར་ འདི་གཅིག་པ་གཅིག་རྐྱང་རེད་ཀྱི། ཨ་ནི་ ཨོ་དེ་རིགས་འགྲེ་རེད། རིགས་འགྲེ་རེད། ཨོ་ལགས་སོ། དོན་གཅིག་ཁྱབ་པ་མི་འདུག་བ། ཁྱབ་པ་ཡོད་མ་རེད། ད་དེ་ཁྱབ་པ་མེད་ན་ཨ་ནི་དེ་ལ་དོན་གཅིག་ཁྱབ་པ་མེད་ག་རེ་ག་རེ་ཡིན་ཆགས་ཀྱི་མ་རེད་ཟེར་དེ་ཟེར་ཞིང་། ཨོ་ལགས་སོ། དྲི་བ་དང་པོ་གི་ལན་དེ་ཧ་ལམ་ངས་ཐེངས་པ་གསུམ་ཙམ་ཞུས་ཚར་ཡིན་དྲན་སོང་། རྒན་ཕལ་ཆེར་ཡག་པོ་ཤེས་ཡོད་ས་མ་རེད། ད་ལྟ་མ་འོངས་མི་སྐྱེ་བའི་གི་ཆོས་ཅན་དེ་རྒྱུ་རྐྱེན་དུ་མ་འདུས་ཤིང་ཕྲད་ནས་བྱས་པ་རེད་དམ་མ་རེད་པས་ཟེར་ན་བྱེ་བྲག་སྨྲ་བའི་ལུགས་ལ་མ་རེད། མ་ཡིན་པའི་རྒྱུ་མཚན་དེ་ཡང་མཛོད་རང་འགྲེལ་གྱི་ལུང་རེད། མཆིམས་མཛོད་རེད། དེ་ནང་དཔེ་གསལ་བོ་ཡོང་འདུག་ཀྱང་མཛོད་ད་ལྟ་འདུས་བྱས་ཀྱི་ངོ་བོ་སྤྱིར་བཏང་ནས་བཞག་ཡོང་དུས་རྒྱུ་རྐྱེན་དུ་མ་འདུས་ཤིང་ཕྲད་ནས་བྱས་པ་བཞག་རེད། དེ་ལའང་མཆིམས་འཇམ་དཔལ་དབྱངས་ཁོ་རང་གིས་དོགས་པ་ཁུངས་ལུང་བྱས་ནས། འོ་ན་མ་འོངས་ཀྱི་མི་ཡུལ་གྱི་ཆོས་ཅན་དེ་འདུས་བྱས་ཆགས་ཚར་མ་རེད་བ་ཟེར། གང་ཡིན་ཟེར་ན་རྒྱུ་རྐྱེན་དུ་མ་འདུས་ཤིང་ཕྲད་ནས་བྱས་པ་རེད་མི་འདུག་བ་ཟེར་ཏེ། རྒྱུ་རྐྱེན་དུ་མ་འདུས་ཤིང་ཕྲད་ནས་བྱས་པ་མ་ཡིན་ན་ཡང་མ་འོངས་མི་སྐྱེ་བའི་ཆོས་ཅན་དེ་འདུས་བྱས་མ་ཡིན་པར་ཐལ་བའི་སྐྱོན་ཡོད་མ་རེད། རྒྱུ་མཚན་གང་ཡིན་ན་དེའི་རིགས་སུ་གནས་པ་ཡིན་པའི་རྒྱུ་མཚན་གྱིས་འདུས་བྱས་ལ་འགྲིག་གི་ཡོད་རེད། དཔེ་ག་རེ་བཞག་ཡོད་རེད་ཟེར་ན་རང་འགྲེལ་ནང་ལ་ཤིང་བཞིན་ནོ་བཞག་ཡོད་རེད། རོ། མཆིམས་མཛོད་མངོན་པའི་རྒྱན་ནང་ལོགས་ལ། ནུ་མ་ལས་བྱུང་བའི་འོ་མ་དང་། ག་རེ་གོ། གཞན་གྱི་ལུས་ལ་གནས་མི་འགྱུར་བ་གཞན་གྱི་ལུས་ལ་གནས་པའམ་ལ་ནི་འོ་མའི་དཔེ་ཞིག་བཞག་ཡོད་རེད། དེའི་དཔེ་བཞག་ནས། ད། ཨ་ནི། མ་འོངས་མི་སྐྱེ་བའི་ཆོས་ཅན་དེ་རྒྱུ་རྐྱེན་དུ་མ་འདུས་ཤིང་ཕྲད་ནས་བྱས་པ་མ་ཡིན་པ་ཡིན་ན་ཨ་ནི་འདུས་བྱས་ཀྱི་ཁོངས་སུ་དེ་ལུང་དེ་ཡིས་གྲུབ་ཀྱི་ཡོད་རེད། ཅི་དེ་རེད་བ། གཉིས་རྒན་གྱིས། ད། འདིའི་རྗེས་འབྲང་ད་ལྟ་རྣམ་གྲངས་ལ། རྣམ་གྲངས་སྤྱིར་བཏང་འདུས་བྱས་ཀྱི་རྣམ་གྲངས་ལ་གཞི་བཞག་ནས་དེའི་རྣམ་གྲངས་ལ་ཆ་མཉམ་དུ་འགྲོ་མི་ཐུབ་པ་དེ་བྱེ་བྲག་སྨྲ་བའི་ལུགས་མ་ཡིན་མ་ཚད་ཨ་ནི་ཐེག་པ་ཆེན་པོའི་ལུགས་ལ་ཡང་ཨ་ནི་མ་ཆད་པའི་བཟོ་འདྲ་ཞིག་ལབ་ཀྱི་འདུག་དེའི་བདེན་དོན་ཡིན་སོང་བ་ཡིན་ན་དེ་མ་ཆད་ཚུལ་དེ་ག་འདྲ་རེད་ཟེར་ན། གསུང་ཡ་གི་རེད་དོ་བ་གིན་ལ་གི་ད་དེ་རེད་ད། སྟོང་པ་ཉིད་ནི་མདོར་བསྡུས་ན་བདེན་བཞི་ཉིད་དང་ཡང་དག་མཐའ་མཚན་མ་མེད་པ་དོན་དམ་དང་ཆོས་ཀྱི་དབྱིངས་དང་རྣམ་གྲངས་སོ་ལབ་ཡིན་དུས་སྟོང་པ་ཉིད་ལ་བདེན་བཞི་ཉིད་མཚན་མ་མེད་དོན་དམ་ཆོས་ཀྱི་དབྱིངས་རྣམ་གྲངས་སུ་བགྲངས་ཡོད་རེད། ད་དེ་ཐམས་ཅད་སྟོང་པ་ཉིད་དེ་དོན་གཅིག་ཏུ་གྲུབ་ཐུབ་ཀྱི་རེད་ཟེར་ན་གྲུབ་ཐུབ་ཡོད་མ་རེད། དཔེར་ན་དོན་དམ་བདེན་པ་ལ་གཅིག་ལ་ཆ་མཚོན་པ་ཡིན་ན་སྟོང་པ་ཉིད་དང་དོན་གཅིག་ཏུ་གྲུབ་ཐུབ་ཡོད་མ་རེད། ཆོས་ཐམས་ཅད་སྟོང་པ་ཉིད་རེད། ཆོས་ཐམས་ཅད་དོན་དམ་བདེན་པ་མ་རེད་བ། ཆོས་ཐམས་ཅད་སྟོང་པ་ཉིད་རེད། ཆོས་ཐམས་ཅད་དོན་དམ་བདེན་པ་མ་རེད་བ། ད་དེ་གྲུབ་སོང་ར། ལགས་སོ། ཕལ་ཆེར་འགྲིག་ས་རེད། གསལ་པོ་ཞེ་དྲག་ཆགས་སོང་། དེ་སྐད་ཆ་ལ་ལན། རྒན་ལགས་དེ་དྲི་བ་ཆུང་ཆུང་ཅིག་ཞུ་ཡ་ཡིན་ལགས། དེ་དྲི་བ་དེ་ག་རེ་ཡིན་ཞེས་ཞུ་བ་ཡིན་ན་རེད་བ། ལགས་སོ། ང་ཚོ་དེ་བྱེ་བྲག་སྨྲ་བའི་འདུས་བྱས་ཀྱི་མཚན་ཉིད་ལ། ལགས་སོ། སྐྱེ་བ་དང་གནས་པ་དང་རྒ་བ་དང་འཇིག་པ་བཞི་ཟེར་སྐྱེ་གནས་རྒ་འཇིག་བཞི་དང་ལྡན་པ་ཟེར་ཅེས་གསུངས་བསྡད་འདུག་ཨ། ལགས་སོ། གྲུབ་མཐའ་གཞན་པ་དེ་ཚོ་འགྲེལ་བྱས་ན་འདུས་བྱས་མཚན་ཉིད་ལ་ད་རྒྱུ་རྐྱེན་ལས་སྐྱེ་བ་ཟེར་ཡང་འགྲེལ་བྱས་ད། བྱེ་བྲག་སྨྲ་བ་མ་ཡིན་པའི་ནང་པའི་གྲུབ་མཐའ་ཕལ་ཆེ་བ་དེ་གསུངས་བསྡད་ཡོད་རེད་བ། ལགས་སོ་རེད་ལགས། དེ་ཡིན་དུས་དེ་བྱེ་བྲག་སྨྲ་བའི་སྐྱེ་གནས་རྒ་འཇིག་བཞི་དང་ལྡན་པ་འདུས་བྱས་ཀྱི་མཚན་ཉིད་གསུང་དགོས་པའི་གནད་འགག་ངོ་མ་དེ་ག་རེ་ཐུག་བསྡད་ཡོད་རེད། རེད་བ། ཨོ་ལགས་སོ། ག་རེ་ཟེར་ན། ལགས་སོ། གལ་སྲིད་བྱེ་བྲག་སྨྲ་བའི་དེ་འདྲ་གསུངས་ན་བྱེ་བྲག་སྨྲ་བའི་ཨོ་ལགས་སོ། ངས་འདི་ཞུ་དགོས་ལ། གནད་འགག་དེ་ཞུ་དགོས་ལ། རེད་རེད། ད་དེ་ངའི་དྲི་བ་དེ་ཚང་མ་ཡིན་བ། མདོ་དེ་ཚོ་ནང་ལོགས་ལ་བྱེ་བྲག་སྨྲ་བའི་མདོ་ནང་གསུངས་ན་ཡང་ཁུངས་གཏུགས་ཡ། ཁུངས་གཏུགས་ནས་མདོ་དགོངས་པ་དང་འབྲེལ་ཏེ་ཤོར་བ་ཡིན་ན་ཡང་ད་འདིའི་ཁ་ཐོག་ལ་ཡང་སྐྱེ་གནས་རྒ་འཇིག་བཞི་དང་ལྡན་པ་འདུས་བྱས་ཀྱི་མཚན་ཉིད་ཡིན་ཟེར་ཡ། དེ་འདྲའི་མདོ་དེ་འདྲ་ཁ་གསལ་པོ་ཁུངས་གཏུགས་ས་ཡོད་རེད་པས་ཟེར། འོ་ད་དྲི་བ་དེ་དེ་ཡིན། ལགས་སོ་ལགས། རྒན་ལགས་འདི་རེད་དོ་ལགས། འདུས་བྱས་ཀྱི་མཚན་ཉིད་ལ་གྲུབ་མཐའ་གཞན་པ་དེ་ཚོ་གིས་བཤད་ཡོང་དུས་རྒྱུ་རྐྱེན་ལས་སྐྱེས་པ་བཤད་ཡོང་གི་འདུག་ཡིན་ན་ཡང་མ་བྱེ་བྲག་སྨྲ་བ་གི་འདུས་བྱས་ཀྱི་མཚན་ཉིད་ལ་བཤད་ཡོང་དུས་སྐྱེ་བ། གནས་པ། རྒ་བ། འཇིག་པ་བཤད་ཡོང་གི་འདུག་དེའི་གནད་འགག་ག་པར་ཐུག་ས་རེད་ཟེར་ཡ་དེ་རེད་དོ། དེའི་གནད་འགག་ཐུག་ཡ་དེ་བྱེ་བྲག་སྨྲ་བ་གི་འདུས་བྱས་དེ་མ་སྐྱེ་ཡོང་དུས་སྐྱེ་ཙམ་ནས་འཇིག་ཉིན་བཞིན་དུ་བཞེད་ཀྱི་ཡོད་མ་རེད། འཇིག་པའི་རང་བཞིན་དུ་བཞེད་ཀྱི་ཡོད་མ་རེད། ཁོ་འཇིག་པར་བྱེད་མཁན་གྱི་རྒྱུ་ཅིག་གཞན་པ་ཅིག་དགོས་སྣང་ཤར་བསྡད་འདུག་དགོས་སྣང་ཤར་བའི་རྒྱུ་མཚན་གྱིས་ཁོ་འཇིག་པར་བྱེད་མཁན་གྱི་རྒྱུ་གཞན་པ་ཅིག་བཞག་དགོས་ཡོང་དུས་འཇིག་པ་ལབ་ནས་བཞག་ཡོད་རེད། རེད་བ་ལ། དེ་སྐྱེ་བར་བྱེད་མཁན་གྱི་ཁོ་སྐྱེ་ཙམ་ནས་ཁོ་སྐྱེ་བའི་རང་བཞིན་ཆགས་ཡོད་མ་རེད། ད་དུང་ཁོ་སྐྱེ་བར་བྱེད་པའི་གི་ཆོས་ཅིག་དགོས་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་འདུ་བྱེད་རང་ལས་རྫས་གཞན་དུ་གྱུར་པའི་སྐྱེ་བ་ལ་ནི་བྱ་ཡོད་རེད། དེ་དང་མ་རིགས་འགྲེ་རེད། རེད་དོ་བ་ར། བྱེ་བྲག་སྨྲ་བའི་ལུགས་ལ། རྒྱུ་དུས་ཀྱི་ཆོས་ཐམས་ཅད་སྐྱེས་ཙམ་ནས་འཇིག་མཁན་གྱི་རང་བཞིན་ནི་འདུག་སྐྱེས་པ་བསྡད་ཀྱི་ཡོད་མ་རེད། ད་མདོ་སྡེ་པའི་ལུགས་ལ་ཡིན་ན། འདུ་བྱེད་ཀྱི་ཆོས་ཐམས་ཅད་སྐྱེས་ཙམ་ནས་འཇིག་མཁན་གྱི་རང་བཞིན་བསྡད་ཡོང་དུས། ད་དུང་འདུ་བྱེད་ལས་རྫས་གཞན་དུ་གྱུར་པའི་གི་འཇིག་པ་ལ་ཅིག་བཞག་དགོས་ཡོད་མ་རེད། དེ་བྱེ་བྲག་སྨྲ་བ་ལ་དེ་བཞག་དགོས་ཀྱི་ཡོད་རེད། བྱེ་བྲག་སྨྲ་བ་ལ་བཞག་དགོས་པའི་རྒྱུ་མཚན་དེ་བྱེ་བྲག་སྨྲ་བའི་གི་འདུ་བྱེད་ཀྱི་ཆོས་ཐམས་ཅད་སྐྱེས་ཙམ་ནས་འཇིག་པའི་གི་རང་བཞིན་དུ་བསྡད་ཀྱི་ཡོད་མ་རེད། ཁོ་འཇིག་པར་བྱེད་མཁན་གྱི་རྒྱུ་གཞན་རང་ལས་རྫས་གཞན་དུ་གྲུབ་པ་ཅིག་དགོས་ཀྱི་ཡོད་རེད། དེ་རྒྱུ་མཚན་གྱིས་དེ་ལ་ཐུག་ཡོད་རེད། འདི་རེད་བ་ལ། རྒན་ཁྱོད་ལ་དྲི་བ། དེ་ནས་ཁུངས་དེ་རེད་བ། མདོ་ནང་གསུངས་འདུག་བ། འདུ་བྱེད་སྐྱེ་བ་ཡང་མཉན་ནོ། འཇིག་པ་ཡང་མཉན་ནོ། གནས་པ་གཞན་དུ་འགྱུར་བ་ཡང་མཉན་ནོ་ལབ་ཡ་དེ་རེད། མདོ་ཁུངས་དེ། འདུ་བྱེད་ཀྱི་ཆོས་ནི་སྐྱེ་བ་ཡང་མཉན་ནོ། འཇིག་པ་ཡང་མཉན་ནོ། གནས་པ་གཞན་དུ་འགྱུར་བ་ཡང་མཉན་ནོ་ལབ་ནས་གསུངས་འདུག་བ། མདོ། འདི་མདོ་ག་རེ་ཡིན་ན་ཁ་གསལ་པོ་ཧ་གོ་མ་སོང་། བཟོད་སྒྲ་ལ་འདི་དྲངས་འདུག་མདོ་འདི་རེད་ལབ་ནས་དམིགས་བསལ་ངས་ཞུ་ཡ་མི་འདུག་རྒན་ཁྱོད་ཀྱིས་འདི་གསུངས་ར། ང་ལ་འདི་འདུ་བྱེད་ཀྱི་རྣམ་གྲངས་དེ་ལ་ཨ་ནི་གཞི་དང་བཅས་པ་ལས་འདི་འདུ་བྱེད་གཅིག་པོ་མ་ཡིན་པར་དུ་མ་ཅིག་ལའང་གོ་གི་རེད་ལབ་འདི་འདྲ་གསུངས་ནོ་མི་འདུག་དེ་འདྲ་ཡིན་ན་ར་ད་ལྟ་དེ་སློབ་དཔོན་གང་སྤེལ་གྱི་འགྲེལ་པ་མཚན་ཉིད་ཟེར་རང་ཅིག་འདུག་དེ་ནང་ལ་ད་ལྟ་འདི་གཞི་དང་བཅས་པ་ལ་ནི་གཞི་ལ་གོ་གི་ཡོད་རེད་ལབ། ཨ་ལས་འདི་རེད་ཡ། སྤྱིར་བཏང་གཞི་ལབ་དེ་འདི་ལྔ་མ་ཟད་10་ལ་ཡ་གོ་ན་འགྲིག་གི་རེད་གོ། མ་རེད་མ་རེད། ད་འདི་ ད་དེ་འགྲིག་གི་ཡོད་རེད། ད་ལྟ་ངས་མ་ཁུངས་གཏུགས་ནས་བཤད་དེ་མཛོད་རང་འགྲེལ་ལ་མ་ཁུངས་གཏུགས་བྱེད་ཀྱི་ཡོད་རེད་བ། མཛོད་རང་འགྲེལ་ནང་ལོགས་ལ་གཞི་ལབ་ཡ་དེ་ག་འདྲ་རོགས་ཞེས་ངོས་བཟུང་དགོས་ཡོད་རེད་ལབ་དེ། བྱེ་བྲག་ཏུ་སྨྲ་བ་ན་རེ་གཞི་ཞེས་པ་ནི་རྒྱུ་ཡི་སྒྲ་ཚིག་ཡིན་ནོ་གསུངས་ཡོད་དེ། གཞི་ལབ་ཡ་དེ་རྒྱུ་ལ་ངོས་བཟུང་ཡོད་རེད། འདི་ལ་བཅས་པ་ཞེས་ཀྱི་མ་རེད། ཚིག་སྦྱར་ཡོང་རེད། ད་གཞི་དང་བཅས་པ་ལབ་ཡ་རེད། བཅས་པ་ལབ་ཡ་དེ་བདེན་པ་ལབ་ཡ་རེད། རྒྱུ་དེ་བདེན་པ་ལབ་ཡ་དེ་འབྲས་བུ་ལབ་ཡ་རེད། དེའི་རྒྱུ་མཚན་གྱིས་ཆགས་ཀྱི་འདུག་ལབ་རེད་བ། ཤེས་བྱ་རྟོགས་རྟོགས་དེ་རེད་བ། ད་ནི་དེ་མཛོད་འགྲེལ་གཉིས་ནང་ལ་དེ་ག་རང་གསུངས་ཡོད་རེད། རྒྱུ་དང་བཅས་པ་ལ་དེ་གཞི་དང་བཅས་པ་ལ་རེད། གསུངས་ཡོད་ཀྱི་རེད། ད་ཕལ་ཆེར་གསུངས་ཡོད་ཀྱི་རེད། རྒྱུ་དང་བཅས་པ་ལ་དེ་ག་རེ་ལ་གོ་གི་རེད། འདུ་བྱེད་ལ་གོ་གི་རེད་ལབ་ནས་གཙང་མ་གཙང་རྐྱང་གསུངས་ཡོད་དོ། ད་གཙང་མ་གཙང་རྐྱང་གསུངས་ན་ཡང་ད་ལྟ་སྐབས་སུ་བབ་པ་ངའི་དམ་བཅའ་ལ་ཕལ་ཆེར་དེ་གི་ཕལ་ཆེར་གནོད་ས་མ་རེད་བསམ་པ་ཞིག་དེ་འདྲ་ཞིག་རེད། རྒན་ལགས། ལགས་སོ་ལགས་སོ་འགྲིག་སོང་། དེ་གཞི་དང་བཅས་པ་ཞེས་པ་དེ་ད་ལྟ་འདུས་བྱས་ཀྱི་ཁྱབ་མཉམ་མ་རེད། གཞི་དང་བཅས་པ་ཡིན་ན་འདུས་བྱས་ཡིན་པའི་ཁྱབ་པ་ཡོད་མ་རེད། འདུས་མ་བྱས་ད་ལྟ་ཁོ་བྲལ་འབྲས་ཡང་གཞི་དང་བཅས་པ་རེད་ལབ་ཡོད་ར། རེད་ལགས། ད་ལྟ་གཞི་དང་བཅས་པའི་གི་དོན་དེ་རྒྱུ་དང་བཅས་པ་ལ་གོ་དགོས་རེད་ལབ་ཡོང་དུས་སྐབས་སུ་ད་རྒྱུ་དང་བཅས་པ་ཡིན་ན་ཁོ་ལ་ཨ་ནི་ཁོ་རྒྱུ་ལྡན་དགོས་ར། རྒྱུ་ཡོད་དགོས་ར། ཡོད་ཡོད་རེད་ཡོད་རེད། ད་བྱེ་བྲག་སྨྲ་བའི་ལུགས་ལ་རྒྱུ་ཡིན་ན་ཁོ་ད་ལྟ་རྒྱུ་དྲུག་པོ་ཟས་བཅུད་ལེན་བྱེད་འབྱུང་བ་དང་སྐལ་མཉམ་མཚུངས་པར་ལྡན་པ་དང་ཀུན་ཏུ་འགྲོ་དང་རྣམ་སྨིན་རྒྱུ་ནི་རྣམ་པ་དྲུག་ཡིན་ཞེས་གསུངས་ཡོད་དུས། ད་རྒྱུ་དང་བཅས་པ་ཡིན་ན་ད་དེ་ཡི་རྒྱུ་དྲུག་པོ་གང་རུང་ཡོད་དགོས་ར། ཡོད་དགོས་རེད་ཡོད་དགོས། ཡོད་དགོས་ན་ད་ལྟ་བྲལ་འབྲས་དེ་ལ་ཁོ་རྒྱུ་དང་བཅས་པ་རེད། རྒྱུ་ཡོད་ན་ད་དེ་རྒྱུ་དྲུག་པོ་ག་རེ་ཡོད་རེད། ཟས་བཅུད་ཡོད་རེད། ལེན་བྱེད་འབྱུང་ག་རེ་བྱ་དགོས་རེད། བྲལ་འབྲས་དེ་ལ་རྒྱུ་ཡོད་རེད། བྱེ་བྲག་སྨྲ་བའི་ལུགས་ལ་རྒྱུ་རྣམ་པ་དྲུག་མ་གཏོགས་ཡོད་མ་རེད། དེ་རང་ཡིན་དགོས་རེད། བྲལ་འབྲས་དེ་ལ་རྒྱུ་ག་རེ་ཡོད་རེད་བས་ཟེར་ན། རྒྱུ་ལམ་ཡོད་རེད། ལམ་བདེན། དེའི་རྒྱུ་ཆགས་ཀྱི་ཡོད་རེད། གལ་ཏེ་ལམ་བདེན་དེ་གལ་ཏེ་བྲལ་རྒྱུ་ཆགས་ཀྱི་ཡོད་མ་རེད། མ་རེད། ལམ་བདེན་དེ་གལ་ཏེ་བྲལ་འབྲས་ཀྱི་རྒྱུ་ཡིན་ན། ད་ཡང་ན་ཁོ་ཟས་བཅུད་ཡོང་དགོས་རེད། ཡང་ན་ལེན་བྱེད་འབྱུང་རྒྱུ་ཡོང་། ཡང་ན་སྐལ་མཉམ། ཡང་ན་མཚུངས་ལྡན། ཡང་ན་ཀུན་འགྲོ་རྣམ་སྨིན་རྒྱུ་གང་རུང་ཡོང་དགོས་རེད། ད་དེ་དྲུག་པོ་ནང་ནས་ག་རེ་ལབ་དགོས་རེད། ད་ཟས་བཅུད་བཞག་ན་ཡང་འགྲིག་གི་ཡོད་རེད། ཟས་བཅུད་བཞག་ན་མ་འགྲིག་པ་ཐལ་རོ། ད་ལྟ་མདོ་ད་ལྟ་མཛོད་ཁོ་རང་གི་རང་འགྲེལ་ནང་དུ། ལམ་དེ་བྲལ་འབྲས་ཡི་ཟས་བཅུར་མི་འདོད། ད་ལྟ་ག་རེ་གསུངས་ཡོད་རེད། ད་ནི་ཅིའི་ཕྱིར་ལམ་དེ་བྲལ་བའི་གི་ཟས་བཅུ་ཡི་རྒྱུར་མི་འདོད་ཅེ་ན། འདི་ལྟར་དེ་ནི་སྐྱེ་བ་ལ་གེགས་མི་སྲིད། ད་ལྟ་ཟས་བཅུད་ལབ་ཡ་དེ་ཁོ་སྐྱེ་བ་ལ་གེགས་མི་སྲིད་པའི་གི་ཆ་ནས་བཞག་དགོས་རེད། བྲལ་འབྲས་ལ་སྐྱེ་བ་མེད་ཡིན་དེ་ག་ཚོད་ཁོ་སྐྱེ་བ་ལ་གེགས་མི་སྲིད་པ་ག་འདྲ་བཞག་གི་རེད། ཟས་བཅུད་ལ་གཉིས་ཡོད་རེད་བ། ཟས་བཅུད་ནུས་ཅན་དང་ནུས་མེད་ལབ་ནས། ལམ་འདི་བྲལ་འབྲས་ཀྱི་ཟས་བཅུད་ནུས་ཅན་དེ་ཆགས་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན་ལམ་འདི་གིས་བྲལ་འབྲས་དེ་སྐྱེ་ཐུབ་ཀྱི་ཡོད་མ་རེད་བ། དེའི་རྒྱུ་མཚན་གྱིས་ཁོ་བྲལ་འབྲས་ནུས་ཅན་དེ་ཆགས། ཟས་བཅུད་ནུས་ཅན་དེ་ཆགས་ཀྱི་ཡོད་མ་རེད། མ་རེད། ཟས་བཅུད་ཡིན་ན་ད་ལྟ་ཁོ་རང་ལས་གཞན་པ་ཟས་བཅུད་རྒྱུ་གསུངས་ཡོད་དེ་ཁོ་སྐྱེ་བ་ལ་གེགས་མི་སྲིད་པའི་གི་ཆ་ནས་ཁོ་ཟས་བཅུད་བཞག་དགོས་ར། དེ་དེ་རེད་བ། དེ་ག་ཡིན་དུས་དེ་ད་ལྟ་བྲལ་འབྲས་ད་ལྟ་ལམ་བདེན་ལམ་དེ་བྲལ་འབྲས་ཀྱི་ཟས་བཅུད་མི་ཆགས་པར་ཐལ་ར། དེ་སྐྱེ་བ་ལ་གེགས་མི་སྲིད་པ་མ་ཡིན་པའི་ཕྱིར། ད་ཁོ་བྲལ་འབྲས་ལ་སྐྱེ་བ་མེད་པའི་ཕྱིར། དེ་མ་ཆགས་པས། ལགས་སོ། ངའི་དྲི་བ། ཟས་བཅུད་ལ་གཉིས་ཡོད་རེད་བ། ཟས་བཅུད་ནུས་ཅན་དང་ནུས་མེད། ལམ་བདེན་དེ་བྲལ་འབྲས་ཀྱི་ཟས་བཅུད་ནུས་ཅན་དེ་ཆགས་ཀྱི་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན་ལམ་བདེན་དེ་གིས་བྲལ་འབྲས་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། སྐྱེད་པར་བྱེད་ཀྱི་ཡོད་མ་རེད། ཟས་བཅུད་ནུས་མེད་ཆགས་ཀྱི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་ལམ་བདེན་དེ་གིས་བྲལ་འབྲས་དེ་སྐྱེ་བར་བྱེད་པ་ལ་གེགས་བྱེད་ཀྱི་ཡོད་མ་རེད་བ། དེ་འགྲིག་འདུག་དང་། ལགས་སོ། ངའི་དྲི་བ་ཅིག་རེད་བ་རྒན། ཨ་ནི་ག་རེ་ཟེར། ད་ལྟ་ངའི་གསལ་བཤད་ཅིག་དང་དྲི་བ་ཅིག་འདུག་རེད་བ། ལགས་སོ། ད་ད་ལྟ་རྒན་གྱིས་གསུང་ཡ་དེ་རྒྱུ་དང་བཅས་པ་ཟེར་བ་དེ་ཨ་ནི། ག་རེ་གཞི་དང་བཅས་པ་ཟེར་བ་རྒྱུ་དང་བཅས་པ་རེད་ཟེར། ཡིན་ན་ཡང་ཨ་ནི་སོ་སོ་དང་པོ་དེ་ལ་རྒྱུ་ཡོད་རེད་ཟེར། རྒྱུ་དང་བཅས་པ་རེད་གསུངས་རེད་བ། ཡིན་ན་ད་དེ་ལས་གསལ་བཤད་འདྲ་བོ་འགྲེལ་བཤད་འདྲ་བོ་ག་རེ་མཛོད་རང་འགྲེལ་གྱི་ནང་ལ་ག་འདྲ་ཡོད་རེད་ཟེར་ན། འདུས་བྱས་ཁོ་ན་ལ་རྒྱུ་དང་འབྲས་བུ་ཡོད་ཅིང་འདུས་མ་བྱས་ལ་དེ་དག་མེད་དོ་ཅེས་གསུངས་འདུག་བ། ཁྱེད་རང་འདུས་བྱས་བྲལ་གྱི་འབྲས་བུ་ནི་འདུས་མ་བྱས་ལ་དེ་དག་དེ་ག་ནང་བཞིན་དུ། གསལ་བཤད་རང་ཆགས་ཡོད་ཟེར་བ་དེ་ག་ནང་ཡོད་གསལ་བཤད་ཤོད་ཚོ། ད་དེ་ག་ནང་བཞིན་དུ་རེད་བ། དེའི་འོག་ཏུ་ལ་ད་ག་འདི་གི་སོ་སོ་དང་པོ་དེའི་རྒྱུ་བཞག་པ་ཡིན་ན་ལམ་བདེན་དེ་བཞག་དགོས་རེད་བ། ལམ་བདེན་དེ་བཞག་དགོས་རེད་བ། རེད་རེད་རེད། ད་དེ་བཞག་འོང་དུས། ད་ལྟ་དེ་མཛོད་རང་འགྲེལ་ནང་ལ་ག་འདྲ་གསུངས་རེད་ཟེར་ན། དེ་ལྟར་བས་ན་རེ་ཞིག་ལམ་ནི་ཇི་ལྟར་ཡང་འདི་ཡི་རྒྱུ་མ་ཡིན་གྱི། ལམ་བདེན་དེ་སོ་སོ་དང་པོ་གི་རྒྱུ་མ་ཡིན་གྱི། བྲལ་བ་ནི་འདིའི་འབྲས་བུ་ཡིན་ནོ་ཟེར་བ། ད་བྲལ་འབྲས་དེ་ལམ་དུས་ཀྱི་འབྲས་བུ་རེད། ད་དེ་འདྲས་ཀྱི་ད་གང་ལྟར་གྱི་ས་བཅད་འདྲ་བོ་ཡིན། ད་ངའི་དྲི་བ་དེ་རེད་བ། དྲི་བ་རྡོག་རྡོག་དེ་ད་ལྟ་དེ་མིན་པ་ཅིག་གསར་པ་ཞིག་བཏང་གི་ཡིན་རེད་བ་རྒན། ད་རྒན་ད་ལྟ་གི་སྐད་ཆ་ཐོག་ལ་ང་ཁུར་མ་ཁུར་ དྲི་བ་ལོགས་ཀ་ཡིན། ད་ལྟ་ས་བཅད་ཅིག་རེད་བ། ད་ལྟ་ས་བཅད་དྲི་བ་དེ་རེད་བ། ཨ་ནི་ད་ལྟ་དེ་འདུས་བྱས་ཀྱི་མཚན་ཉིད་བཤད་པའི་སྐབས་དུ་ད་དྲི་བ་གསར་པ་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། ལགས་སོ་ལགས་སོ། མཚན་ཉིད་དང་ནི་སྐྱེ་བ་དང་རྒ་དང་གནས་དང་མི་རྟག་ཉིད། ཨ་ནི་མཚན་ཉིད་དང་ནི་སྐྱེ་བ་དང་རྒ་དང་གནས་དང་མི་རྟག་ཉིད་ཞེས་པའི་སྐབས་སུ་ལ་ཨ་ནི་འདུས་བྱས་ཀྱི་མཚན་ཉིད་དེ། ཨ་ནི་ཁྱད་ཆོས་བཞི་ལྡན་འདྲ་བོ་ཅིག་གསུངས་པ་ཅིག་རེད་བ། ཁྱད་པར་བཞི་དང་བཅས་པ་ཅིག་མདོ་ཡི་སྐབས་སུ་ལ་ཁྱད་པར་གསུམ་དང་ལྡན་པ་རེད་བ། རེད་ལ་རེད། ཨ་ནི་སྐྱེ་བ་ཡང་གནས། སྐྱེ་བ་ཡང་སྔོན། འཇིག་པ་ཡང་སྔོན། ཨ་ནི་གནས་པ་ལས་གཞན་དུ་འགྱུར་བ་ཡང་སྔོན་ནོ་ཟེར་བ། ད་ཡིན་འོང་དུས་རྒ་བ་དེ་གནས་པ་ལས་གཞན་དུ་འགྱུར་བ་དེ་ཚུར་འདུས་ཀྱི་རེད། སྐྱོན་ཡོད་མ་རེད་གསུངས་རེད་བ། ད་དེ་འདྲ་ཡིན་ན་འདུས་བྱས་གང་ཡིན་པ་དེ་ད་ལྟ་ཁྱད་པར་བཞི་དང་ལྡན་པ་ཡིན་ན་ཟེར། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་བདག་མེད་གཉིས་རེད་བ། ད་འདུས་བྱས་ཡིན་པ་ཅིག་རེད་བ། གལ་ཏེ་འདུས་བྱས་མ་ཡིན་ན་གནས་བདུན་པ་དང་གནས་བརྒྱད་པ་དང་གནས་དང་པོ་ཆ་ཚང་དང་འགལ་འགྲོ་གི་རེད་བ། ད་འདུས་བྱས་མཚན་ཉིད། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་པ་དང་བདག་མེད་གཉིས་པོ་དེ་འདུས་བྱས་ཡིན་ན། ཨ་ནི་སྐྱེ་བ་དང་གནས་པ་དང་ད་རྒ་བའི་མཚན་ཉིད་དོན་མཚན་ཉིད་ཁྱད་ཆོས་ག་འདྲ་ཚང་གི་རེད། རེད་བ། འདུས་བྱས་ཀྱི་ཁྱད་མ་རེད། འདུས་བྱས་ཟེར་ད། ད་ལྟ་སྡུག་བསྔལ་བདེན་པ་གི་ཁྱད་ཆོས་སུ་བགྲང་བའི་སྟོང་བདག་མེད་གཉིས་པོ་དེ་སྡུག་བསྔལ་བདེན་པ་དང་ངོ་བོ་གཅིག་རེད་བ། ད་ངོ་བོ་གཅིག་ཡོང་སྡུག་བསྔལ་བདེན་པའི་ཁྱད་ཆོས། ཁྱད་ཆོས་སུ་བགྲང་བའི་ལས་ད་ལྟ་མ་གསུངས་འདུག་བ། ད་ལྟ་ག་རེ་བ་མཆིམས་འཇམ་པའི་དབྱངས་ཀྱིས། བདེན་བཞི་མི་རྟག་16་གི་ནང་ནས་སོ་སོར་བརྟགས་འགོག་གི་ཁྱད་ཆོས་གསུམ་པོ་དེ་སོ་སོར་བརྟགས་འགོག་དང་ངོ་བོ་གཅིག་རེད། དེ་མ་གཏོགས་པའི་གི་ཐམས་ཅད་འདུས་བྱས་རེད་གསུངས་ཡོད་རེད་བ། ད་ལྟ་ཁ་ཤས་ཀྱིས་ད་ལྟ་དེ་འདྲ་རོགས་ཅི་ཚོད་ཡོད་རེད་བ། ད་ལྟ་ཡུལ་དབུས་བྱེ་བྲག་སྨྲ་བ་དེ་ཚོས་ཀྱིས་འདུས་མ་བྱས་ལ་བཞི་བཞག་གི་ཡོང་འདུག་ད་ལྟ་ཁ་ཆེ་བྱེ་བྲག་སྨྲ་བ་ལ་འདུས་བྱས་གསུམ་མ་གཏོགས་བཞག་གི་མི་འདུག་བ། དེ་གནད་འགག་ག་བ་མཐོང་ཚད་རེད་གསུངས་ཡོང་དུས་དེ་ནས་མ་སྐྱོན་སྤོང་བྱས་ནས་གསུང་ཡ་བྱེད་རོགས་བ་ལ། དེ་གསུང་ཡ་ད་དེ་རེད་བ། རེད་རེད། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་པ་དང་བདག་མེད་གཉིས་པོ་ད་གན་རེད་བ། རེད་རེད། འདུས་བྱས་སུ་བྱས་པ་ཡིན་ན་འདུས་བྱས་ཁོ་གྲུབ་པ་དང་མཉམ་དུ་སྟོང་བདག་མེད་གྲུབ་པ་རེད། ཁོ་རྒྱུ་རྐྱེན་ནས་བཤད་པ་བྱས། རེད། ཨ་ནི་འཇིག་པའི་མཚན་ཉིད་ཟེར་བ་དེ་ཁོ་འདུས་བྱས་འཇིག་རེད་དེ་དེའི་སྟེང་གི་སྟོང་བདག་མེད་འགག་འགྲོ་རེད། དེ་ཡིན་པ་སོང་ཙང་ཁོ་འཇིག་པའི་མཚན་ཉིད་ཚང་བ་ད་དེ་འདྲ་འདྲ་བོ་འགྲེལ་བཤད་རྒྱག་པ་བྱེད་རེད་བ། ཡིན་ན་རྒ་བའི་མཚན་ཉིད་ཟེར་བ་དེ་རྒ་བའི་མཚན་ཉིད་ཟེར་བ་དེ་རེད་བ། དེ་འགྲེལ་བཤད་ཆོག་ཉན་མ་རེད་དེ་འདྲ། དེ་སྐྱེ་བ་དང་འགག་པ་དང་གནས་པ་འཇིག་པ་དེ་གི་འགྲེལ་བཤད་ཆོག་ཉན་རྒྱག་གི་ཡོད་ཞིག་མ་རེད་འགྲེལ་བཤད་དེ། དེ་མ་ཡིན་ན་འདུས་བྱས་ཀྱི་མཚན་ཉིད་ད་ལྟ་ སྐྱེ་བ་དེ་གི་འགྲེལ་བཤད་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ལ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་པ་དང་བདག་མེད་གཉིས་སྐྱེ་བའི་མཚན་ཉིད་འཇིག་པའི་མཚན་ཉིད་གནས་པའི་མཚན་ཉིད་ཁྱད་པར་བཞི་ཚང་གི་རེད་ཚང་མ་རེད། ཚང་གི་རེད་ལྡན་གྱི་རེད། ཚང་གི་རེད་བ། དེ་ཚང་མ་ཡིན་ན་རྒ་བའི་མཚན་ཉིད་རྫོགས་ཡོད་དེ་འགྲེལ་བཤད་ཀྱི་རྒྱབ་ནས་ཨ་ནི་དེ་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་པ་དང་བདག་མེད་ལ་འགྲོ་སྟངས་དེ་འདྲ་རེད་ཅེས། འགྲིག་རེད། སྡུག་བསྔལ་བདེན་པ་ལ་རྒ་བའི་གི་མཚན་ཉིད་ལྡན་གྱི་ཡོད་རེད། རྒ་བ་ལ་ཡི་དེ་ཀུན་མཁྱེན་གོ་རམས་པ་གིས་མ་གསུངས་ཡོད་འདི་རྒ་བ་ལ་ན་ཚོད་ཡོངས་སུ་འགྱུར་བ་དང་འདུ་བྱེད་གཞན་དུ་འགྱུར་བ་ལ་ནི་གསུངས་ཡོད་རེད། དེ་རེད་རེད། ངས་ཞུ་ཡ་གསན་ཨང་དང་པོ། ཀུན་མཁྱེན་གོ་རམས་པ་གིས་ད་ལྟ་རྒ་བ་གི་ལ་དོན་དག་འདི་མ་བཞག་ཡོང་དེ་རྒ་བ་ལ་ན་ཚོད་ཡོངས་སུ་འགྱུར་བ་དང་འདུ་བྱེད་གཞན་དུ་འགྱུར་བ་ལ་གཉིས་ཡོད་རེད་གསུངས་ཡོད་རེད། གཉིས་ཀྱི་ནང་ནས་ད་ལྟ་སྐྱེ་བ་དང་རྒ་བ་དང་གནས་པ་དང་འཇིག་པ་ཟེར་བའི་སྐབས་ཀྱི་རྒ་བ་དེ་ན་ཚོད་ཡོངས་སུ་འགྱུར་བ་ལ་བཞག་ན་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད་གསུངས་རེད། གང་ཡིན་ཟེར་ན་ན་ཚོད་ཡོངས་སུ་འགྱུར་བ་ལབ་ཡ་དེ་ང་རང་ཚོ་གི་གང་ཟག་ལ་སླེབས་ཡ་མ་གཏོགས་འདུ་བྱེད་ཀྱི་ཆ་ཐམས་ཅད་སླེབས་ཐུབ་ཀྱི་ཡོད་མ་རེད། འོ་ན་དེ་སྐབས་ཀྱི་རྒ་བ་ལབ་ཡ་དེ་ག་འདྲ་བཞག་པ་བཞག་དགོས་རེད་ཟེར་ཡོང་དུས་ཨ་ནི་འདུ་བྱེད་གཞན་དུ་འགྱུར་བ་ལ་བཞག་དགོས་ཡོད་རེད། དེ་ནི་དེ་འདུ་བྱེད་གཞན་དུ་འགྱུར་བ་དེ་རྒ་བ་གི་དོན་དག་རེད། དེ་སྡུག་བསྔལ་བདེན་པ་གི་ཁྱད་ཆོས་སུ་བགྲང་བའི་བདག་མེད་ལ་ག་འདྲ་འགྲེལ་གྱི་ཡོད་ལབ་ན་དེ། རྒ་བ་དེ་གི་ཨ་ནི་འདུ་བྱེད་ཀྱི་ཨ་ནི་བདག་མེད་སྡུག་བསྔལ་བདེན་པ་གི་ཁྱད་ཆོས་སུ་སོང་བའི་གི་མཚན་ཉིད་རུ་སོང་བའི་གི་བདག་མེད་དེ། གཞན་དུ་འགྱུར་བ་བྱེད་ཀྱི་ཡོད་རེད། ད་ན་འཇིག་པར་སྐད་ཅིག་གཅིག་གིས་གཞན་དུ་འཇིག་པར་བྱེད་ཀྱི་ཡོད་རེད། ད་གཞན་དུ་འགྱུར་བ་བྱེད་ཀྱི་ཡོད་རེད། ལགས་སོ། ལགས་སོ། ད་ལྟ་རྒན་གྱིས་ག་རེ་ཟེར་མཛོད་རང་འགྲེལ་གྱི་ད་ལྟ་ལུང་དྲངས་ནས་ད། འདུ་བྱེད་ཀྱི་ངོ་བོ་དེ་རྒྱུ་རྐྱེན་མང་པོ་འདུས་ནས་བྱས་པའམ་སྐྱེས་པ་ལ་འདུ་བྱེད་ལབ་ཀྱི་ཡོད་རེད། དེ་ནས་གསུངས་ར། ད་འདི་ནང་བཞིན་འདུ་བྱེད་དེ་ཡང་ག་ནས་ཡིན་དགོས་རེད་ལབ་སོང་བ་ད་ལྟ་ཤེས་རབ་སྟོང་ཕྲག་བརྒྱད་པ་ཡི་ལུང་དྲངས་ནས་ད་འདུ་བྱེད་ཐམས་ཅད་ནི་མི་རྟག་པ་འདུ་བྱེད་ཐམས་ཅད་ནི་སྡུག་བསྔལ་བ་དེ་ནས་གསུངས་ཡོད་ར། ད་དེ་ག་ནང་བཞིན། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ནང་ལ་ཡང་འདུ་བྱེད་ཐམས་ཅད་མི་རྟག་པ་ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུངས་ཡོད་རེད། ད་ཟག་བཅས་ཐམས་ཅད་སྡུག་བསྔལ་བ་ལ་ཡང་དང་དེ་ག་ནང་བཞིན་ད་ལྟ་ཤེས་རབ་སྟོང་ཕྲག་བརྒྱད་པ་ཡང་ནི་ག་ཚོད་འདུ་བྱེད་ཐམས་ཅད་སྡུག་བསྔལ་བ་ལ་ཞེས་ད་སྐབས་ནས་དེ་མེད་ད་སྡུག་བསྔལ་བ་ལ་ཡང་ཅིག་ད་འདི་ནང་བཞིན་སྡུག་བསྔལ་བ་དེ་སྡུག་བསྔལ་རང་མཚན་པ་རེད་ཀྱི་མ་རེད། གལ་སྲིད་སྡུག་བསྔལ་རང་མཚན་པ་ཡིན་སོང་བ་ཡིན་ན། ད་ན་ག་ས་དྭགས་པོ་རིན་པོ་ཆེ་གི་ཐར་རྒྱན་ནང་ལོགས་ལ་སྤྱིར་བཏང་སྡུག་བསྔལ་ལབ་ཡས་དེ་ཨ་ནི་ག་ས་ཚོར་བའི་བདག་ཉིད་ཅན་ཡིན་དགོས་ཀྱི་ཡོད་རེད། ད་འདི་ནང་བཞིན་སྡུག་བསྔལ་དེ་ཡང་སྡུག་བསྔལ་གྱི་སྡུག་བསྔལ་དེ་དཔེར་ན་ཚོར་བ་སྡུག་བསྔལ། འགྱུར་བའི་སྡུག་བསྔལ་དེ་ཚོར་བ་བདེ་བ། ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཨ་ནི་ཚོར་བ་བཏང་སྙོམས་ལ་བཞག་ཡོད་རེད། ད་ད་ལྟ་སྐབས་སུ་བབ་པ། འདུ་བྱེད་ཐམས་ཅད་ནི་སྡུག་བསྔལ་བའོ་ཞེས་པའི་སྐབས་ནས་བསྟན་པའི་སྡུག་བསྔལ་བ་དེ་ད་སྡུག་བསྔལ་དེ་སྡུག་བསྔལ་རང་མཚན་པ་རེད་ཀྱི་མ་རེད། གལ་སྲིད་སྡུག་བསྔལ་བ་རང་མཚན་པ་ཡིན་སོང་བ་ཡིན་ན་ཨ་ནི་ཀ་བ་བུམ་པ་ལ་སོགས་པ་དེ་ཚོ་ཆ་ཚང་སྡུག་བསྔལ་རང་མཚན་པ་རེད་པས་ལབ་ཡས་དེ་ནི་ག་འདྲ་ཅིག་ཞུ་ཡ་ཡིན་ལགས། རེད་ལ། ཀ་བ་དང་བུམ་པ་ལ་སོགས་པ། ཟག་བཅས་ཐམས་ཅད་མདོར་ན་ཟག་བཅས་ཐམས་ཅད་སྡུག་བསྔལ་བ་དེ་མི་སྐབས་ནས་བསྟན་པའི་སྡུག་བསྔལ་དེ་སྡུག་བསྔལ་རང་མཚན་པ་རེད་མ་རེད་གསུངས་རོ། ཡིན་ན་ཨ་ནི་ཀ་བ་ཐམས་ཅད་ཡང་སྡུག་བསྔལ་རང་མཚན་པ་རེད་མ་རེད། ད་གཙོ་བོ་དེ་ད་ན། རེད་ལ། སྤྱིར་བཏང་སྡུག་བསྔལ་ལབ་ཡས་དེ་ཁོ་ཚོར་བ་ལ་སྦྱར་ནས་དེ་ནས་གསུངས་ཡོད་རེད། ར་ཡིན་ནའི་སྐབས་དེ་ནས་བསྟན་པའི་ག་ས་འདུ་བྱེད་ཐམས་ཅད་སྡུག་བསྔལ་བ་ལབ་ཡས་ཅིག་འདུག་འདི་ནང་བཞིན་སྡུག་བསྔལ་བ་དེ་ག་ནས་ཅིག་ལ་ངོས་བཟུང་དགོས་ཀྱི་ཡོད་རེད། སྡུག་བསྔལ་བ་ལབ་ཡས་དེ་གི་སྡུག་བསྔལ་དེ་ཚོར་བ་རང་ལ་སྦྱར་ནས་ཕལ་ཆེར་ཤེས་ཀྱི་ཡོད་ས་མ་རེད། ད་ཟག་བཅས་ཐམས་ཅད་སྡུག་བསྔལ་བ་ལབ་ཡས་ཀྱི་སྡུག་བསྔལ་དེ་སྐད་ཅིག་སྐད་ཅིག་གིས་འགྱུར་བའི་གི་ཆོས་ལ་མ། སྡུག་བསྔལ་བ་ལབ་ཡས་ནི་ང་ཚོ་ཡོད་རེད་བ། སྡུག་བསྔལ་ལ་གསུམ་ཞིག་ཡོད་རེད་བ། འགྱུར་བའི་སྡུག་བསྔལ། ག་རེ་བ་སྡུག་བསྔལ་གྱི་སྡུག་བསྔལ། རེད། སྤྱིར་བཏང་ག་རེ་ཟེར་སྡུག་བསྔལ་བ་ལབ་ཡས་དང་སྡུག་བསྔལ་གཉིས་ལ་ཁྱད་པར་ཡོད་ར་ལབ་ཡོད་རེད། དཔེར་ན་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་དང་སྡུག་བསྔལ་བ་དང་སྟོང་པ་དང་བདག་མེད་པ་གསུངས་ཡོད་ར། ད་ དཔེར་ན་སྡུག་བསྔལ་བདེན་པའི་ཁྱད་ཆོས་དེ་ལ་མི་རྟག་པ་དང་སྡུག་བསྔལ་བ་ཁོ་ཐུག་གསུང་གི་འདུག་སྡུག་བསྔལ་བ་བརྒྱད་གསུང་གི་མི་འདུག་དེ་ག་ནང་བཞིན་ད་ན་ཤེས་རབ་སྟོང་ཐག་བརྒྱད་པ་དང་དེ་ག་ནང་བཞིན་ལྟ་བ་བཀར་བཏགས་ཀྱི་ཆ་ཤས་ཆ་ག་ཞིག་ཕར་གསུངས་པའི་སྐབས་སུ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ལབ་ནས་བ་སྦྱར་བཞག་ཡོད་དོ་ད། དེ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཞེས་པའི་སྐབས་ཀྱི་སྡུག་བསྔལ་དེ་ཚོར་བ་རང་ལ་སྦྱར་དགོས་ཀྱི་ཡོད་མ་རེད་ཟེར། འདུ་བྱེད་ཀྱི་ཆོས་ཐམས་ཅད་ལ་ཕར་སྦྱར་བཞག་ན་འགྲིག་ཡོད་རེད་ལབ་དེ་རེད་ད་ངས། དེ་ཚོར་བ་རང་ལ་སྦྱར་དགོས་ཡོད་མ་རེད། དེ་ཡིན་པའི་ དེ་སྡུག་བསྔལ་ལབ་དེ་ཚོར་བ་ལ་སྦྱར་བའི་སྐབས་ཅིག་ཡོད་རེད་བ། འོ་བྱས་ཙང་དེ་ནས་ཡོད་ ཡོངས་གྲགས་ལ་ཡིན་ན་ཁོ་ དེའི་ཆེད་དུ་ར་ཚོར་བ་རང་ལ་སྦྱར་ནས། སྡུག་བསྔལ་བ་དང་སྡུག་བསྔལ་གཉིས་ལ་ཁྱད་པར་ཡོད་ཀྱི་ཡོད་མ་རེད། སྡུག་བསྔལ་བ་དང་སྡུག་བསྔལ་གཉིས་ལ་ཁྱད་པར་ཡོད་ཀྱི་ཡོད། དཔེར་ན་སྡུག་བསྔལ་བདེན་པའི་ཁྱད་ཆོས་ཤིག་བཤད་པའི་སྐབས་སུ་སྡུག་བསྔལ་ཁོ་ཐུག་གསུངས་བཞག་ཡོད་དོ། དེ་ག་ནང་བཞིན་ལྟ་བ་བཀར་བཏགས་ཀྱི་ཆ་ག་ཞིག་གསུངས་པའི་སྐབས་སུ་སྡུག་བསྔལ་བ་གསུངས་ཡོད་དོ། སྡུག་བསྔལ་བ་དང་སྡུག་བསྔལ་ལབ་ཡས་དེ་ཁྱད་པར། སྡུག་བསྔལ་ལབ་ཡས་དེ་ཚོར་བ་རང་ལ་སྦྱར། སྡུག་བསྔལ་བ་དེ་སྤྱིར་བཏང་གི་འདུ་བྱེད་ལ་སྦྱར་བཞག་ན་ཕལ་ཆེར་དེ་གཉིས་གསུངས་པ་ནང་བཞིན་ཕལ་ཆེར་བཞག་ན། རྒན་ད་ལྟ་འདུས་བྱས་མིང་གི་རྣམ་གྲངས་གཟུགས་ལ་སོགས་པའི་ཕུང་པོ་ལྔ་དེ་དག་ཉིད་དུ་སྟོང་གཞི་དང་ངེས་པར་འབྱུང་ཕྱིར་བཞི་དང་བཅས་ཟེར་ཏེ་ཨ་ནི་འདུས་བྱས་ཀྱི་མིང་གི་རྣམ་གྲངས་བསྟན་པ་རེད། རེད། དེའི་སྐབས་སུ་ངེས་པར་འབྱུང་བྱེད་ཞེས་པའི་སྐབས་སུ་ངེས་པར་འབྱུང་བར་བྱེད་པ་ཟེར་དུས་སྔོན་པོ་ལ་སོགས་པ་འདུས་བྱས་དེ་དག་ངེས་པར་འབྱུང་བར་བྱེད་པ་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན། མྱ་ངན་ལས་འདས་པ་ཐོབ་པ་ན་ཨ་ནི་ལྷག་མེད་ཀྱི་མྱ་ངན་ལས་འདས་པ་ཐོབ་པ་དེའི་ཚེ་ན་ཨ་ནི་ལམ་བདེན་ལ་སོགས་པ་དེ་དག་ངེས་པར་འབྱུང་བ་དང་བཅས་དགོས་རེད་ཟེར། ཨ་ནི་དུས་སུ་འགྲེལ་བཤད་རྒྱག་དགོས་ར། རེད་རེད། དུས་སུ་ དེ་ཡིན་སོང་ན་ཨ་ནི་ལྷག་མེད་མྱང་འདས་ཀྱི་ཚེ་ལ་ཨ་ནི་ག་རེ་ཟེར་ན་ཨ་ནི་ལམ་བདེན་ལ་སོགས་པ་དེ་དག་རིགས་པ་ཐམས་ཅད་རྒྱུན་ཆད་པར་འདོད་ཀྱི་རེད། རྒྱུན་མི་ཆད་པར་འདོད། གལ་སྲིད་རྒྱུན་མི་ཆད་པར་འདོད་སོང་ན་ངེས་པར་འབྱུང་བྱེད་ཞེས་པའི་སྐབས་སུ་ངེས་པར་འབྱུང་བྱེད་ཀྱི་འགྲེལ་བཤད་དེ་ལ་ག་རེ། གལ་སྲིད་རྒྱུན་ཆད་པར་འདོད་ན། ལྷག་པའི་མྱ་ངན་ལས་འདས་པའི་གི་ཚེ་ན་ད་ལམ་བདེན་མ་ཟད་འདུས་བྱས་ཀྱི་ཆོས་ཐམས་ཅད་ངེས་པར་འབྱུང་བྱེད་རེད་ཁོ། དེ་ གཉེན་པོ་སྟོབས་ཀྱིས་ངེས་པར་འབྱུང་གི་ཡོད་མ་རེད་ཁོ། དེ་ལྟར་རང་བཞིན་གྱིས་ངེས་པར་འབྱུང་འགྲོ་གི་ཡོད་རེད་ད་ཁོ། རྒན་ཉོན་དང་། ཡ་ལགས། གལ་སྲིད་ཨ་ནི་ག་ཚོད་ཟག་བཅས་དང་ཟག་མེད་ཆོས་ཐམས་ཅད་ངེས་པ་དང་འབྱུང་བར་བྱེད་པ་ཡིན་ན། ཨ་ནི་ལྷག་མེད་ཀྱི་མྱང་འདས་ཀྱི་ཐོབ་པ་ཡོད་རེད་ཐོབ་པ་ཡོད་མ་རེད། ལ་ལ། ཟག་བཅས་དང་ཟག་མེད་ཆོས་ཐམས་ཅད་ངེས་པར་འབྱུང་བྱེད་ཡིན་ན་ལྷག་མེད་ཀྱི་ཚེ་ལ། ཟག་མེད་ངེས་པར་འབྱུང་བྱེད་བཤད་ཀྱི་ཡོད་ཞུ་མ་རེད་ད། ཟག་བཅས་ངེས་པར་འབྱུང་བྱེད་བཤད་ཀྱི་ཡོད་རེད། ཟག་བཅས་མ་དང་ཟག་མེད་ངེས་པ་དང་འབྱུང་བྱེད་མ་རེད་བ། ལ། ཟག་མེད་ངེས་པར་འབྱུང་བྱེད་མ་རེད་བ། མ་རེད་བ། མ་ཡིན་སོང་ན། ཟག་མེད། མ་ཡིན་སོང་ན། ཟག་མེད་ ངེས་པར་འབྱུང་བྱེད་བཞི་དང་བཅས་ཞེས་པའི་ངེས་པར་འབྱུང་བ་དང་བཅས་པ་དེ་ཆོས་ཅན། འདུས་བྱས་ཀྱི་མིང་གི་རྣམ་གྲངས་ཐར་གྱི་མི་འདུག་བ། ཨ་ནི་འདུས་བྱས་ན་ངེས་པར་འབྱུང་བྱེད་བཞི་དང་བཅས་ཟེར་གྱི་ངེས་པར་གྱི་འབྱུང་བྱེད་དེ་འདུས་བྱས་ཀྱི་རྣམ་གྲངས་བཞག་ན་འགྲིག་ཡོད་རེད། མ་ཡིན་པར་ཐལ་ལ་ད། ཟག་མེད་དེ་ཚོ་ངེས་པར་འབྱུང་བྱེད་རེད་མི་འདུག་ལབ་ན། ཟག་མེད་ངེས་པར་འབྱུང་བྱེད་རེད། ཟག་མེད་ངེས་པར་འབྱུང་བྱེད་ཡིན་པ་ན་ཟག་མེད་ནང་ནས་ཟག་མེད་ལམ་གྱིས་འདས་པ་དེ་ངེས་པར་འབྱུང་བྱེད་ཆགས་ཡོད་རེད། ག་དུས་ངེས་པར་འབྱུང་ཡོད་རེད་ཟེར་ན་ལྷག་མེད་མྱ་ངན་ལས་འདས་ཟེར་ན་ངེས་པར་འབྱུང་། བྱས་ཙང་ལ། དེ་ངེས་པར་འབྱུང་བྱེད་ན་གཉེན་པོའི་སྟོབས་ཀྱིས་ངེས་པར་འབྱུང་བྱ་བ་མ་རེད་ད། ཁོ་རང་བཞིན་གྱིས་ངེས་པར་འབྱུང་ཚར་བ་རེད། བྱས་ཙང་ཨ་ནི། ངན་སོང་རྩ་ཉོན་དྲུག་དང་ཉོན་མོངས་ཉེ་བའི་ཉེ་ཉོན་ལ་སོགས་པ་དེ་ཁོ་ངེས་པར་གཉེན་པོའི་སྟོབས་ཀྱིས་ངེས་པར་འབྱུང་བར་བྱེད་དགོས་རེད། བྱས་ཙང་ཨ་ནི་ལྷག་མེད་མྱང་འདས་ཐོབ་ཟག་མེད་ལ་སོགས་པ་དེ་དག་རིགས་པ་ཐམས་ཅད་རྒྱུན་ཆད་པ་དེ་རེད། འགྲོ་བ་རེད། ཡིན་སོང་ན་ཨ་ནི་ལྷག་མེད་མྱང་འདས་ཐོབ་པའི་གང་ཟག་དེ་ལ་ག་རེ་བྱ། ག་རེ་བྱ་ཟེར་ན། ལྷག་མེད་མྱང་འདས་ཐོབ་ ཅི་བྱ་ཡོད་མ་རེད། ཁོ་ནམ་མཁའ་ལ་བྱ་ཡོད་ད་རེད་ད། ཁོ་ག་རེ་བྱ་ཡོད་ད་ཁོ། ལགས་སོ། ང་དེ་དྲི་བ་ཞུ་རོགས་ཟེར་ཏེ། ང་ཚོ་དེ་རྡུལ་ཕྲན་ཡན་གར་བ་ཡོད། རྡུལ་ཕྲན་ཡན་གར་བ་དེ་དག་འདུས་བྱས་རེད་ལབ་དགོས་ར། དེ་ནི་འདུས་བྱས་ཡིན་ན་དེ་རྒྱུ་རྐྱེན་དུ་མ་ག་རེ་གིས་བྱས་པ་རེད། དེ་ཡང་རྡུལ་ཕྲན་ཡན་གར་བ་ལ་ཡ་ཅིག་ཁས་བླངས་ཀྱི་མེད་ན་དེ་ནི་གསེར་ཏོག་པཎ་ཆེན་གྱིས་ད་ལྟ་དངོས་པོ་སྨྲ་བའི་དོན་ལ་ཉམས་སོ་ལབ་ཡིན་འགལ་བ་དེ་ག་འདྲས་སྤོང་དགོས་རེད། ག་རེ་གསུངས། རྡུལ་ཕྲན་ཡན་གར་བ་དེ། རྡུལ་ཕྲན་ཡན་གར་བ་དེ་དག་འདུས་བྱས་རེད་ལབ་དགོས་ར། འདུས་བྱས་རེད་ལབ་དུས་སྐབས་སུ་རེད་རེད། རྒྱུ་རྐྱེན་དུ་མ་ག་རེ་ལ་བརྟེན་ནས་བྱས་པ་རེད། ད་རྒྱུ་དང་རྐྱེན་དེ་ག་རེ་ཡིན་ཧ་གོ་མ་སོང་ད། ཁོ་ཅི་ཡོད་ཀྱི་ར། རྒྱུ་རྐྱེན་ད་དེ་དང་དེ་རེད་ལབ་ན་ད་ལབ་ཐུབ་རྒྱུ་བྱུང་མ་ར། རྡུལ་ཕྲན་དེ་དང་དེ་གི་རྒྱུ་དེ་རམ་དེ་རེད་ལབ་ཡ་ཅེ། ལགས་སོ། རྒྱུ་ཡོད་པ་ད་ཁོ་ཤེས་བྱ་ར་བ། རྒྱུ་དང་རྐྱེན་དེ་དང་དེ་རེད་ལབ་ན། རྡུལ་ཕྲན་ཡན་གར་བ་ལ་དེ་རྒྱུ་རྐྱེན་གྱིས་ཕན་ཐོགས་ཐུབ་རེད་པས། ཕན་ཐོགས་ཐུབ་ཀྱི་ཡོད་རེད་ཟེར། ཕན་ཐོགས་ཐུབ་པའི་རྒྱུ་མཚན་གྱིས་ཁོ་སྐྱེ་གི་ཡོད་ར། དེའི་རྒྱུ་མཚན་གྱིས་ཁོ་འདུས་བྱས་ཆགས་ཀྱི་ཡོད་ར། ཨོ་འགྲིག་ས་རེད། ལགས་སོ། ངས་ཚང་མ་གཅིག་དྲིས་བཞག་རོགས། ད་ལྟ་ཁྱེད་ཀྱིས་ག་རེ་གསུངས་པ་རེད་ལབ་ན། ང་ཚོ་ད་ལྟ་གཙོ་བོ་འདུས་བྱས་འབྲེལ་བྱེད་འབྲས་བུ་ཡིན་ལབ་ཡོང་དུས་སོ་སོར་བརྟགས་འགོག་འདི་ལ་སླེབས་པ་རེད་བ། སོ་སོར་བརྟགས་འགོག་འདི་རྒྱུ་དང་བཅས་པ་རེད་ཟེར་གསུངས་པ་རེད་བ། རེད་ལ། སོ་སོར་བརྟགས་འགོག་གི་རྒྱུ་འདི་ག་རེ་རེད་ལབ་ཡོང་དུས་བྱེད་རྒྱུ་རེད། བྱེད་རྒྱུའི་ནང་ནས་ཡང་ག་རེ་ལབ་ན་བྱེད་རྒྱུ་ནུས་མེད་རེད། ཁྱེད་རང་གིས་ཞལ་བཞེས་གནང་སོང་བ། རེད། ཞལ་བཞེས་གནང་ན་མཛོད་རང་འགྲེལ་གྱི། ཅིའི་ཕྱིར་ཞེ་ན། འདུས་མ་བྱས་ལ་དེ་དག་མེད། ཅིའི་ཕྱིར་ཞེ་ན། རྒྱུ་རྣམ་པ་དྲུག་མི་སྲིད་པའི་ཕྱིར། འབྲས་བུ་རྣམ་པ་ལྔ་མི་སྲིད་པའི་ཕྱིར་རོ། འདི་དང་འགལ་གྱི་མི་འདུག་ཨེ། ད་ལྟས་ཨོ་ཡ་ཡ། འདི་གཅིག་རེད། གལ་སྲིད་ཁོ་འདི་གི་སྐབས་ལ་ང་ཚོ་གི་གལ་སྲིད་རྒྱུ་ཡིན་དགོས་ན། རྒྱུ་བྱེད་རྒྱུ་མ་བརྩིས་པའི་སྐལ་མཉམ་གྱི་རྒྱུ་ལྔ་ལ་སོགས་པ་ཡིན་དགོས་ཀྱི་རེད་དགོས་ཀྱི་མ་རེད། གལ་སྲིད་བྱེད་རྒྱུ་ཡིན་ན་ཡང་འགྲིག་གི་རེད་ལབ་ན་སོ་སོར་བརྟགས་མིན་འགོག་པ་དང་ནམ་མཁའ་ཡང་རྒྱུ་དང་བཅས་པ་རེད་པས། རྒྱུ་མཚན་ག་རེ་རེད་ལབ་ཡོང་དུས་ཁོང་ལ་ཡང་རྒྱུ་འདུག་བྱེད་རྒྱུ་ནུས་ཅན་ཡིན་མི་དགོས་ཀྱི་མི་འདུག་བྱེད་རྒྱུ་ནུས་མེད་ནི་སོ་སོར་བརྟགས་མིན་འགོག་པ་དང་ནམ་མཁའ་ལ་ཡང་སོ་སོར་བརྟགས་འགོག་དང་བཅས་པའི་འདུས་བྱས་ཐམས་ཅད་འདི་གི་རྒྱུ་རེད་འདུག་འདི་ཡང་ཁྱེད་རང་འབྲས་བུ་ལ་བཞག་ཡ་ཡིན་པས་གཅིག་འདི་རེད། ད་ངས་ད་ངས་ དེ་ལ་ལན་རྒྱབ་བཅུག་ན། ངས་གཅིག་པོ་གསུམ་འདི་རེད་བཞག་དང་པོ་འདི་ལ་ལན་རྒྱབ་བཅུག་ན། ག་རེ་དགོས་ད་ལྟ། སོ་སོར་བརྟགས་འགོག་འབྲེལ་འབྲས་དེ་འབྲས་བུ་བཞག་གི་འདུག་དེའི་རྒྱུ་དེ། ངས་ད་གིན་དྲངས་ས་རེད། འདུས་བྱས་ཁོ་ན་ལ་དྲུག་ཏུ་གྲུབ་པ་ཡིན་གྱི་འདུས་མ་བྱས་ལ་མེད་དོ་ལ། དེ་མ་ལ་བཞག་པ་དེ་ཚིག་གོ་ཡོད་རེད་ད། དེ་གི་ཞབས་རང་ལ་ག་རེ་གསུངས་ཡོད་རེད་ཟེར་ན། མ་ཞབས་དེ་ཕར་བཞག་ཆོག་ར་བ། དང་པོ་འདི་སྒང་ལ་ག་རེ་གསུངས་པ་རེད་ལ། གོང་འོག་འཇུག་དགོས་ར་མ་གོང་འོག་བྲིས་ནས་བཤད་དགོས་ར་མ་གཏོགས་ཡ་ཅིག་ཅེས་བྱ་མ་ཅིག་བྱས་ན་ཡོང་རྒྱུ་མ་རེད་བ། གོང་འོག་མ་བྲིས་ཅེས་བཤད་ན་དེ་ནི་འགྲོ་བ་ཆེན་པོ་ཡོད་རེད་ཟེར། དེ་ཡིན་དུས་མ་གོང་འོག་འབྲི་དགོས་རེད་ཟེར། ད་ལྟ་གོང་མ་ཐོག་མ་ལ་ག་རེ་གསུངས་ཡོད་རེད་ཟེར་ན། རྒྱུ་དང་འབྲས་བུ་འདུ་བྱེད་ཁོ་ན་ལ་རྒྱུ་དང་འབྲས་བུ་ཡོད་ཀྱི་གསུངས་ཡོད་རེད། འདུས་མ་བྱས་ལ་མེད་དེ། རྒྱུ་རྣམ་པ་དྲུག་ཏུ་མི་སྲིད་པའི་ཕྱིར་དང་འབྲས་བུ་ལྔར་མི་སྲིད་པའི་ཕྱིར་རོ་གསུངས་ཡོད་རེད། དེ་གི་མ་ཞབས་ལ་ག་ཡོད་ཟེར་ན། འདི་ནི་གང་གིའམ་ཇི་ལྟར་ན་འབྲས་བུ་འགྱུར་ཞེ་ན། འདི་ནི་ལམ་བདེན་གྱི་འབྲས་བུ་ཡིན་ཏེ་དེས་ཐོབ་པར་བྱ་བ་ཡིན་པའི་ཕྱིར་རོ་གསུངས་རེད། འབྲས་བུ་རེད་མ་གཏོགས་བཏགས་ལམ་བདེན་རྒྱུ་ཡོད་རེད་གསུངས་མི་འདུག་ཨ། གསུངས་ཡོད། དེ་ང་སོ་སོ་བཏགས་ ལམ་བདེན་རྒྱུ་ཡོད་རེད་ཟེར་དེ་ཡོད་མ་རེད་དེ། དེ་སོ་སོ་བཏགས་དགོས་ཀྱི་རྒྱུ་དེ་ལམ་བདེན་བྱས་ན་འགྲིག་གི་ཡོད་རེད། ལམ་བདེན་ག་རེ་རྒྱུ་ནང་ནས་རྒྱུ་རྗེས་འཇུག་བྱས་ན་འགྲིག་གི་ཡོད་རེད། ཡ། ད་གཅིག་རེད་དེ། ཨོ་དེ་དེ་ག་རང་ཡོད་རེད། ཁྱེད་རང་གཅིག་པ་རེད། དེ་སོ་སོ་བཏགས་ ནམ་མཁའ་དང་དེ་རུ་དོ། ན་ནམ་མཁའ་དང་ག་རེ་གོ། ནམ་མཁའ་དང་བརྟགས་མིན་འགོག་པ་དེ་ཡང་རྒྱུ་དང་བཅས་པ་ཆགས་ཀྱི་ཡོད་མ་རེད་བས་ལ་ཁྱེད་ཅག་རེད་བ། ནམ་མཁའ་དང་བརྟགས་མིན་འགོག་པ་དེ་རྒྱུ་དང་བཅས་པ་ཆགས་ཀྱི་ཡོད་མ་རེད། ངས་རྒྱུ་དང་བཅས་པ་ལ་ཡི་དེ་འབྲས་བུ་ལ་ངོས་བཟུང་ཡོད་རེད། ནམ་མཁའ་དང་བརྟགས་མིན་འགོག་པ་དེ་འབྲས་བུ་ལ་འགྱུར་བའི་འགྲོ་བའི་སྐབས་ག་དུས་ཡང་ཡོད་མ་རེད། ཁོ་རྒྱུ་ཡིན་མིན་མིན་ཟེར་ན་ཡིན་ལ་ཡིན། སྐབས་དེ་ག་དུས་ཡང་ཡོད་མ་རེད། ཨོ་སྐབས་ག་དུས་ཡང་ཡོད་མ་རེད། ཁྱེད་རང་གི་ཁས་བླངས་ལྟར་དུ་བྱས་ན་འབྲས་བུ་ཆགས་ཀྱིན་འདུག་འབྲས་བུ་ཆགས་ཀྱི་མ་རེད། སོ་སོ་བཏགས་འགོག་གི་རྒྱུ་དེ་ལ་རྗེས་འཇུག་ནུས་བཅས་ནི་དགོས་ཀྱི་མི་འདུག་ནུས་མེད་རེད་འདུག་རྗེས་འཇུག་ནུས་མེད་ནི་ནམ་མཁའ་དང་སོ་སོ་བརྟགས་མིན་འགོག་པ་ལ་ཡང་འདུག་སྟེ། དེ་ག་ནང་བཞིན་ངས་ཨོ་ད་དེ་འགྲིག་ཤག་ལམ་བདེན་དེ་སོ་སོ་བཏགས་འགོག་གི་རྒྱུ་ཆགས་རྗེས་འཇུག་ཆགས་པའི་རྒྱུ་མཚན་གྱིས་འདིའི་སྐྱེ་བ་ལ་གེགས་མི་བྱ་བ་ཙམ་རྒྱུ་མཚན་གྱིས་རྗེས་འཇུག་ཆགས་མ་རེད་ད། འདིའི་སྟོབས་ཀྱིས་ཐོབ་པའི་རྒྱུ་མཚན་གྱིས་རེད་བ། ཡ་ཡ་འགྲིག་གི་རེད། ད་ངས་དྲི་བ་ ནམ་མཁའ་ལ་ཡང་ད་བརྟགས་མིན་འགོག་པ་ལ་ཡང་དེ་སྟོབས་ཀྱིས་ཐོབ་པ་ལ་ཡང་ངོ་ཡང་ཁོ་རང་མེད་བ། དྲི་བ་ཐ་མ་གཅིག་ཁོ་རང་བྱས་མེད་རེད་ཁོ་སྐབས་ག་དུས་ཡང་། འགྲིག་འགྲིག་ཡ། དེ་རྒྱུ་མཚན་རེད། ད་དྲི་བ་ཐ་མ་གཅིག་རེད། རྒྱལ་སྲས་ལྔ་སོང་མཐོང་ལམ་སྐད་ཅིག་དང་པོ་དེ་ཟེར་བ། ར། མཐོང་ལམ་སྐད་ཅིག་དང་པོ་དེ་སྦྱོར་ལམ་ནས་སྐྱེས་ན་མཐོང་ལམ་སྐད་ཅིག་དང་པོ་དང་སྦྱོར་ལམ་འདི་ལ་རེད་བ། རྒྱུ་རྣམ་པ་ལྔ་གང་རུང་བརྩི་ཡ་ཡོད་རེད་ཡོད་མ་རེད། རྗེས་འཇུག་བརྩི་གི་ཡོད་མ་རེད་ད། རྗེས་འཇུག་ཕར་ནུས་མེད་ རྒྱུ་རྣམ་པ་ལྔ་བརྩི་ཡོད་མ་རེད། སྐལ་མཉམ་གྱི་རྒྱུ་བརྩི་ཡ་ཡོད་མ་རེད། ཁོ་གཉིས་སྐལ་བ་མཉམ་གྱི་ཡོད་མ་རེད། གཅིག་ཟག་བཅས་རེད་གཅིག་ཟག་མེད་རེད། མ་མ་རེད། དེ་བཞག་གི་ཡོད་རེད་ང་ཚོ། རྒྱུ་རྣམ་པ་ལྔ་བརྩི་གི་ཡོད་མ་རེད་བ། མཐོང་ལམ་སྐད་ཅིག་དང་པོ་དང་སྦྱོར་ལ་རྣམ་པ་ལྔ་བརྩི་ཡ་ཡོད་མ་རེད། མཐོང་ལམ་སྐད་ཅིག་དང་པོ་དེ་སྐལ་མཉམ་གྱི་རྒྱུ་ཆགས་ཀྱི་ཡོད་མ་རེད། སྦྱོར་ལམ་སྐལ་མཉམ་ལ་ཡིན་ནའི་བྱེ་བྲག་སྨྲ་བའི་ལུགས་དེ་ལ། དང་པོ་ཟག་བཅས་ཟག་མེད་ཡིན་པ་དེ་ཟག་བཅས་ནང་ནས་དེ་ལབ་དགོས་རེད་བ། དེ་ལ་ཡི་གི་སྐད་ཆ་ལ་བརྟེན་ནས་ལབ་དགོས་རེད་གོ། དེ་སྐལ་མཉམ་གྱི་ཚང་གི་ཡོད་མ་རེད། སྐད་ཆ་བྱེ་བྲག་སྨྲ་བའི་ལུགས་ལ་རྗེས་འཇུག་ནུས་བཅས་ཡིན་ན་རྒྱུ་ལྔ་པོ་ཡིན་དགོས་ཀྱི་རེད་དགོས་ཀྱི་མ་རེད། དགོས་ཀྱི་མ་རེད། ཡ། ནུས་བཅས་ཡིན་ན། ནུས་བཅས་ཡིན་ན་དགོས་རེད། ནུས་བཅས་ཡིན་ན་དགུ་རྣམ་པ་དགོས་ན། ནུས་བཅས་ཡིན་ན་དགོས་རེད། ཨོ་ད་འདི་རེད་ད། ད་མཐོང་ལམ་སྐད་ཅིག་དང་པོ་དེ་རྗེས་འཇུག་ནུས་བཅས་ལས་སྐྱེས་པ་རེད་ནུས་མེད་ལས་སྐྱེས་པ་རེད། ག་རེ་གོ། མཐོང་ལམ་སྐད་ཅིག་དང་པོ་དེ་རྗེས་འཇུག་ནུས་བཅས་ལས་སྐྱེས་པ་རེད་ནུས་མེད་ལས་སྐྱེས་པ་རེད། གཉིས་ཀ་ལ་བརྟེན་ནས་སྐྱེས་པ་རེད། མ་མ་རྗེས་འཇུག་ནུས་བཅས་ལས་སྐྱེས་པ་རེད་བ། གཉིས་ཀ་ལ་བརྟེན་ནས་སྐྱེས་པ་རེད། རྗེས་འཇུག་ནུས་བཅས་ལས་སྐྱེས་ན་རྒྱུ་རྣམ་པ་ལྔ་ག་རེ་ལས་སྐྱེས་པ་རེད། ད་འདི་ལན་སོང་། ཨའོ། རྗེས་འཇུག་ནུས་བཅས་ཡིན་ན་རྒྱུ་རྣམ་པ་ལྔ་ཡིན་དགོས་ཀྱི་ལབ་ཀྱིན་འདུག་བ། མཐོང་ལམ་སྐད་ཅིག་དང་པོ་དེ་རྒྱུ་རྣམ་པ་ལྔ་རྗེས་འཇུག་ནུས་བཅས་རེད་དོ། མཐོང་ལམ་སྐད་ཅིག་དང་པོ་གི་རྒྱུ་དེ་རྗེས་འཇུག་ནུས་བཅས་རེད་དོ། དེ་རྗེས་འཇུག་ནུས་བཅས་ལྔ་པོ་ག་རེ་རེད། དེ་མཐོང་ལམ་སྐད་ཅིག་དང་པོ་དེ་གི་སྔ་རོལ་དུ་སོང་བའི་ལམ་ཐམས་ཅད་བཞག་ན་འགྲིག་གི་རེད། མཐོང་ལམ་རང་ཉིད་ཀྱི་སྔ་རོལ་དུ་སོང་བའི་ལམ་ཐམས་ཅད་བཞག་ན་འགྲིག་གི་རེད། རྗེས་འཇུག་ནུས་བཅས་དེ་རྒྱུ་རྣམ་པ་ལྔ་ག་རེ་རེད། རྒྱུ་རྣམ་པ་ལྔ་ག་རེ་རེད། དེ་རེད། རྒྱུ་རྣམ་པ་ལྔ་ག་རེ་རེད། འདི་རེད། ལའོ། ད་མཐོང་ལམ་སྔ་རོལ་དུ་སོང་བའི་ཐམས་ཅད་རེད། རྒྱུ་རྣམ་པ་ལྔ་ག་རེ་རེད། ར། འདི་རེད། རྗེས་འཇུག་ནུས་བཅས་ལས་སྐྱེས་ན་རྗེས་འཇུག་ནུས་བཅས་ཀྱི་རྒྱུ་རྣམ་པ་ལྔ་ག་རེ་ལ་བརྟེན་ནས་སྐྱེ་གི་ཡོད་རེད། སྐལ་མཉམ་གྱི་རྒྱུ་ལ་བརྟེན་ནས་སྐྱེ་གི་ཡོད་རེད། ཀུན་འགྲོའི་རྒྱུ་ལ་བརྟེན་ནས་སྐྱེ་གི་ཡོད་རེད། རྣམ་སྨིན་རྒྱུ་ལ་བརྟེན་ནས་སྐྱེ་གི་ཡོད་རེད། དེ་ནས་དེ་ག་ནང་བཞིན་ག་རེ། ང་ཚོ་འདི། དེ་རྣམ་སྨིན་ཀུན་འགྲོ་སྐལ་མཉམ། དེ་ག་ནང་ལྷན་ཅིག་འབྱུང་རྒྱུ་ལ་བརྟེན་ནས་སྐྱེ་གི་ཡོད་རེད། མཚུངས་ལྡན་གྱི་རྒྱུ་ལ་བརྟེན་ནས་སྐྱེ་གི་ཡོད་རེད། ད་འདི་ལན་གསུངས་ནས་མཐར་གྲུབ་རེད། ལགས་སོ། འོ་ད་ད་ཐ་མ་ཡིན། ལགས་སོ། དེ་ཡོད། ལགས་སོ་ཐ་མ་ཡིན། ལགས་སོ་རྒན་ལགས། ད་ལྟ་རྐྱེན་རྣམས་འདུས་ཤིང་ཕྲད་ནས་བྱས་པ་ཟེར་དུས་སྐབས་སུ་ད་དེ་ང་མ་ཤེས་པའི་དྲི་བ་ཅིག་ཡིན། ད་ལྟ་འདི་ལ་སྤྱིར་བཏང་རྐྱེན་རྣམས་འདུས་ཤིང་བྱས་པ་དེ་འདུས་བྱས་ཀྱི་མཚན་ཉིད་མ་བཞག་པ་ཅིག་དམིགས་བསལ་ཟུར་དུ་ངེས་པར་དུ་ཕྲད་ཞེས་པའི་ཚིག་ཅིག་སྦྱར་དགོས་པས་དེ་ཡི་བཅད་དོན་ག་ཡོད་ན་དང་པོ་དེ་ཡིན། ཕྲད་ཟེར་བ་ཅིག་འདུག་འདི་ཡི་བཅད་བྱ་དམིགས་བསལ་ག་རེ་ཡོད། བསྒྲུབ་བྱ་ག་རེ་ཡོད། རྣམ་གཅོད་ཡོངས་གཅོད་ག་རེ་འདི་ཅིག་གསུང་རོགས་གནང་ཞུ་ཡིན། དང་པོ་དེ་ཡིན། ད་དུང་ཞིག་ལ། རྐྱེན་རྣམས་འདུས་ཤིང་ཕྲད་ནས་བྱས་ཟེར་ཡ་གི་ཕྲད་ལབ་ཡ་དེ། རྒྱུ་རྐྱེན་མང་པོ་འཕྲད་དགོས་ཡོད་རེད་བ། རྒྱུ་རྐྱེན་མང་པོ་འཕྲད་ཡ་དེ་མ་འཕྲད་པ་དེ་ཕར་བཅད་ཀྱི་ཡོད་རེད་ད། འདི་ཕྲད་ལབ་ཡ་དང་འདུས་ལབ་ཡ་དེ་གཅིག་པ་གཅིག་རྐྱང་རེད་བ། གཅིག་པ་གཅིག་རྐྱང་རེད། ཚིག་གཉིས་ཀ་ལ་བཅད་དགོས་མི་འདུག་ཨ་ཟེར། དེ་མང་པོ་སླེབས་ཀྱི་ཡོད་རེད། དེ་བཅད་ཡོང་ཡོད་མ་རེད། དེ་དམིགས་བསལ་དེ་མང་པོ་སླེབས་ཀྱི་ཡོད་རེད་ད་དེ། ལགས་སོ། ད་དེ་ད་དེ་ལགས་སོ། དེ་བཅད་དམིགས་བསལ་ཡོད་མ་རེད། ལགས་སོ། ད་དེ་གཅིག་ཡིན། ད་ད་ལྟ་སྤྱིར་བཏང་ད་ལྟ་གཅིག་ལྷག་ཡོད་ལ། ད་ལྟ་ང་རང་ཚོ་ལས་གཅིག་བསགས་རེད་བ། ལས་གཅིག་བསགས་ལ་བཤགས་པས་དག་ཏུ་རུང་བའི་ལས་ཅིག་ཡོད་རེད་ཡོད་མ་རེད་ཟེར་ཡོད་རེད་བ། བཤགས་པས་དག་ཏུ་རུང་བའི་ད་ལྟ་ལས་གཅིག་བསགས་ནས་དེ་ཡི་འབྲས་བུ་དེ་སྐྱེ་རུང་རེད་དམ་སྐྱེ་རུང་མ་རེད། དང་པོ། བཤགས་པས་དག་ཏུ་རུང་བའི་ལས་ཀྱི་འབྲས་བུ་དེ། སྐྱེ་རུང་རེད་དམ་མིན་ཟེར། ཨ་ལས་འབྲས་བུ་དེ་སྐྱེ་རུང་མ་རེད་ཟེར། མ་འོངས་མི་སྐྱེ་བའི་ཆོས་ཅན་རེད། ད་མི་སྐྱེ་བའི་ཆོས་ཅན་རེད། འོ་ད་འདི་རེད་བ། ད་འདི་ཡིན་ན་འདི་འདྲ་བོ་དེ་འདུས་བྱས་ཡིན་ནམ་མིན་ཟེར། འདུས་བྱས་རེད་བ། དེ་མ་འོངས་མི་སྐྱེ་བའི་ཆོས་ཅན་ཡིན་པའི་ཕྱིར། མ། སྐྱེ་རུང་ཁོ་རང་མ་ཡིན་ན་འདུས་བྱས་ག་འདྲས་བྱེད་ཀྱི་རེད། ད་ལྟ་སྐྱེ་རུང་མ་ཡིན་མང་པོ་འདུག་སྐྱེ་རུང་མ་ཡིན་དེ་ད་ལྟ་ཡོད་ས་ལ་སྐྱེ་རུང་མ་རེད་བ་ཁོ། མ་རེད། ད་ལྟ་སྐད་ཆ་བཤགས་པས་དག་པའི་གི་དག་ཏུ་རུང་བའི་གི་ལས་ཤིག་འདུག་བ། འདི་བཤགས་པའི་གི་རྐྱེན་བྱས་ནས་ ཁོ་ལ་བརྟགས་མིན་འགོག་པ་ཐོབ་ཀྱི་ཡོད་རེད། ཁོ་ལ་བརྟགས་མིན་འགོག་པ་ཐོབ་ཡིན་གྱི་ད་ལྟ་བའི་ས་ལ་སྐྱེ་ཐུབ་ཀྱི་ཡོད་པ། ད་ལྟ་བའི་ས་ལ་སྐྱེ་མ་ཐུབ་པའི་རྗེས་སུ་སྐྱེ་རུང་མ་རེད་ལབ་རེད་བ། ཁྱེད་ཀྱི་རིགས་པ་གཙོ་བོ་དེ་དེ་རིང་གང་གསུངས་སོང་ལབ་དུས་སྐབས་སུ། སྐྱེས་དང་མ་སྐྱེས་འཇིག་དང་མ་འཇིག་ད་ལྟ་བྱས་མ་བྱས་ཚང་མ་ལ་གསུངས་འདུག་བ། འདི་འདྲ་ཡིན་ན་ང་ཚོ་འདི་ན་ཡོད་པའི་ལྷ་ཁང་འདི་ན་ཡོད་པའི་མི་ཚང་མ་འདུག་བ། འདུས་བྱས་མ་ཡིན་ཐག་འགྲོ་གི་འདུག་གང་ཡིན་ཟེར་ན་འཇིག་ཡོད་མ་རེད་བ། ད་ལྟ་མཚན་ཉིད་འདུས་བྱས་ཀྱི་མཚན་ཉིད་ཚང་མ་སོང་ཨ། གཅིག་གསུམ་གཅིག་པོ་ཚང་སོང་ཨ། སྐྱེས་ད་ཚར་རེད། གནས་བཞིན་པ་རེད། འཇིག་ཡོད་མ་རེད་བ། ད་འདུས་བྱས་ཀྱི་མཚན་ཉིད་ཚང་མ་སོང་ཨ། ང་ཚོ་ཚང་མ་ག་རེ་རྟག་པ་ཆགས་འགྲོ་ཡིན་ན་ག་ཡིན་རེད་ན། ད་ལྟ། འདུས་བྱས་ཀྱི་མཚན་ཉིད་ཀྱི་ནང་དུ་ཡོད་པའི་གི་འཇིག་པ། མ་རེད་མ་རེད། འཇིག་པ་ལ་ཡོད་འདུག་རྒན་ལགས་ཀྱིས་ད་ལྟ་ག་རེ་ལབ་འདུག་འཇིག་པ་ལ་སྐད་ཆ་མ་རེད་ད། འདུས་བྱས་ཟེར་ད་ལྟ་ལ་གཅིག་པ་བཞག་གནང་གི་འདུག་ལགས་སོ་ལགས་སོ། ད་འགྲིག་ད་འགྲིག་ལགས་སོ། ཐུགས་རྗེ་ཆེ། ཡག་པོ་གནང་སོང་། དེ་ནས་ད་དེ་ཙམ་གྱིས་གསུང་བཤད་པའི་གི་དུས་ཚོད་ཆུ་ཚོད་1་གི་རིང་ལ་ཚར་སོང་། དེ་ནས་དུས་ཚོད་དྲི་བ་དྲིས་ལན་གྱི་ཐོག་ལ་ཡ་ཨ་ནི་ཧ་ཅང་མང་པོ་ཅིག་གནང་ཐུབ་སོང་། དེ་ལ་དཔེ་མི་སྲིད་དགའ་པོ་བྱུང་། ཨ་ནི་ད་གཙོ་བོ་དེ་ཁོང་གི་རྩོམ་ཤོག་གི་སྙིང་དོན་དེ་ཡིན་ན་མིན་ན་དེ་སྤྱིར་བཏང་གི་ཐེག་ཆེན་དང་ཐེག་དམན་ཡོངས་སུ་རྫོགས་པ་ལ་ཡ་འདུས་བྱས་ཀྱི་སྐོར་གསུང་ཡ་ཡོད་རེད། ཡིན་པ་ཡིན་ན་ཡང་བྱེ་བྲག་སྨྲ་བའི་གི་ལུགས་ལ་འདུས་བྱས་ཟེར་དེ་ག་འདྲ་ཞིག་གོ་གི་ཡོད་རེད་ཟེར་ཡོང་དུས། འདི་ལ་ཡང་རྒྱུ་རྐྱེན་གྱིས་བསྐྱེད་པའི་གི་འདུས་བྱས་དང་ཨ་ནི་མ་འོངས་པ་མི་སྐྱེ་བའི་གི་ཆོས་ཅན་གཉིས་ཀྱི་ཐོག་ནས་མར་ཅིག་གསུངས་གནང་སོང་། དེ་ནས་རྣམ་གྲངས་གསུངས་པའི་སྐབས་ལ་ཡང་འདུས་མ་བྱས་ཡང་དེ་གི་རྣམ་གྲངས་དུ་གསུངས་ཡོད་རེད། ཡིན་འོ་ན་དེའི་རྣམ་གྲངས་ཡིན་ན་འདི་ཡིན་དགོས་རེད་པས་ཟེར་ན་དེ་ཡིན་དགོས་ཀྱི་ཡོད་མ་རེད། འདི་ཐེག་པ་ཆེན་པོ་འདི་ཚོ་ལ་ཡང་དེ་འདྲ་ཡང་ཡོད་རེད། རྩོམ་ཤོག་ནང་ལ་ཆགས་ཡོང་དུས་ཁོང་གི་མཚན་གཞི་ལ་དེ་བཞག་གནང་འདུག་དཔེར་ན་ཚད་མེད་ཀྱི་སྐབས་ལ་ཡང་ཕྱོགས་ཟེར་དང་བསྒྲུབ་བྱ་ཟེར་དང་རྗེས་སུ་དཔག་བྱ་ཟེར་དེ་ཚོ་མིང་གི་རྣམ་གྲངས་དུ་གསུངས་ཡོད་རེད། ཡིན་ནའི་དེ་ཚོ་ཡིན་ཁྱབ་མཉམ་མ་རེད་ཟེར་ནས་ད་ཁོ་རང་གི་རྩོམ་ཤོག་ནང་ལ་སྙིང་དོན་འདྲ་བོ་ཅིག་དེ་གསུངས་གནང་འདུག་དེ་འདྲ་ཡིན་དུས་སྐབས་ལ། ད་ཁོང་གི་རྩོམ་གྱི་སྙིང་དོན་དེ་ད་གིན་ནུས་པ་ནང་བཞིན་གཙོ་བོ་བྱེ་བྲག་སྨྲ་བའི་གི་ལུགས་ལ་འདུས་བྱས་ཟེར་དེ་ག་འདྲ་ཞིག་གོ་རེད་ཟེར་ན། སྤྱིར་བཏང་གི་ཆ་ནས་རྒྱུ་རྐྱེན་གྱིས་བྱས་པ། འདི་ལ་ཡང་མ་འོངས་པ་མི་སྐྱེ་བའི་ཆོས་ཅན་ལ་སོགས་པ་འདིའི་རིགས་སུ་འདུས་པ་ཡིན་པའི་ཆ་ནས་རྒྱུ་རྐྱེན་ཨ་ནི་འདུས་བྱས་ཆགས་ཀྱི་ཡོད་རེད་ཟེར་ནས་འོ་དེ་འདྲ་ཅིག་གསུངས་གནང་སོང་ཟེར་ནས་ཞུ་ཡ་ཡིན། ལགས་སོ།